ཨ་ནི་དེའི་སྟེང་ལ་སོ་སོ་དེ་རིང་ཁྱུག་ཙམ་ཞིག་དེ་ཆ་རྐྱེན་ལེན་དགོས་གཙོ་བོ་ཞིག་དམིགས་བསལ་ཞིག་གང་བྱུང་ཟེར་ན། ཨ་ནི་ལྷན་རྒྱས་རྣམ་པ་ཚོ་གིས་ད་སྤྱི་འཐུས་ཀྱི་ཆོས་ཚོགས་ཁག་གི་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཟེར་ནས། ཨ་ནི་ལྷན་རྒྱས་རྣམ་པ་ཚོ་གིས་གང་ཟེར་བ་ད་ས་ཡིག་བསྡུ་རུབ་གནང་བྱས་དེ་འདྲས་ཡ་གནང་སྟེ་ཅིག་ལས་འགུལ་ཅིག་བརྩམས་བསྡད་ཀྱི་འདུག་བ། ད་སོ་སོ་ངོས་ནས་ཞུས་པ་ཡིན་ན་དེ་ཚོ་ཚང་མ་དངོས་གནས་དྲང་གནས་དམངས་གཙོ་གི་དོན་དག་ཐོག་ནས་བྱེད་ཆོག་གི་རེད། ཡིན་དང་ཡིན། ལྷན་རྒྱས་རྣམ་པ་ཚོ་གི་རང་མོས་རེད། གོང་ས་མཆོག་གིས་དམངས་གཙོ་ཅིག་མར་གསོལ་རས་གནང་བཞག་དུས་སྐབས་ལ་དམངས་གཙོ་དེའི་ནང་ལོགས་གཞི་རིམ་ནང་ལོགས་གོང་ས་ལྷན་རྒྱས་རྣམ་པ་ཚོ་གི་གང་རེད་དེ་བྱས་ན་མ་འགྲིག་པ་དེ་འདྲ་གང་ཡང་མ་རེད། ད་བྱས་ན་ཡག་པོ་རེད་ཟེར་ཞུ་གི་ཡོད། ཡིན་ན་སོ་སོ་ངོས་པ་ཡིན་ན་དེ་ལ་ཏན་ཏན་ཅིག་ད་སོ་སོ་ཡིན་ན་རྒྱ་ཆེན་པོ་འདི་དང་འདི་རེད་ཟེར་ཞུ་ཡ་རྩ་བ་ཉིད་ནས་མེད། ཡིན་ན་ད་སོ་སོ་གི་བསམ་ཚུལ་རྩ་བ་ཅིག་ཡིན། སོ་སོ་སེམས་པའི་ནང་ལོགས་ལ་ཨ་ནི་ལྷན་རྒྱས་རྣམ་པ་ཚོ་གི་དགོངས་པ་དེ་ཆེ་ཤོས་ཅིག་བཞེས་རོགས་གནང་ཟེར་ཅིག་འབོད་སྐུལ་ཞུ་ཡ་ཡིན། དམིགས་བསལ་ཅིག་གང་འདུག་ཟེར་བ་ཡིན་ན་ལྷན་རྒྱས་རྣམ་པ་ཚོ་གི་ད་ལྟ་ད་སྤྱི་འཐུས་རྣམ་པ་སྤྱི་འཐུས་ཀྱི་ཨ་ནི་ཆོལ་ཁའི་ཁག་གི་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཟེར། ད་ལྷན་རྒྱས་རྣམ་པ་ཚོ་གི་ཤུགས་ཆེན་པོ་ཐོག་ནས་ཤུགས་དྲག་མང་མོས་ཐོག་ནས་དེ་འདྲ་གནང་བསྡད་ཀྱི་འདུག་ཨ། གཅིག་བྱས་ན་ཡིན་གྱི་རེད། ད་སོ་སོ་ཡིན་པ་ཡིན་ན་དེ་ལ་ཏོག་ཙམ་ཅིག་བརྒྱ་ཆ་100་ཅིག་གི་འདོད་པ་ཡོད་ཟེར་བ་ཡིན་ན་འདོད་པ་མེད་ཟེར་ཞུ་ཡ་ཡིན། གང་ལྟར་ལྷན་རྒྱས་རྣམ་པ་ཚོ་གི་བཀའ་མོལ་དུས་རྒྱུན་དུ་གནང་དགོས་ཅིག་ག་རེ་གནང་བསྡད་མཁན་གནང་བསྡད་པ་དེ་ག་རེ་རེད་ཤག་ཟེར་བ་ཡིན་ན། གོང་ས་མཆོག་ཨ་ནི་དབུ་མའི་ལམ་གྱི། དབུ་མའི་ལམ་ཟེར་དེ་གོང་ས་མཆོག་གི་དགོངས་པ་རེད། ཨ་ནི་དེ་ལ་མི་འགྲོ་མཁན་རྣམ་པ་ཚོ་ཨ་ནི་གཅིག་གི་རྒྱ་མི་གི་རྒྱུག་ཁྱི་རེད་ཟེར་སོགས་པ་དང་། ཨ་ནི་དེ་ཚོ་ཨ་ནི་གཅིག་གི་འགྲིག་གི་མི་འདུག་ཟེར་དེ་ཞིག་རྣམ་པ་ཅིག་ཤུགས་ཆེན་པོ་ཞིག་སྟོན་ཐུབ་ཀྱི་འདུག་ད་འདི་གནས་སྟངས་གཅིག་རེད། ད་གནས་སྟངས་ད་ལྟ་ཆོལ་ཁའི་ཁག་གི་སྤྱི་འཐུས་རྣམ་པ་ཚོ་ལ་ཁྱེད་ཚོ་ལྷན་རྒྱས་རྣམ་པ་ཚོ་དགོས་ཀྱི་མི་འདུག་ཟེར་བ་ཡིན་ན། ཨ་ནི་ལྷན་རྒྱས་རྣམ་པ་ཚོ་གོང་ས་མཆོག་ད་དངོས་གནས་དྲང་གནས་ཡོད་ན་མེད་པ་ཅིག་ད་ཁྱེད་ལྷན་རྒྱས་རྣམ་པ་ཚོ་གི་དངོས་གནས་དྲང་གནས་རྩ་བའི་བླ་མ་ཅིག་དེ་འདྲས་ཅིག་གནང་བསྡད་པ་ཅིག་སོ་སོ་གི་ཚོར་བ་ཅིག་སླེབས་ཀྱི་འདུག་བྱས་ཙང་དེ་འདྲས་ཡིན་པ་ཡིན་ན། ཨ་ནི་གོང་ས་མཆོག་2011་གི་སྔོན་ལ་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། ད་ད་ལྟ་སྲིད་དེ་གོང་ས་མཆོག་གི་དགོངས་པ་ཞུས་པ་ཡིན་ནའི་ཆོས་སྲིད་ཁག་གི་དབུ་ཁྲིད་དེ་གོང་ས་མཆོག་རང་རེད་བ། ད་བྱས་ཙང་ལྷན་རྒྱས་རྣམ་པ་ཚོ་གིས་ཨ་ནི་ད་ལྟ་ཆོལ་ཁའི་ཁག་གི་སྤྱི་འཐུས་དེ་དགོས་ཀྱི་མི་འདུག་གསུངས་པ་ཡིན་ན་ཐུག་ས་དེ་ག་བ་ཐུག་ཡོད་རེད། དགོངས་པ་རྒྱ་ཆེན་པོ་བཞེས་དགོས་དེ་གལ་ཆེན་པོ་འདུག་བསམ་བསམ་པ་ཅིག་དེ་འདྲའི་སོ་སོ་ཚོར་བ་སླེབས་ཀྱི་འདུག་རེད་བ་ཡང་། བྱས་ཙང་དེ་འདྲའི་ཐོག་དེ་འདྲའི་ཞིག་ཞུ་སྙིང་བྲོ་སོང་། དེ་གཅིག་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་དུས་རྒྱུན་དུ་གཅིག་གིས་ལྷན་རྒྱས་རྣམ་པ་ཚོས་གང་གསུང་གི་འདུག་ཟེར་བ་ཡིན་ན། ལྷན་རྒྱས་རྣམ་པ་ཚོས་བཀའ་མོལ་མང་དག་ཅིག་མར་ཉན་བྱས་ཨ་ནི་སོ་སོ་གི་ཚོར་བ་ཅིག་གང་སླེབས་ཀྱི་འདུག་ཟེར་དེ་རིང་འདི་ཞུ་ཡ་ཡིན་རེད་བ། བྱས་ཙང་འདི་ཚོར་བའི་དེ་ནང་ལོགས་ལྷན་རྒྱས་རྣམ་པ་ཚོ་གིས་དེ་འགྲིག་ཤག་དེ་མི་འགྲིག་ཟེར་རྩ་བ་ཉིད་ནས་ཞུ་ཐུབ་ཡ་མེད། ཞུ་མཁན་དེ་འདྲ་ཅིག་གནས་ཚད་དེ་འདྲ་ཞིག་གང་ཡང་མེད། འདི་ང་རང་གི་མི་གཅིག་གི་བསམ་ཚུལ་རེད། ལྷན་རྒྱས་རྣམ་པ་ཚོ་གིས་འདིའི་ཚོགས་པའི་ནང་ལོགས་ལ་དུས་རྒྱུན་དུ། ད་ལྷན་རྒྱས་ཚང་མ་མ་རེད། ལྷན་རྒྱས་ཁ་ཤས་ཅིག་དུས་རྒྱུན་དུ་ཅིག་བཀའ་མོལ་མང་ཐག་ཆོད་གནང་བསྡད་ཀྱི་གཞི་རིམ་ནང་ལོགས་ལ་སོ་སོ་གི་ཉན་འཇོག་བྱེད་དུས་སྐབས་ལ། ཨ་ནི་བསམ་བློ་ཅིག་སོ་སོ་གི་བསམ་བློ་ནང་གང་འཁོར་གྱི་འདུག་ཟེར་བ་ཡིན་ན། ལྷན་རྒྱས་རྣམ་པ་ཚོས་གོང་ས་མཆོག་འདི་དབུ་མའི་ལམ་གྱི་དབུ་མའི་ལམ་ཟེར་དེ་གོང་ས་མཆོག་གི་དགོངས་པ་རེད། དེ་ལ་མི་འགྲོ་མཁན་རྣམ་པ་ཚོ་ལྷན་རྒྱས་རྣམ་པ་ཚོ་ཚང་མ་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད། ཨ་ནི་རྒྱ་མི་གི་རྒྱུག་ཁྱི་རེད། དེ་འདྲ་གསུངས་བསྡད་ཀྱི་འདུག་ད་སོ་སོ་བསམ་བློ་ནང་ལ་གང་གསུངས་ན་གོང་ས་མཆོག་གི་དབུ་མའི་ལམ་གཅིག་པོ་དེ་གོང་ས་མཆོག་དགོངས་པ་ད་མ་རེད་བ། གོང་ས་མཆོག་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། གོང་ས་མཆོག་གི་དགོངས་པ་མང་པོ་ཡོད་རེད། ད་སོ་སོའི་བསམ་བློ་ནང་ལོགས་གོང་ས་མཆོག་གི་དགོངས་པ་གཙོ་བོ་ཅིག་ག་རེ་རེད། དམངས་གཙོ་རེད། འདི་ཚོགས་པའི་མིང་དེ་ལ་དམངས་གཙོ་ཡར་རྒྱས་ཟེར་ཚུགས་དུས་སྐབས་ལ་དངོས་གནས་དྲང་གནས་སོ་སོ་ཡིན་ན་དགའ་བོ་བྱུང་སོང་། དགའ་བོ་འདུག་དེ་ནང་ལོགས་དངོས་གནས་དམངས་གཙོ་ཡར་རྒྱས་ཟེར་དམངས་གཙོ་ཟེར་དེ་དངོས་གནས་དྲང་གནས་འོ་རང་ཚང་མ་རྒྱ་མི་གི་དམར་ཤོག་ལྟ་བ་དེ་དགའ་གི་མེད་ཟེར་ནས་ཕྱི་ལོགས་ལུང་པ་སླེབས་བསྡད་ཀྱོག་མི་སྣ་ཅིག་རེད། རང་རོགས་ཚང་མ། བྱས་ཙང་ཨ་ནི་དམངས་གཙོ་ཐོག་ལ་དམངས་གཙོ་ཟེར་ན་གང་རེད་ཟེར་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་གོང་ས་མཆོག་གི་དགུང་ལོ་ཆུང་ཆུང་ནས་ཨ་ནི་དམངས་གཙོ་ཟེར་དེ་གལ་ཆེན་པོ་རེད་ཤག་དམངས་གཙོ་ཟེར་དགོས་ཀྱི་འདུག་ཟེར་ནས་2011་བར་དུ་གོང་ས་མཆོག་གི་དམངས་གཙོ་ཐོག་ལ་སྐུ་ལས་མང་པོ་ཅིག་བསྐྱོན་བསྡད་པ་རེད། འདི་ལྷན་རྒྱས་རྣམ་པ་ཚོས་མཁྱེན་དགོས་དེ་ངེས་པར་དུ་གལ་ཆེན་པོ་འདུག་ཟེར་གཅིག་ཞུ་ཡ་ཡིན་རེད་བ། གཉིས་པ་ལ་གོང་ས་མཆོག་གིས་དེ་གི་དམངས་གཙོ་གི་ཚད་མ་དེ་གང་རེད། བོད་མི་རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་རེད་ཟེར་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད། གོང་ས་གཅིག་པོ་མ་རེད། བོད་མི་དབུ་ཁྲིད་དང་གཙོས་པའི་གི་མི་སྣ་མང་པོ་ཅིག་གིས་བོད་ བོད་མི་རྡོག་རྩ་གཅིག་སྒྲིལ་དུ་དགོས་ཀྱི་ཡོད་རེད། གལ་ཆེ་ཤོས་གཅིག་དེ་རེད། ད་ལྷན་རྒྱས་རྣམ་པ་ཚོས་བཀའ་མོལ་གནང་སྟངས་དེ་ལ་བལྟས་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་ད་མི་འདུག་རེད་བ། དྲང་པོ་ཞུས་ན། གོང་ས་མཆོག་ལྷན་རྒྱས་རྣམ་པ་ཚོའི་བཀའ་མོལ་དེ་ང་ནི་ཅིག་ད་དམག་རྒྱག་དགོས་རེད། དམག་རྒྱག་ཁ་མཆུ་རྒྱག་དགོས་རེད། ཅིག་འདི་དྲ་རྒྱ་དེ་ཚོ་ཉར་ཏེ་གཞུང་མང་རང་བེད་སྤྱོད་བཏང་ཡས་ཡོད་རེད། དེ་འདྲ་ཞིག་མང་པོ་གསུངས་བསྡད་དུས་སྐབས་ལ་ང་ད་དངོས་གནས་རྒྱ་མི་ལ་ཅིག་དེ་འདྲ་ཅིག་གྲ་སྒྲིག་ར་ཅིག་གནང་ཡོད་ས་རེད། ཡག་པོ་ཞེ་པོ་རེད་ད་བསམ་བསམ་ར་ཅིག་དྲན་ཡོད་རེད། ཞེ་པོ་ཞེ་པོ་ཡག་པོ་ཞིག་བཀའ་མོལ་ཉན་བསྡད་དུས་རྒྱ་མི་ལ་མ་རེད་འདུག་ཨ་ནི། དེ་ནང་ཚགས་ལ་རེད་འདུག་ཨ་ནི། ནང་ཚགས་ལ་དེ་འདྲའི་ཏག་ཏག་བསྡད་ནི་ཨ་འདི་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་པ་འདི་རེད་དང་མ་རེད། དེ་དགོངས་པ་རྒྱ་ཆེན་པོ་བཞེས་དགོས་དེ་ཧ་ལས་པ་གལ་ཆེན་པོ་འདུག་ལྷན་རྒྱས་རྣམ་པ་ཚོ་འབོད་སྐུལ་དང་སྦྲགས་བྱས་ནས་ཞུ་གི་ཡོད་ངེས་ཀྱི་རོ། མཆོག་གིས་སྤྱན་རས་གཟིགས་དབང་གིས་ཨ་ནི་འཛམ་གླིང་ནང་ལོགས་ལ་ངེད་ཀྱི་བོད་མི་ཟེར་དུས་ཨ་ནི་དགེ་སྡིག་ཤེས་མཁན། ཨ་ནི་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་། འདི་འདྲ་ཡིན་ཟེར་ནས་འཛམ་གླིང་ནང་ལོགས་ལ་བཀའ་སློབ་མང་པོ་ཞིག་གནང་བྱས་ནས་འོ་རང་བོད་མི་ཚང་མ་གོང་ས་མཆོག་གིས་བྱས་ནས་ I am Tibetan ཟེར་ཅིག་ད་ད་ལྟ་ཆགས་བསྡད་པ་ཅིག་སོ་སོ་ངོས་འཛིན་བྱེད་དགོས་རོ། ཨ་ནི་བྱས་ཙང་ལྷན་རྒྱས་རྣམ་པ་ཚོ་གིས་འདི་འདྲའི་བཀའ་མོལ་གནང་བསྡད་པ་ཡིན་ན་ཏོག་ཙམ་དུས་ཁ་ཐུག་དངོས་གནས་དྲང་གནས་གཅིག་བྱས་ན་སོ་སོ་ད་ག་ཚོད་ད་ཧ་མ་གོ་བ་ཡིན་གྱི་རེད། གཅིག་བྱས་ན་ཧ་ལས་པ་གི་བློ་ཕམ་འདྲ་བོ་ཞིག་སླེབས་ཀྱི་འདུག་དུས་རྒྱུན་དུ་ཅིག་ལྷན་རྒྱས་རྣམ་པ་ཚོས་དགོངས་པ་ཆེ་བཞེས་བཞེས་དགོས་ཅིག་གང་རེད། གཙོ་བོ་ཅིག་ཁོ་རང་ཚང་མ་དམངས་གཙོ་གི་རྒྱལ་ཁབ་ནང་ལོགས་ལ་བསྡད་བཞག་དགོས་རེད། དམངས་གཙོ་ཟེར་ན་ག་རེ་རེད། སོ་སོ་གི་གཟུགས་པོ་ལ་ཡོད་པ་ཅིག་ལག་པ་ཅིག་རེད། ལག་པ་དེ་ལ་རིང་ཐུང་མང་པོ་འདུག་བ། བྱས་ཙང་འཛམ་གླིང་འདིའི་ནང་ལོགས་བོད་མི་ནང་ལོགས་ལ་ད་བོད་མི་ཕྱི་ལོགས་ལ་འབུམ་གཅིག་དང་སྟོང་ཕྲག་40་50་ག་ཚོད་ཅིག་ཡོད་གསུངས་ཡོད། དེ་ཚང་མ་གི་ལྟ་བ་གཅིག་རེད་ཟེར་ན་དེ་ཡོང་སྲིད་ཀྱི་མ་རེད་བ། ལྟ་བ་ཁག་ཁག་ཡོང་སྲིད་ཀྱི་རེད། ཚང་མ་གི་འགྲོ་སྟངས་སོ་སོ་སོ་གི་བསམ་ཚུལ་ཁག་ཁག་ཡོད་རེད། དེ་ཁག་ཁག་ཡོང་ཆོག་པ་རེད་ལ་ཡོང་དགོས་ཀྱི་ཡོད་རེད་དེ། བྱས་ཙང་ལྷན་རྒྱས་རྣམ་པ་ཚོ་གི་དེ་དགོངས་པ་ད་ག་རང་ལ་ཚང་མ་འགྲོ་དགོས་རེད། དེ་མ་འགྲོ་ན་ཞེ་པོ་འགྲིག་གི་མ་རེད་ཟེར་གསུངས་པ་ཡིན་ན་དེ་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་ཡོད་རེད་དེ། དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་བསམ་ལ་ཅིག་སོ་སོ་དུས་རྒྱུན་དུ་ཚོར་བ་དེ་འདྲ་ཞིག་སླེབས་སོང་། དེ་ཚོགས་པའི་ནང་ལོགས་རེད། ཨ་ནི་དེ་གཅིག་གི་བྱེད་དུས་སྐབས་ལ་དུས་རྒྱུན་དུ་ལྷན་རྒྱས་རྣམ་པ་ཚོ་གིས་ཡང་ད་ལྟ་གང་ཟེར་སྤྱི་འཐུས་ཀྱི་ཆོས་ཚོགས་སྤྱི་འཐུས་འགྲིག་གི་མི་འདུག་ཟེར་གསུངས་ཏེ་ཅིག་སོ་སོ་ཚོར་བ་ཞིག་གང་སླེབས་ཟེར་ན་སྤྱི་འཐུས་ཟེར་ན་གང་རེད། དང་པོ་དམངས་གཙོ་གི་གཞི་རིམ་ནང་ལ་དགོངས་པ་བཞེས་དགོས་གལ་ཆེན་པོ་རེད། ད་དམངས་གཙོ་ཡིན་པ་ཡིན་ན་དམངས་གཙོ་ནང་ལོགས་ལ་འཛམ་གླིང་ནང་ལོགས་རང་ཚང་དམངས་གཙོ་རྒྱལ་ཁབ་ནང་བསྡད་བཞག་དུས་ལྷན་རྒྱས་རྣམ་པ་ཚོ་ཁ་ཡི་རྒྱ་གར་ལ་ཡོད་ཀྱི་རེད། ཁ་ཡི་ནེ་པཱལ་ལ་ཡོད་ཀྱི་རེད། ཁ་ཡི་ཕྱི་རྒྱལ་ཨ་མེ་རི་ཀ་ཁ་ཡི་ཁེ་ན་ཌ་ཁ་ཡི་ཡུ་རོབ་ནང་བཞུགས་བསྡད་ཡོད་ཀྱི་རེད། ཚང་མ་དམངས་གཙོ་རྒྱལ་ཁབ་ནང་བཞུགས་བསྡད་དུས་སྐབས་ལ་དམངས་གཙོ་གི་རྒྱལ་ཁབ་སོ་སོའི་རྒྱལ་ཁབ་བསྡད་ས་གི་པར་ལི་མེན་ནང་ལོགས་ལ་གང་བྱེད་དོ། གཟིགས་དང་། ཨོ་པོ་ཛིཊ་པར་ཊི་ཟེར་དེ་འདུག་ཨ། ག་དུས་ཡིན་ན་ཨ་ནི་ཅིག་གི་བཀའ་ཤག་ལ་ཅིག་གི་འདི་མ་འདི་འགྲིག་མི་འདུག་འདི་བྱེད་དགོས་རེད་ཟེར་མཁན་ཅིག་འདུག་ཡོད་པ་རེད། སོ་སོ་གི་བསམ་བློ་ནང་ལ་ནི་ད་ལྟ་ཆོས་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་ཁོ་རང་ཁོ་སོ་སོ་ཁོ་རང་གི་ཌིའུ་ཊི་བྱེད་ཀྱི་འདུག་ཨ། ཁོ་ནི་སོ་སོ་ཡིན་པས་ན་ཁོ་རང་གི་ཌིའུ་ཊི་འདི་རེད། འོ་རང་མི་མང་གི་ཨ་ནི་སྤྱི་འཐུས་རྣམ་པ་ལ་འོས་ཤོག་བླུགས་པ་དེ་ཁྱེད་ཚོ་གང་བྱེད་ལབ་ཀྱི་ཡོད་རེད། ཁྱེད་ཚོ་བཅའ་ཁྲིམས་བཟོས། བཀའ་ཤག་ལ་སྟངས་འཛིན་གྱིས། དེ་ཁོ་ཚོ་གི་ཊུ་ཌིའུ་ཊི་རེད། ཌིའུ་ཊི་གཉིས་ཡོད་རེད། ཌིའུ་ཊི་གཉིས་དེ་ལས་ཀ་གཉིས་དེ་ག་རེ་རེད། གཅིག་བཀའ་ཤག་གི་སྤྱི་བཏང་ལས་འགུལ་ནང་ལོགས་ཚང་མ་ཏག་ཏག་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་དེའི་ཐོག་ལ་རྒྱབ་སྐྱོར། དེའི་ཐོག་ལ་འགྲིག་ན་འགྲིག་འདུག་དེ་འགྲིག་མ་འགྲིག་ན་མ་འགྲིག་འདུག་ཟེར་གླེང་དགོས་མཁན་དེ་འགན་ལེན་དེ་སུ་རེད། སྤྱི་འཐུས་རྣམ་པ་ཚོ་ལ་ཡོད་རེད། དེ་ད་ལྟ་ཆོས་ཚོགས་ཁག་གི་སྤྱི་འཐུས་རྣམ་པ་ཚོ་ཆོལ་ཁ་དབྱེར་མེད་ཀྱི་ཐོག་ལ་ཁོ་ཚོ་བཤད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ལྷན་རྒྱས་རྣམ་པ་ཚོ་ལ་དགོངས་པ་འགྲོ་གི་ཡོད་མ་རེད། ལྷན་རྒྱས་རྣམ་པ་ཚོ་ལ་ག་རེ་འགྲོ་གི་ཡོད་རེད། ག་རེ་དགོས་ཀྱི་ཡོད་རེད། ཨ་ནི་སྲིད་སྐྱོང་གིས་ག་རེ་བྱས་བཞག་དེ་ཡག་པོ་རེད་ཡག་པོ་རེད་ཟེར། དེ་མིན་ན་ཁ་བཙུམ་བསྡད་བཞག་མཁན་དེ་ཚོ་ལ་ཡག་པོ་བརྩི་གི་ཡོད་ཀྱི་རེད། སོ་སོ་ཡིན་ན་དེ་ཏག་ཏག་ཌིའུ་ཊི་མ་རེད་དེ། ཁ་བཙུམ་གཉིད་ཤོར་མ་དེ་སྤྱི་འཐུས་ལྷན་ཁང་ནང་ལོགས་ཁ་ཡས་ཅིག་གད་མོ་འཛུམ་འཛུམ་བྱས། ཁ་ཡས་ཅིག་གཉིད་ཤོར། ཁ་ཡས་ཅིག་འོ་ལགས་སོ་ཡག་པོ་རེད་ཟེར་གསུངས་བསྡད་དུས། That's not a duty. དེ་ཁོ་ཚོ་གི་ཌིའུ་ཊི་མ་རེད་བ། དེ་ངེད་ཚོ་མི་མང་གི་འོས་ཤོག་བླུག་ཡས་དེ་གང་ཟེར། ཡར་རྒྱས་དོན་དག་ལ་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་རྩོད་སློང་བྱེད་དགོས་ཀྱི་ཡོད་རེད། སྲིད་སྐྱོང་གིས་ཁྱོད་བྱེད་སྟངས་འདི་འགྲིག་མི་འདུག་འདི་འགྲིག་མ་སོང་། འདི་འདི་འདྲ་རེད། འདི་འདི་འདྲ་རེད། རྩོད་སློང་རྩོད་རྒྱག་དགོས་ཀྱི་ཡོད་རེད། རྩོད་རྒྱག་པ་ཡིན་ན་དེ་ཡར་རྒྱས་འགྲོ་གི་ཡོད་རེད། དེ་རྩོད་རྒྱག་མཁན་མིན་ན་ཐང་བ་ད་དཔེ་ཅིག་རྒྱ་མི་གི་རྒྱུག་ཁྱི་རེད། ད་དེ་ནི་ཁྱེད་ཚོ་གྲྭ་པ་བླ་མ་མཐོང་ན་ང་རྣམ་རྟོག་ཟ་གི་འདུག་ཆོས་ལ་དད་པ་ལོག་གི་འདུག་ལབ་དེ་གི་དེ་ནི་ལྷན་རྒྱས་རྣམ་པ་མང་པོ་འདུག་ཨ། དངོས་གནས་སོ་སོ་ཡིན་ན་ཧང་རེ་སངས་བསྡད་འདུག་དངོས་གནས་བྱས་ན་ལྷན་རྒྱས་རྣམ་པ་ཚོ་ཚང་མ་དམངས་གཙོ་གི་རྒྱལ་ཁབ་ནང་ལ་བཞུགས་བསྡད་ཡོད་པས། བཞུགས་བསྡད་པ་ཡིན་ན་སོ་སོ་གི་རྒྱལ་ཁབ་བསྡད་མཁན་གྱི་པར་ལི་མེན་ནང་ལོགས་ལ་ལྟ་དང་རྐུབ་བཀྱག་ཞུ་རེས་བརྩི་མཁན་དེ་འདྲ་མང་པོ་བྱུང་ཚར་ཡོད་རེད། འགྲིག་མི་འདུག་ཟེར་མཁན་དེ་མང་པོ་ཡོད་རེད། སོ་སོ་ལ་ཉམས་མྱོང་ཐོག་ལ་ཟམ་གདོང་རིན་པོ་ཆེ་སྔས་མ་བཀའ་བློན་ཁྲི་པ་ཡིན་དུས་སྐབས་ལ་མི་མང་མང་པོ་ཅིག་གིས་ངོ་ལོག་བྱས་ནས་ཟམ་གདོང་རིན་པོ་ཆེ་འགྲིག་མི་འདུག་ཟེར་གསུང་མཁན་མང་དག་ཐག་ཆོད་ཞིག་ཡོད་རེད། དེའི་གཞུག་ལ་བློ་བཟང་སེང་གེ་སླེབས་དུས་བློ་བཟང་སེང་གེ་ལ་འགྲིག་མི་འདུག་ཟེར་མཁན་མང་དག་ཐག་ཆོད་ཞིག་ཡོད་རེད། ད་ད་ལྟ་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འགྲིག་མི་འདུག་ཟེར་མཁན་ཡོང་སྲིད་ཀྱི་རེད་བ། དེ་ཡོང་ན་དེ་འགྲིག་གི་མི་འདུག་ཟེར་ན་ག་རེ་གསུང་གི་རེད། ད་དེ་རྒྱ་མི་ལྟ་བ་འཁྱེར་གྱི་ཡོད་པས། དམར་ཤོག་ལྟ་བ་གོ་གི་འདུག་བས། ད་དམངས་གཙོ་དེ་གཏོར། དམངས་གཙོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གིས་དངོས་གནས་དྲང་གནས་དམངས་གཙོ་ཟེར་དེ་གལ་ཆེན་པོ་བྱས་ཤིག་ད་ཁྱེད་ཚོ་དམངས་གཙོ་གི་གཏོར་བཤིག་བཏང་རེད། དམངས་གཙོ་དེ་མེད་ལེ་བཟོ་གི་རེད། ཁྱེད་ཚོ་རྣམ་པ་ཚོ་གིས་ཀྱང་འདི་འདྲའི་བྱེད་སྟངས་དེ་བྱས་པ་ཡིན་ན་ཁྱེད་ཚོ་གཙོ་བོ་ཅིག་ཁྱེད་ཚོ་དམངས་གཙོ་ལ་ངོ་ལོག་བྱེད་ཀྱི་རེད། ད་སོ་སོ་གི་ལྟ་ཚོགས་ལྟ་དུས་ག་ལ། དམངས་གཙོ་ཡོད་པ་ཡིན་ན་ཁ་ཤས་རང་བཙན་ལྟ་བ་ཡོང་སྲིད་ཀྱི་རེད། ཁ་ཤས་དབུ་མའི་ལམ་ལྟ་བ་ཡོང་སྲིད། ལྟ་བ་གང་ཡང་འགྲོ་ཆོག་གི་རེད། གོང་ས་མཆོག་གིས་གསུང་གི་འདུག་རང་བཙན་རྩོད་མི་ཆོག་མ་རེད། ད་ཡིན་ན་ག་འདྲས་ཞིག་ལེན་གྱི་ཡིན་པ་ཟེར་འདི་གོང་ས་མཆོག་གི་བཀའ་སློབ་རེད། འདི་སེམས་པ་ལ་ཉར་དགོས་ཀྱི་ཡོད་རེད། དཔེར་ན་དབུ་མའི་ལམ་ལ་ཤར་བསྐྱོད་བྱེད་དགོས་ཀྱི་རེད་ཟེར་ལྷན་རྒྱས་རྣམ་པ་ཚོ་ཞུ་གི་ཡོད་ན། དབུ་མའི་ལམ་འདི་དབུ་མའི་ལམ་ཐོག་ནས་ག་འདྲས་བྱས་ནས་དབུ་མའི་ལམ་འདི་ཐོག་ནས་རྒྱ་ནག་ཐོག་ལ་རྩོད་པ་རྒྱག་གི་ཡིན། འདི་དགོངས་པ་བཞེས་དགོས་ཀྱི་རེད། ནང་ཚགས་རྩོད་ཡ་དེ་ནི་མ་རེད་ད། ཕྱི་ལོགས་རྩོད་དགོས། རང་རྩོད་རྩོད་ཚང་མ་དེ་རྒྱ་ནག་རེད། དམར་ཤོག་རྒྱ་མི་རྒྱ་ནག་རྩོད་དགོས་ཀྱི་རེད། རང་ཚང་མ་རྩོད་དགོས་ཡ་དེ་རྩོད་རྩོད་ངོ་མ་དེ་རྒྱ་མི་རེད། རྩོད་རྩོད་ངོ་མ་གཅིག་ལ་མི་ཚོ་བྱས་ནང་ཚགས་བཤད་གཅིག་ལ་གཅིག་གླེང་དེ་དུས། དངོས་གནས་དྲང་གནས་ཨ་ཙི་ད་རུང་གོང་གི་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་དེ་ཅིག་མང་དག་ཅིག་བོས་འོང་དུས་སྐབས་ལ་སོ་སོ་ནས་ཧང་ར་ཚང་གི་འདུག་དངོས་གནས་ལྷན་རྒྱས་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་ད། ཨོ་ལགས་སོ། ད་འདིའི་ཤུལ་ལ་དྲ་གྲོགས་ཤིག་ཕེབས་འོང་འདུག་ད་གང་ལྟར་ངས་ཀྱི་ཡང་བསྐྱར་དུ་གཙོ་བོ་ཅིག་ཞུ་ཡ་ཅིག་དེ་རིང་གང་ཡིན་ཟེར་ན། འདིའི་ནང་ལོགས་ཚོགས་པའི་མིང་དེ་དམངས་གཙོ་ཡར་རྒྱས་རེད། དམངས་གཙོ་ཡར་རྒྱས་ཡིན་པས་ན་དམངས་གཙོའི་ཐོག་ལ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་དགོས་ཀྱི་ཡོད་རེད། སོ་སོ་ཡིན་ན་དངོས་གནས་དྲང་གནས་དམངས་གཙོ་ཟེར་དུས་གལ་ཆེན་པོ་ཞེ་པོ་ཅིག་རེད། གོང་ས་མཆོག་གི་དགོངས་པ་རེད། དམངས་གཙོ་ནང་ལོགས་བསྡད་དགོས་ཀྱི་ཡོད་ན་དམངས་གཙོ་ནང་ལོགས་ལ་ད་ད་ལྟ་ཅིག་གནས་སྟངས་ཅིག་བཙན་བྱོལ་བོད་གཞུང་བཙན་བྱོལ་ནང་ལོགས་ལ་བོད་མི་འདི་གས་ཚང་མ་གནས་སྟངས་ཤིག་ད་ལྟ་གང་ཆགས་བསྡད་ཤག་ཟེར་ན། ཁ་ཤས་ཅིག་དམངས་གཙོ་རང་བཙན་རྩོད་མཁན་གཅིག་བྱས། ཁ་ཤས་ཅིག་དབུ་མའི་ལམ་ལ་འགྲོ་མཁན་གཅིག་བྱས། གནས་སྟངས་འདིའི་ཐོག་ནས་སོ་སོ་སོ་ནང་ཚགས་ལ་གཅིག་རྩོད་རྒྱབ་གཅིག་དགྲ་གང་ཟེར་བ་ཚུར་མ་འགྲིག་འདུག་བ། དེ་གནས་ཚུལ་ཤ་ཅིག་བཤད་བསྡད་ཀྱི་འདུག་བ། འདི་ཏན་ཏན་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། ལྷན་རྒྱས་ཚང་མ་དངོས་གནས་དྲང་གནས་མཁྱེན་པའི་བདག་པོ་ཤ་ཅིག་རེད་ཤག་དེ་ཚོའི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་དགོས་དཔེ་གལ་ཆེན་པོ་འདུག་བ། བྱས་ཙང་འདིའི་ཐོག་ལ་ངས་སོ་སོ་ཅིག་ཞུ་ཡ་ཅིག་གང་ཡིན་ཟེར་ན། ད་ད་ལྟ་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད། བརྒྱད་ཅུ་གྱ་གྲངས་ཀྱི་ཐོག་བརྒྱད་ཅུ་གྱ་གྲངས་སྐབས་ལ་རྒྱ་མི་གིས་ག་རེ་ལབ་རེད། ཁྱེད་ཚོ་རང་བཙན་མ་རྩོད། རང་བཙན་སྐད་ཆ་མ་བཤད། ཨ་ནི་དེ་རང་སྐད་ཆ་གླེང་ཆོག་གི་རེད་ལབ་རེད། བྱས་ཙང་བཙན་བྱོལ་བོད་གཞུང་ནང་ལོགས་ལ་ཨ་ནི་གཙོ་བོ་དམིགས་བསལ་གྱི་ཨ་ནི་གོང་ས་མཆོག་གི་དགོངས་པ་རེད། ཨ་ནི་བོད་མི་བཙན་བྱོལ་ནང་ལ་ཡོད་པ་དེ་གི་བརྒྱ་ཆ་64.5་གི་མང་མོས་ཀྱི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ངེད་ཚོ་ཚང་མ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ནས་ཨ་ནི་གཅིག་ཨོ་ཕི་ཤལ་ཆགས་བསྡད་དེ་དེ་རེད་ད། གང་བྱས་འཛམ་གླིང་ནང་ལོགས་ལ་རང་ཚང་མ་འབོད་སྒྲ་གི་སྐད་དེ་ག་རེ། ངེད་ཚོ་དབུ་མའི་ལམ་རྩོད་ཀྱི་ཡོད་ཟེར་འབོད་སྒྲ་དེ་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་སྟངས་རེད། དེ་ཨོ་ཕི་ཤལ་རེད། དེ་དངོས་གནས་དྲང་གནས་འདི་བྱུང་བསྡད་པ་ཅིག་རེད། དེ་གི་ལན་དེ་རྒྱ་ནག་སླེབས་དུས་རྒྱ་མི་གི་ནང་དེ་ཚོ་ག་རེ་སླེབས་བསྡད་ཀྱི་ཡོད་རེད། ག་རེ་གསུངས་ཡོད་རེད་ད། ལྷན་རྒྱས་རྣམ་པ་ཚོ་ད་ཚང་མ་མཁྱེན་མཁྱེན་པ་རེད། ན་གསུང་མཁན་གཅིག་ཡང་མི་འདུག་རྒྱ་མི་གིས་ག་རེ་ལབ་ཀྱི་ཡོད་རེད། ཨོ་ཁྱེད་རང་བོད་ཟེར་དེ་རྒྱ་མི་གི་མངའ་འོག་རེད་ལབ་དགོས་ཀྱི་རེད། དེ་མ་ཚད་ནི་ཏའེ་ཝན་ཡན་ཆོད་རྒྱ་མི་གི་མངའ་འོག་རེད་ལབ་དགོས་རེད་ལབ་ཀྱི་ཡོད་རེད་ད། དེ་ལབ་དགོས་ཀྱི་འདུག་ག་དགོས་རེད་ལབ་ཀྱི་ཡོད་རེད་ད། རྒྱ་མི་གི་འདི་འདུག་ག་ད་རྒྱ་མི་གི་ཝའིཊ་གང་ཟེར་ཝའིཊ་བུག་ནང་ལོགས་དེབ་རེད། ག་ས་ག་ལ་ད་ལྟ་དེ་འགྲོ་བསྡད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་དེ་ལྷན་རྒྱས་ཚང་མ་མཁྱེན་མཁྱེན་པ་འདི་ཐོག་ཞིབ་ཕྲ་ཞུ་དགོས་ཀྱི་མ་རེད། ངས་ལྷན་རྒྱས་ཚང་མ་མཁྱེན་མཁྱེན་པ། འདི་འདྲའི་ཅིག་གནས་སྟངས་ཐོག་དེ་གཅིག་པོ་མ་རེད། རྒྱ་མི་གིས་ད་ག་རེ་བྱེད་ཀྱི་ཡོད། ཊི་བེཊ་ཟེར་དེ་མིང་དེ་བསུབ་ཀྱི་ཡོད་རེད་ད། ཁོ་ཚོ་གིས་འཛམ་གླིང་ནང་ལོགས་ལ་ད་ལྟ་དེ་དཔེ་མཛོད་ཁང་གི་ཡོད་པ་དེ་གནས་སྟངས་རེད། ཚང་མ་གི་ཐོག་ནས་ཊི་བེཊ་ཟེར་དེ་ཤི་ཙང་བཞག་ས་མིང་བཞག་དགོས་ཀྱི་རེད། གནས་སྟངས་འདི་འདྲའི་ཅིག་ཐོག་ཆགས་བསྡད་པ་དེ་གསལ་བོ་རེད་བ། དེ་འདྲའི་ཐོག་ལ་དགོངས་པ་མ་བཞེས་བྱས། ཁྱོད་རང་བཙན་རྩོད་མཁན་རེད། ཁྱོད་དབུ་མའི་ལམ་ཅིག་ཅིག་རེད། དེ་སོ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 ་ནང་ཚགས་རྩོད་རྒྱབ་ནི། བེད་སྤྱོད་ག་རེ་ཡོད་རེད་ད། ཆུ་དཀྲོགས་ནས་མར་ག་རེ་ཐོན་ཡས་ཡོད་རེད་ད། མར་ཐོན་ཡས་འདུག་གས། དགོངས་པ་བཞེས་ད། འདི་མར་ཐོན་ས་རེད་བ། དངོས་གནས་དྲང་གནས། འོ་རང་རྩོད་རྒྱག་ས་ཚང་མ་རྒྱ་ནག་རེད། འོ་རིག་དགྲ་དེ་རྒྱ་མི་རེད། འོ་རང་གི་ས་ཆ་འོ་རིག་ཞིང་ཁ་སོ་སོ་ཁང་པ་ཚང་མ་འཕྲོག་བསྡད་མཁན་རྒྱལ་ཁབ་འཕྲོག་བསྡད་མཁན་དེ་རྒྱ་མི་རེད། རྩོད་རྒྱག་ས་དེ་རྒྱ་ནག་ལ་རེད། རྒྱ་མི་གི་དཔོན་པོ་ཁག་ལ་རེད། དེ་གས་ལ་རྩོད་ཟེར་རྐང་གཅིག་རྐང་གཅིག་ཚིག་གཅིག་འདིའི་ནང་ལ་སྟོན་མཁན་དེ་རེད། ཕལ་ཆེར་དེ་ངས་ཕལ་ཆེར་འདིའི་དྲ་རྒྱ་ནང་ལ་ཞུགས་ནས་ཕལ་ཆེར་ལོ་གཅིག་ཚར་སོང་། རྐང་གཅིག་གླེང་མཁན་དེ་རེད། ངས་གོ་མ་སོང་། ག་དུས་ཡིན་ན་འདི་དྲ་རྒྱ་ནང་ལ་ག་ཟེར་ན། ག་ཟེར་དར་ནག་དང་དར་དམར་དང་གང་གང་གང་ཅི་ཚོགས་པ་དེ་ཚོ་ཁོས་དེ་ལབ་ན་ངས་འདི་ལབ་དགོས། ཁོས་དེ་ངས་ལབ་འདི་རྒྱབ་འདི་རང་ཚིག་བྱེད་དགོས་འདི་གྲ་སྒྲིག་བྱེད་དགོས་ད། དེ་འདྲའི་ཐོག་ལ་དམག་རྒྱག་ཡས་ཀྱི་གྲ་སྒྲིག་འདྲ་བར་གང་སོང་གྲ་སྒྲིག་བྱེད་རྒྱག་དེ་བྱེད་ས་ག་བ་རེད་འདུག་ཟེར་ན་བྱེད་ས་ཚང་མ་ནང་ཚགས་རེད་འདུག་རེད། སོ་སོ་བོད་མི་ནང་ཚགས་ལ། འདི་ཧ་ལས་པ་བློ་ཕམ་མ་རེད་པས། འདི་གོང་ས་མཆོག་གི་དགོངས་པ་འདི་རེད་པས། འདི་དྲི་བ་ཡིན། དངོས་གནས་ཁོ་ལྷན་རྒྱས་རྣམ་པ་ཚོ་རྒྱ་ཆེན་དགོངས་པ་རྒྱ་ཆེན་པོ་བཞེས་དང་། གོང་ས་མཆོག་ག་རེ་གསུངས་རེད། རྡོག་རྩ་གཅིག་སྒྲིལ་ཟེར་དེ་གལ་ཆེན་པོ་རེད་དང་མ་རེད། གཅིག་འདི་རེད། གཉིས་གཅིག་འདི་རེད། ལྷན་རྒྱས་རྣམ་པ་ཚོ་གིས་ག་དུས་འདི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་དགོས་རེད་ཟེར། ཤར་བསྐྱོད་བྱས་ནས་རྒྱ་མི་གིས་དབུ་མའི་ལམ་སྤྲད་ས་རེད་པས། སྤྲད་ཀྱི་ཡོད་ན་འགྲིག་གི་རེད། རང་བཙན་རྩོད་མཁན་ཚང་མ་དུས་དེ་རིང་ཚང་མ་ཁྱེད་ཚོ་ཚང་མ་རྩོད་མི་ཆོག་རང་བཙན་མ་རྩོད། ཨ་ནི་སང་ཉིན་ནས་ངེད་ཚོ་རྒྱ་མི་གིས་དབུ་མའི་ལམ་སྤྲད་ས་རེད་ཟེར་ཅིག་ཁྱེད་ལྷན་རྒྱས་རྣམ་པ་གསུང་ཐུབ་ཡོད་པས། དེ་མེད་པ། སྤྲད་མཁན་སུ་གཅིག་ཡོད་མ་རེད་ད། རང་བཙན་སྤྲད་མཁན་མེད་རེད། དབུ་མའི་ལམ་སྤྲད་མཁན་མེད་རེད། ཕར་ཕྱོགས་སྤྲད་མཁན་ཕར་བཞག་བོད་ཀྱི་མི་རབས་བོད་ཀྱི་རིག་གཞུང་བོད་ཀྱི་ཨ་ནི་ཁོ་ཊི་བེཊ་ཟེར་དེ་མིང་དེ་ཡ་ཚོ་བསུབ་ཡས་ཀྱི་ཐབས་ཤེས་བཏང་དེ་རེད། དེ་གྱད་ལ་བཀའ་མོལ་ཚིག་གཅིག་གསུང་ཡས་གཅིག་ག་མེད་བྱས། སོ་སོ་ནང་ཚགས་གཅིག་གཅིག་བ་དམག་རྒྱབ་ཡས་ཀྱི་གྲ་སྒྲིག་དང་གོ་སྒྲིག་འདྲ་བོ་ར་ཅིག་བྱས་བཀའ་མོལ་དེ་འདྲ་གནང་དེ་དངོས་གནས་རང་གལ་ཤོར་ཡས་མ་རེད་པ་ད། ད་མི་ང་ད་ཐེབས་ཆག་འདྲ་བོ་ཅིག་ཡིན་རེད་པ། ཡིན་ན་ལྷན་རྒྱས་རྣམ་པ་འདི་ནང་ལོགས་དངོས་གནས་མཁས་དབང་རྣམ་པ་རེད། ནི་མང་པོ་ཞིག་བཞུགས་དང་1300་ག་ཚོད་ཅིག་བསད་འདུག་རེད། མི་སྣ་དཔེ་མང་པོ་བཞུགས་བསྡད་དང་ལྷན་རྒྱས་ཚང་མ་དངོས་གནས་དེ་ཏོག་ཏོག་དུ་དུ་གསན་གྱི་ཡོད་ཀྱི་རེད། གསན་གྱི་ཡོད་ན་འདི་ནི་ད་གང་འདྲས་རེད་དེ། འདི་ཏག་ཏག་རེད་པ་འདི། དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས་རོགས། དེ་དང་གཅིག་སྔས་མ་མའོ་ཀྲུའུ་ཞི་གིས་ལབ་རེད་ཟེར། ད་59་སྐབས་ལ་ཨ་ནི་བོད་ལ་ཕར་དམག་མི་གི་ཆེ་བ་ལ་ཕོན་ཟེར་ན་ད་ཞེ་བ་ན་སྐད་ཆ་དེ་ད་བོད་གང་བྱེད་ཟེར། བོད་ད་ཚང་མ་ངའི་མངའ་འོག་བསྡུས་ཚར་ཡིན་ཟེར། བསྡུས་ཚར་ཡིན་ཟེར་ལབ་སོང་། ཨ་ནི་ཏཱ་ལའི་བླ་མ་གང་བྱེད། ཏཱ་ལའི་བླ་མ་རྒྱ་གར་ལ་ཆོས་ཐོག་ཕེབས་སོང་ལབ། ཨོ་ཧོ་ད་སྡུག་ད་དེ་སྡུག་གི་རེད། བོད་པ་དེ་ཚོ་སྐྱོན་མེད་ཟེར། ཁོ་རང་ནང་ཚགས་རྩེ་རྒྱབ་དེ་ག་དེ་ཚོ་གང་ཐང་སྐྱོན་མེད། ད་སྡུག་ན་དེ་ཏཱ་ལའི་བླ་མ་བྲོས་ཏེ་དེ་ལྟས་ས་ཨ་ཁ་དེ་ལྟས་ས་འགྲིག་མ་སོང་ཟེར་ལབ་རེད། སྔས་མ་མའོ་ཙེ་ཏུང་ལབ་རེད་ཟེར། ད་ཧོ་དེ་ལབ་པ་དེ་ཏག་ཏག་ཁོ་རང་ཏག་ཏག་ད་ག་རང་འགྲོ་བསྡད་ཀྱི་འདུག་སོ་སོ་ནང་ཚགས་ལ་ཅིག་ཁྱོད་དང་ང་ཁྱོད་དང་ང་། ཚང་མ་གིས་འོ་རང་ཚང་མ་གིས་འབད་བརྩོན་བྱེད་དགོས་ཟེར་དེ་དགྲ་བོ་དེ་སུ་རེད། རྒྱ་ནག་རེད་བ། རྒྱ་ནག་ཐོག་ལ་ཚིག་གཅིག་རྐང་གཅིག་གསུང་མཁན་དེ་འདྲ་མེད་པ་བྱས། ནང་ཚགས་ལ་གྲ་སྒྲིག་བདེ་པོ་གཅིག་གཅིག་གཅིག་བྱས། དེ་འདྲ་ཧ་ལས་པ་བློ་ཕམ་རེད། ད་ལྷན་རྒྱས་རྣམ་པ་ཚོ་དངོས་གནས་དྲང་གནས། ལྷན་རྒྱས་རྣམ་པ་ཚོ་གིས་ད་ལྟ་སྤྱི་འཐུས། ཆོལ་ཁའི་སྤྱི་འཐུས་མི་དགོས་ཟེར་མང་པོ་ཞིག་གནང་བསྡད་ཀྱི་འདུག་དེ་ག་རེ་གནང་ན་ལྷན་རྒྱས་རྣམ་པ་ཚོ་གི་རང་དབང་རེད། མང་གཙོ་ནང་གི་ཐོབ་ཐང་ཡོད་རེད། དེ་བྱས་དང་བྱེད་ཆོག་གི་ཡོད་རེད། ཡིན་པས་ཡིན་ནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་དགོས་ཅིག་ཐུག་ས་དེ་ག་བ་ཐུག་བསྡད་ཡོད་རེད། གོང་ས་མཆོག་ལ་ཐུག་བསྡད་ཀྱི་ཡོད་རེད་ད། དེ་ལྷན་རྒྱས་རྣམ་པ་ཚོ་ཚང་མ་མཁྱེན་མཁྱེན་པ་རེད། ད་ལྟ་ཕྱི་ལོ་1960་ནང་ལོགས་ལ་ཨ་ནི་ད་ས་ར་ནཱཐ་ལ་གང་ཟེར་བོདྷ་ག་ཡ་ལ་ཨ་ནི་གོང་ས་མཆོག་གིས་མདོ་སྟོད་གང་ཟེར་མདོ་སྟོད་མདོ་སྨད་དབུས་གཙང་གསུམ་དང་ཆོལ་ཁའི་སྤྱི་འཐུས་བཙུགས་མཁན་གྱི་དེ་ནས་ནི་ཕྱི་ལོ་1959 60་ནས་ཚུགས་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད། ད་མི་ལོ་ག་ཚོད་ད་ཕལ་ཆེར་40་ཁ་མི་ལོ་60་ཙམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལྷན་རྒྱས་རྣམ་པ་ཚོ་གིས་ད་སོ་སོ་ལ་ད་ལྟ་དགོས་པ་མི་འདུག་ཟེར་ནས་ཨ་ནི་དཔེ་ཁོ་རང་ད་སྤྱི་འཐུས་ཆོལ་ཁའི་ཁག་སྤྱི་འཐུས་འགྲིག་གི་མི་འདུག་ཟེར་ན་འགྲིག་གི་མི་འདུག་ཟེར་འགྲིག་གི་མི་འདུག་ཟེར་ཏེ་རྒྱུ་མཚན་ཡང་དག་པ་ཞིག་ཡོད་པ་ན་གསལ་བོ་རེད། ཡང་དག་པ་གས་བཀོད་ཅིག་མི་འདུག་ལྷན་རྒྱས་རྣམ་པ་ཚོ་གིས་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ད་ལན་གྱི་སྲིད་སྐྱོང་ལ་ཨ་ནི་དགག་པ་བྱེད་ཀྱི་འདུག་སྲིད་སྐྱོང་ལ་ཅིག་མང་པོ་ཅིག་བཀའ་འདྲི་སྐོར་གྱི་འདུག་བཀའ་འདྲི་སྐོར་གྱི་ཚིག་པར་ད་གང་ཅི་དྲི་བ་དྲིས་ལན་མང་པོ་བྱེད་ཀྱི་འདུག་ཟེར། དེ་གི་མ་འདོད་པ་གི་རྣམ་འགྱུར་ཅིག་བསྟན་བསྡད་ཀྱི་འདུག་དེ་འདྲ་ད་མ་རེད་ད། དེ་བསྟན་ཆོག་གི་རེད་ད། དེ་བསྟན་པ་དེ་ཌིའུ་ཊི་རེད་ད། ཁོ་རང་ཁོ་རང་ཌིའུ་ཊི་རེད་དེ། ངེད་ཀྱིས་དེའི་གོང་ལ་ཞུས་པའི་ཁྱེད་རང་དེ་འདྲ་ཅིག་གི་ཉིན་གཅིག་དུས་གཅིག་ལྷན་རྒྱས་ཁྱེད་རང་རྣམ་པ་ཚོ་ལ་ཨོ་ཆོལ་ཁའི་སྤྱི་འཐུས་ཟེར་དེ་གལ་ཆེན་པོ་རེད་འདུག་གོ་གི་འདུག་ཟེར་དུས་ཚོད་ཅིག་ཤར་སྲིད་ཀྱི་རེད་ད་ཟེར་ངས་ད་ལྟ་ཞུ་གི་ཡོད་ཁྱེད་རང་། ཧོ་འདི་འདྲ་ཞུ་ཡི་ཡོད། ད་ཤེ་ན་འདི་ངའི་བསམ་ཚུལ་འདི་ཡང་ལྷན་རྒྱས་རྣམ་པ་ཚོ་སུ་གཅིག་ལ་དགོངས་པ་མ་ཚོམ་རོགས་གྱིས། ང་རང་གི་བསམ་ཚུལ་གཅིག་རེད། མི་ཐེབས་ཆག་གཅིག་གི་བསམ་ཚུལ་ཡིན། བྱས་ཙང་ངས་ཀྱི་ཁྱེད་རང་རྣམ་པ་ཚོ་ཡང་དག་པ་ནས་ཡང་བསྐྱར་དང་ཡང་བསྐྱར་ཞུ་དགོས་ཅིག་ག་རེ་འདུག་ཟེར། ལྷན་རྒྱས་རྣམ་པ་ཚོ་ཚང་མ་གོང་ས་མཆོག་གལ་ཆེན་པོ་རྩ་ཆེན་པོ་དེ་འདྲས་བརྩི་གི་ཡོད་ན། གོང་ས་མཆོག་གི་དགོངས་པ་ལ་དབུ་མའི་ལམ་གཅིག་པོ་མ་རེད་ད་ཟེར་ཞུ་གི་ཡོད། དང་པོ་དེ་གི་སྔོན་ལ་ཁྱེད་རང་གང་ཞིག་གོང་ས་མཆོག་གི་དགོངས་པ་ལ། དམངས་གཙོ་རེད། རྡོག་རྩ་གཅིག་སྒྲིལ་རེད། དེ་དང་དེ་བཞིན་པ་གི་ལུང་པ་གང་ད་སྤྱན་རས་གཟིགས་ཀྱི་དངོས་གནས་དྲང་གནས་འཛམ་གླིང་གི་ཞི་བདེ་དེད་དཔོན་རེད། མང་པོ་ཡོད་རེད། དེ་ཚང་མ་ལ་གོང་ས་མཆོག་གི་གཅིག་གི་དགོངས་པ་ཁེ་ར་གཅིག་ཟིན་ནས་བྱས་དེ་གཅིག་པོ་རེད་ཟེར་ནས་ཨུ་ཚུགས་བརྒྱབ་སྟེ་དཔུང་པ་མཛད་བསྡད་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མ་རེད། འདི་བྱས་པ་ན་ཁྱེད་རང་གོང་ས་མཆོག་ལ་དངོས་གནས་དྲང་གནས་མཚན་སྨད་ཞུ་གི་ཡོད་རེད། གོང་ས་མཆོག་ལ་ག་བ་སང་ཉིན་དཀའ་ངལ་འཕྲད་ཀྱི་རེད། གོང་ས་མཆོག་ལ་ཁྱེད་རང་འདི་ཏག་ཏག་བསྡད་ཀྱི་མ་རེད་ཟེར་ཏེ་ཁྱེད་རང་འདི་ངས་གསལ་པོ་ཅིག་ཞུ་གི་ཡོད། ལགས་སོ། ལགས་སོ་མཚོ་མོ་ལགས། ཁྱེད་རང་གིས་བཀའ་མོལ་དཔེ་ཡག་པོ་གསུང་གི་འདུག་རེད། ཁྱེད་རང་གིས་ངེད་ཀྱི་བཀའ་མོལ་མང་པོ་ཞུས་ཏེ་དེ་ལྷན་རྒྱས་རྣམ་པ་ཚོ་ཁྱེད་རང་གང་ཟེར་དང་ད་ཅིག་གི་བཀའ་མོལ་ངས་མང་པོ་ཞིག་གནང་དེ་གི་ཏག་ཏག་དེ་གི་རེ་བ་འདྲ་བོ་ཞིག་དེ་འདྲ་གསུངས་དེ་འདུག་འདི་ངས་གོང་ལ་ཞུས་པ་ཡིན། འདི་མི་གཅིག་གིས་ལྷན་རྒྱས་རྣམ་པ་ཚོ་གིས་འགྲིག་དང་འགྲིག་འདུག་འགྲིག་མི་འདུག་ཟེར་རྩ་བ་ཉིད་ནས་ཞུ་ཡས་མེད། འདི་ང་མི་ང་སྒེར་གཅིག་གི་བསམ་ཚུལ་ཡིན་ཞེས་ཞུས་པ་ཡིན། གཅིག་དེ་རེད་རེད་བ་ལ། ཨ་ནི་གཉིས་པ་ལ་ད་ལྟ་ཁྱེད་རང་གིས་ཨ་ནི་ཆོལ་ཁའི་ཁག་གི་སྤྱི་འཐུས་དེ་ཚོ་རྣམ་པ་ཚོ་གིས་ཨ་ནི་གནས་གང་ཟེར་བ་ད་གནས་ཆུང་ཆོས་སྐྱོང་རེད། གོང་ས་མཆོག་ལ་མཚན་སྨད་ཞུ། གོང་ས་མཆོག་ཟེར་ད་གི་ཁྱེད་རང་གིས་ཕལ་ཆེར་གོང་ས་མཆོག་གསུངས་ན་མ་སོང་། ད་ཁྱེད་རང་གིས་ལན་ཏག་ཏག་ཅིག་དྲན་པ་གསོས་མ་སོང་། ད་གང་ལྟར་ཁྱེད་རང་གིས་ཅིག་ཨ་ནི་དེ་གའི་རྣམ་པ་ཚོ་གིས་བཀའ་མོལ་གནང་སྟངས་དེ་ལ་ཨ་ནི་ཁྱེད་རང་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་འདྲ་བོ་ཅིག་བཀའ་མོལ་ཞིག་ཁྱེད་རང་ཞིག་གསུངས་བསྡད་ཀྱི་འདུག་ད་ངས་ཀྱི་ལབ་ཡས་དེ་ག་རེ་ཟེར་ན། ཆོལ་ཁའི་སྤྱི་འཐུས་དེ་ཟེར་ན་གནས་ཚུལ་ཁག་ཁག་རེད། ཆོལ་ཁའི་སྤྱི་འཐུས་ཀྱི་གང་ཟག་ཁ་ཡས་ཅིག་གི་གསུང་སྟངས། དཔེར་ན་གནས་ཆུང་ཆོས་སྐྱོང་ལ་ཏོག་ཙམ་མཚན་སྨད་ཞུས་བསྡད་ཡོད་དེ་ཚོ་སོ་སོ་ཧ་གོ་གི་གསལ་པོ། ང་དུས་རྒྱུན་དུ་དོ་སྣང་བྱེད་བསྡད་མཁན་མི་སྣ་ཅིག་ཡིན། ཆ་ཚང་ཧ་གོ་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་དེ་འདྲས་མ་འགྲིག་པས་ན་གང་ཟག་སྤྱི་འཐུས་སུ་རེད། ཁོས་ཀྱི་མ་འགྲིག་པ་དེ་འདི་ཁོས་ཀྱི་གནས་ཚུལ་འདི་འདྲས་ཅིག་ལ་འགྲིག་མ་སོང་ད་ཟེར་གསུངས་པ་ཡིན་ན་དེ་དངོས་ཡོད་གནས་སྟངས་རེད། ཡིན་མིན་ན་སྤྱི་ཡོངས་ཀྱི་ཨ་ནི་ཅིག་ཆོལ་ཁའི་སྤྱི་འཐུས་འགྲིག་མི་འདུག་ཟེར་བ་ན་ད་ཁ་ཡས་ཅིག་ས་དབུས་གཙང་སྤྱི་འཐུས་འགྲིག་མི་འདུག་ཟེར་མཁན་རྣམ་པ་ཅིག་ཆགས་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་ན་གཅིག་རེད། ཨ་ནི་མདོ་སྟོད་སྤྱི་འཐུས་ཀྱི་འགྲིག་གི་མི་འདུག་ཟེར་ཅིག་གནས་སྟངས། ད་མདོ་སྟོད་ཟེར་དེ་གོ་གི་མི་འདུག་ཟེར་གསུངས་ན་གང་ཆགས་ཀྱི་ཡོད་ན་གང་ཤེས་རེད་བ། ད་དེ་འདྲས་གསུངས་པ་ན་ཏག་ཏག་བསྡད་ཀྱི་མེད་པ་འདྲ་བོ་ཅིག་ངས་རྒྱུ་མཚན་འདི་ཁྱེད་རང་ལ་ག་རེ་ཞུ་དགོས་ཟེར་ན། འོ་རང་ཚང་མ་རང་བཙན་གང་ཟེར་དམངས་གཙོ་གི་རྒྱལ་ཁབ་ལ་བསྡད་བཞག་དུས་ག་ལ་དམངས་གཙོ་རྒྱལ་ཁབ་ཀྱི་ཁྱེད་རང་བཞུགས་བསྡད་ས་གི་རྒྱལ་ཁབ་དེ་གི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ག་རེ་གནང་གི་འདུག་གང་བྱེད་ཀྱི་འདུག་དེ་ཅིག་གཟིགས་དང་། དེ་གཟིགས་པ་ཡིན་ན་ཨ་ནི་འོ་རང་བཙན་བྱོལ་གཞུང་ནང་ལོགས་ལ་ཏོག་ཙམ་ཅིག་ཕར་དང་ཚུར་དེ་འདྲ་བཤད་རེས་དེ་འདྲ་གཏུག་ཟེར་ཏེ་དེ་it's not ད་སོ་སོ་བསམ་ཚུལ་ལ་དེ་not a big deal ཟེར་དེ་གལ་ཆེན་པོ་གལ་མ་རེད། ང་དཔེ་སྟོན་འདིའི་ཐོག་ངས་ཁྱེད་རང་གི་དཔེ་སྟོན་ཞིག་ཞུ་གི་ཡོད། ད་ལྟ་མ་རེད། ཕལ་ཆེར་2006ནང་ལོགས་ཡིན་ས། དྲུག་ནང་ལོགས་ལ་ཐེངས་མ་གཅིག་སྤྱི་འཐུས་ནང་ལོགས་ལ་འདི་འདྲ་ཅིག་བཀའ་མོལ་གནས་སྟངས་མང་པོ་བྱུང་རེད། དེ་གནས་སྟངས་དེ་དྲ་རྒྱ་དེ་ཚང་མ་རྒྱ་ནག་ལ་འགྲོ་ནས་རྒྱ་མི་གིས་བོད་པའི་གི་མཐོ་རིམ་སློབ་གྲྭ་ཚང་མ་དེ་བི་ཌི་ཡོ་དེ་བསྟན་རེད། ཊི་ཝི་ནང་ལོགས་ལ། བསྟན་ནི་ལ་རྒྱ་མི་གང་ལོ་ད་ལྟོས་དང་ཟེར། ཁྱེད་རང་གི་བཙན་བྱོལ་གཞུང་གི་བྱེད་སྟངས་འདི་ད་ཁོ་ཚོ་བལྟས་ད་འཁྲུག་པ་རྒྱག་གི་འདུག་ཨ་ཟེར། ཀིར་ཀའི་ནང་འཁྲུག་པ་རྒྱག་གི་འདུག་ཨ་ཟེར་བསྟན་རེད་ཟེར། དེ་ཕལ་ཆེར་ཟླ་བ་གཉིས་གསུམ་ཞིག་བསྟན་ཡོད་ཀྱི་རེད། བསྟན་དུས་སྐབས་ལ་དེ་འདྲའི་ཞིག་ནང་ལོགས་མཐོ་རིམ་སློབ་གྲྭ་ཕྲུ་གུ་གཅིག་གིས་སློབ་ཕྲུག་གཅིག་གིས་ག་རེ་ལབ་ཟེར་ན། ཡ་དེ་འགྲིག་གི་འདུག་ཟེར། ཁོ་ཚོ་དམངས་གཙོ་ཡིན་དུས་སྐོར་ལ་ཚང་མ་མཐོང་གི་འདུག་ཨ་ཟེར། སྤྱི་འཐུས་ནང་ལོགས་ག་རེ་གནས་སྟངས་ག་རེ་བྱུང་འདུག་ཚང་མ་ཤེལ་སྒོ་རྨི་ལམ་ནང་བཞིན་ཕྱི་གསལ་ནང་གསལ་མཐོང་གི་འདུག་ཨ་ཟེར། ཨ་ནི་འོ་རང་རྒྱ་ནག་གཞུང་ནང་ལོགས་ག་རེ་ཆགས་འདུག་འོ་རང་བལྟས་མཐོང་ཡས་མི་འདུག་ཨ་ཟེར་ལབ་ཟེར། ཁོས་དྲི་བ་དེ་དྲིས། དེ་ནས་ཚུར་ལ་ཨ་ནི་དེ་བལྟས་ཡས་དེ་རྒྱ་ནག་གི་དེ་སློབ་ཁྲིད་ནང་ལོགས་བསྟན་ཡས་དེ་བཞག་རེད་ལབ་གི་རེད། འོ་དེ་རེད། བཙན་བྱོལ་གོང་ས་མཆོག་ག་དུས་ཡིན་ན་ཟེར་རེད། ངེད་ཚོ་དམངས་གཙོ་ཡིན་ཟེར། ཕྱི་གསལ་ནང་གསལ་ཊེན་སི་པེ་རེན་ཊི་ཡིན་ཟེར། རྒྱ་མི་ཁྱེད་རང་ག་བ་ད་དུས་ལྟ་བས་ན་ངེད་ཚོ་གཙང་མ་གཙང་རྐྱང་ནང་ལོགས་ཡིན་ཟེར། གཙང་མ་གཙང་རྐྱང་ནང་མདང་དེང་སང་མདང་ཁ་ཉིན་རང་ཁྱེད་རང་གི་ཨ་མེ་རི་ཀ་ནང་ལོགས་ལ་མཐོང་ཡོད་ཀྱི་རེད། ཨ་མེ་རི་ཀ་གི་ཨ་ནི་དེ་གང་ཟེར་གི་རེད། ཚགས་པར་ལས་ཁུངས་དང་ཨ་ནི་ཡུ་ཀེ་རེན་གྱི་སྤྱི་ཚོགས་ནང་ཚང་མ་བསྟན་སོང་ང་། བྱས་ཙང་འདི་འདྲའི་ཏོག་ཏོག་ཙམ་མ་འགྲིག་པ་དེ་ག་བ་ཡོད་རེད། འགྲིག་པ་མ་འགྲིག་པ་དེ་ཡོད་རེད་བ། ཚང་མ་ཅིག་ཡག་པོ་ཅིག་དང་ཁྱོད་ཐུགས་རྗེ་ཆེ། ཁྱོད་ཡག་པོ་ཞེ་པོ་བྱས་ཤག་ཟེར་གཅིག་པུ་ལབ་བསྡད་ན་དེ་ད་ནི་ཡར་རྒྱས་འགྲོ་གི་རེད་བ། དེ་ཡར་རྒྱས་འགྲོ་གི་མ་རེད། སྤྱི་འཐུས་ཀྱི་དོ་དམ་ངས་དེའི་གོང་ལ་ཞུས་པ། སྤྱི་འཐུས་ཟེར་མཁན་གྱི་ལས་འགན་ག་རེ་རེད། ཁོ་ཚོའི་རི་སི་པོན་སི་བི་ལི་ཊི་ག་རེ་རེད། དང་པོ་རང་མཁྱེན་དགོས་ཡ་དེ་འོ་རང་མི་མང་གི་ལག་པ་ལ་ག་རེ་རེད། དམངས་གཙོ་ཟེར་ན། དམངས་གཙོ་ཟེར་ན་མི་མང་གི་ལག་པ་ལ་ག་རེ་རེད། སྤྱི་འཐུས་བདམས་ཡས་འོས་ཤོག་བླུག་ཡས་ཅིག་འོ་རང་གི་དམངས་གཙོ་ལག་པ་འོ་རང་དམངས་གཙོ་ལ་དབང་ཚད་ཅིག་ཡོད་རེད། དེ་འོས་ཤོག་བླུག་ཚར་དུས་སྤྱི་འཐུས་བདམས་རེད། སྤྱི་འཐུས་དེ་གང་རེད། འོ་རང་མི་མང་གི་ཚབ་རེད། ད་དེ་སྐུ་ཚབ་རེད། སྤྱི་འཐུས་དེ་གས་ཀྱིས་ཨ་ནི་ཁྲིམས་བཟོ་དགོས་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་གི་ནང་ལོགས་ལ་འཛིན་སྐྱོང་དེ་ལས་འགུལ་ག་འདྲས་བྱས་དང་མ་འགྲིག་ཐོག་ལ་དེ་ལ་རྒྱབ་སྐྱོར་རེད། འགྲིག་ན་འགྲིག་འདུག་མ་འགྲིག་ན་མ་འགྲིག་ཟེར་ཁོ་ཚོ་གི་ཌིའུ་ཊི་རེད། འདི་ལས་འགན་རེད། འདི་ལས་འགན་འདི་ལ་འགྲིག་གི་མི་འདུག་ཟེར་ལབ་ཡིན་ན་ཨ་ནི་ཚང་མ་སྤྱི་འཐུས་ཚང་མ་ཡར་འོས་ཤོག་བླུག་ཨ་ནི་ཡར་དེ་གང་ཟེར་རྡ་རམ་ས་ལ་སྤྱི་འཐུས་ལྷན་ཁང་ནང་ལ་ཚང་མ་ད་སྤྱི་འཐུས་སྲིད་སྐྱོང་ཁྱེད་རང་བྱེད་སྟངས་དཔེ་ཡག་པོ་འདུག་ལགས་སོ་དཔེ་ཡག་པོ་འདུག་འགྲིག་ཤག་ཟེར་ན་ཁ་བཙུམ་བསྡད་བཞག་ན་ཨ་ནི་འགྲིག་གི་འདུག་ཡ། ད་འདི་རེད་བ། འདི་གོང་ལ་ངས་ཞུས་ཡིན་པ། སྔས་མ་ཟམ་གདོང་རིན་པོ་ཆེ་མཆོག་ལ་མང་པོ་ཅིག་འདི་འདྲའི་གནས་སྟངས་བྱུང་ཡོད་རེད། ཁྱེད་རང་མཁྱེན་གྱི་ཡོད་ཀྱི་ཡོད་ན་མེད་ན། ད་ཁྱེད་རང་ལོ་ཆུང་ཆུང་ཡིན་ན་མཁྱེན་གྱི་ཡོད་ཀྱི་མ་རེད། ངེད་ཚོ་ཡིན་ན་ཧ་གོ་ཡོད་འདི་ཆ་ཚང་། ཟམ་གདོང་རིན་པོ་ཆེ་གིས་འདི་གཞུང་ཟེར་འདི་གི་ཚོང་རྒྱག་གི་མ་རེད། འདི་སྒོ་བརྒྱབ་དགོས་ཟེར་ཟ་ཁང་རེད། ལས་འགུལ་མང་པོ་ཅིག་སྒོ་བརྒྱབ་དུས་ག་ཚོད་མི་མང་གིས་ངོ་ལོག་བྱས་ཡོད་རེད། བློ་བཟང་སེང་གེའི་ཐོག་ལ་པའི་གནམ་གྲུ་ནང་ནས་ཤི་བ་ཤོག་ཟེར་སྨོན་ལམ་རྒྱག་མཁན་དེ་འདྲ་མང་པོ་བྱུང་ཡོད་རེད། རང་བཙན་ལག་དེབ་མེད་སྐྲག་མཁན་དེ་འདྲ་བྱུང་ཡོད་རེད། ཨ་ནི་ད་ལན་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཨ་ནི་ཁ་ཡ་ཅིག་གིས་ཅིག་ཆོལ་ཁའི་སྤྱི་འཐུས་ཅིག་གིས་ཅིག་ཅིག་ཁྱེད་རང་གིས་འདི་འགྲིག་མི་འདུག་འདི་འགྲིག་མི་འདུག་ཟེར་ན་ཨ་ནི་དེ་ཚོ་གནོད་དགོས་དེ་འདྲ་གང་རེད། དེ་ནི་ཧང་སང་དེ་འདྲ་གལ་མི་འདུག་ཨ་ནི། དེ་ལ་ལྷག་ཙམ་སོ་སོ་ཡིན་ན་གཞི་མེད་སྐྱོན་བརྗོད་གནང་མཁན་ན་ཁྱོད་གཞི་མེད་སྐྱོན་བརྗོད་གནང་ཁྱོད་གཞི་མེད་སྐྱོན་བརྗོད་བྱས་སོང་འདི་འགྲིག་མི་འདུག་ཟེར་འདི་གསུངས་དང་། འདི་གསུངས་ན་དངོས་གནས་ཡག་པོ་རེད། གཞི་མེད་སྐྱོན་བརྗོད་བྱེད་མཁན་དེ་ཚོ་ལ་ད་ག་ཚོད་ཅིག་ཁ་རྒྱན་མདོག་ཁ་བོ་ཅིག་མ་འགྲིག་བྱས་སྤྱི་ཚོགས་ལ་དཀྲུག་ཤིང་བཏང་མཁན་རྣམ་པ་དེ་ཚོ་ཏག་ཏག་འགྲིག་ཡོད་མ་རེད། མ་འགྲིག་པ་དེ་མ་འགྲིག་དེ་ཉན་དགོས་རེད་འོ་རང་ཚང་མ། དངོས་གནས་དྲང་གནས་ཁོ་ཚོ་གི་ཅིག་བྱེད་སྟངས་དེ་ད་ག་ཚོད་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཨོ་ཡ་ཁྱོད་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་ཟེར། འདི་ཏན་ཏན་མ་རེད། ཁྱོད་དྲང་པོ་མ་རེད། ཁྱོད་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་ཟེར། སྤུ་རུབ་དང་བསྟན་ཡས་དང་ཚིག་དང་ཚང་མ་བྱེད་དགོས་ན་འདི་དངོས་ཡོད་རེད། འདི་མེད་པ་ཅིག་ལ་ཆོལ་ཁའི་སྤྱི་འཐུས་འགྲིག་གི་མི་འདུག་ཟེར་བ་ད་ད་ལྟ་ངེད་ཀྱིས་ཞུ་དགོས་གཙོ་བོ་ཞིག་གང་ཆོལ་ཁའི་སྤྱི་འཐུས་འགྲིག་མི་འདུག་ལྷན་རྒྱས་རྣམ་པ་ཚོ་གསུངས་བསྡད་ག་ལྷན་རྒྱས་རྣམ་པ་ཚོ་མང་ཆེ་ཅིག་ད་ལན་གཅིག་བྱས་ན་གང་རེད་འདུག་དབུས་གཙང་དང་ཆོལ་ཁའི་དང་ཨ་ནི་མདོ་སྨད་ཆོལ་ཁའི་གི་མདོ་སྟོད་ཆོལ་ཁའི་གི་རྒྱབ་སྐྱོར་རྣམ་པ་ཅིག་ཡིན་སྲིད་ཀྱི་རེད། སང་ཉིན་གཞན་དག་ཆོལ་ཁའི་གི་སྤྱི་འཐུས་ཅིག་གང་ཟེར་སྲིད་སྐྱོང་ཅིག་སླེབས་པ་ན་ཡང་གནས་སྟངས་གང་ཆགས་ཀྱི་རེད། ཆོལ་ཁའི་སྤྱི་འཐུས་ཟེར་དུས་ཁོ་ཚོ་སྐྱིད་ཁུག་ལ་བསྡད་ཀྱི་འདུག་ཨ། མདོ་སྟོད་མདོ་སྨད་དབུས་གཙང་ནང་ལོགས་མེད་པ་བྱས་ཁོ་ཚོ་སྐྱིད་ཁུག་ལ་བསྡད་ཀྱི་ཡོད་རེད། སྐྱིད་ཁུག་ཡིན་དུས་ཁོ་ཚོ་གིས་རྩོད་ཀྱི་ཡོད་རེད། གཞན་དག་ཚང་མ་སྲིད་སྐྱོང་ལ་རྒྱབ་སྐྱོར་བྱས་ཁ་བཙུམ་བསྡད་ཤག་ཁ་བཙུམ་བསྡད་ན་གྱོང་དེ་སུར་རག་གི་ཡོད་རེད། བཙན་བྱོལ་གཞུང་ལ་བོད་མི་མི་རིགས་ལ་བོད་མི་ས་ཡ་དྲུག་ལ་གྱོང་རག་གི་ཡོད་རེད། འདི་མཁྱེན་པ་གནང་དགོས་ཀྱི་རེད། ཨ་ལས་ཁྱེད་རང་གི་གསུང་སྟངས་བྱས་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་དམངས་གཙོ་གི་འགན་འཁྱེར་ནས་གྲོས་ཚོགས་ནང་བཀའ་མོལ་གནང་གི་འདུག་གཞན་པ་ཁ་ཁ་བསྡད་མཁན་དེ་ཚོ་གིས་བོད་མིའི་སྒྲིག་འཛུགས་ལ་ནི་འགན་མ་འཁྱེར་བའི་ཐོག་ནས་ནི་སྐད་ཆ་བཤད་ཡོད་མ་རེད། ངས་ཀྱིས་ནི་ཁ་ཁ་བསྡད་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་གིས་ཨ་ནི་བཟོད་སྒོམ་གྱི་ཐོག་ནས་བག་ལྷིང་བརྟན་གསུམ་གྱི་ཐོག་ནས་ཨ་ནི་བཙན་བྱོལ་གཞུང་དེ་བཙུགས་པ་ནང་བཞིན་ཨ་ནི་རྙོག་དྲ་ཆེན་པོ་མ་ཆགས་ན། ནང་ཁུལ་འཁོན་འཛིན་ཤུགས་ཆེན་པོ་མ་བྱུང་ན་འགྲིག་འགྲོ་མེད་འགྲིག་འགྲོ་ཡོང་བསམ་ནས་མི་མང་གི་འགན་ཅིག་འཁྱེར་བའི་ཐོག་ནས་མ་ནས་ཡར་ལ་སྐུ་ཞབས་ཚང་མ་ལ་དེ་ལ་ནི་ཨ་ནི་ག་རེ་བཤད་པ་དེ་ཚང་མས་མིག་གིས་ཆོས་བརྒྱུད་སྤྱི་འཐུས་སུ་སུ་འགྲིག་མེད་པ་ཚང་མ་ལ་རྒྱ་གྲགས་བོད་གྲགས་རེད་པ། ཆོས་ལ་དེ་འདྲ་ད་གང་ཞིག་འདྲ་མ་གསུངས་ད། མིང་བོད་ད་ཚང་མ་ལ་སུས་ག་རེ་ལབ་ཀྱི་ཡོད་མེད་ད་ལྟ་ཡང་ད་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཚང་མ་ལ་རེད། གཞི་རིམ་མི་མང་གི་སྙན་ཞུ་ཕུལ་དུས་དེ་སྙན་ཞུའི་ནང་ལོགས་ལ་ནི་ཆོས་བརྒྱུད་སྤྱི་འཐུས་ན་མི་རེ་ངོ་རེ་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བ་ད་ག་འདྲ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ལབ་ན། ཁ་ནས་དཔེ་རྒྱལ་བ་རིན་པོ་ཆེ་འགྲིག་གི་མི་འདུག་ཨེ་འདི་ད་ལབ་ཡོད་མ་རེད་དེ། དབུ་མའི་ལམ་འབོད་མཁན་དེ་ཚོ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་ལ་དད་པ་ཡིད་ཆེས་ཡོད་མ་རེད་འདྲ་བོ་ཞིག་ཡིན་བསམ་གྱི་འདུག་ད་ངའི་བསམ་པ་ལ། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་ལ་ཁ་ཐུག་ལབ་མ་ཐུབ་ནས་གང་ལྟར་ཟུར་ཟ་དཔེ་མང་པོ་བྱེད་ར། རྒྱལ་བ་རིན་པོ་ཆེ་གི་ནི་བཀའ་ཡིག་དེ་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་དྲོ་མོ་ནས་གསུང་མ་ཁ་ཐུག་མ་གསུང་ན་ཡི་གེ་དེ་ཏག་ཏག་བསྡད་ཀྱི་མི་འདུག་འདྲ་བོ། ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ལ་གང་ལྟར་གྱི་ཕྱག་ལས་གནང་རྒྱུ་ཚང་མ་ལ་འགྲིག་མི་འདུག་བྱུང་མི་འདུག་བཏང་མི་འདུག་ཨ་ནི་ཁ་ལོར་ཨ་ད། སྲིད་སྐྱོང་སྤེན་པ་ཚེ་ལ་ཡ། སྲིད་སྐྱོང་འཁོད་པ་དང་ཁོང་ཚོ་དེ་བུ་མོ་དེ་མིང་བཀོད་རྗེས། ཁྱེད་རང་ལོ་5་རིང་ག་ལ་ལས་ཀ་ག་འདྲ་བྱེད་ཀྱི་འདུག་ང་ཚོས་ལྟ་དགོས། ལབ་པ་ནང་བཞིན་ད་ལོ་3་དང་ཙ་ལྟ་ལྟ་བ་བསྡད་སོང་། ཁྲིམས་ཁང་ནི་ད་གཅིག་དང་གཉིས་བྱས་ནས་ག་འདྲ་ཁྲིམས་ཁང་ད་ལྟ་སྟོང་པ་རེད་བ། དེ་ང་ཚང་མ་མཐོང་གི་རེད་བ། ནི་ཁ་ཤས་ནི་ཡོད་མ་ར། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་ལ་ཁོ་རང་གིས་གང་ཡོང་ཅི་ཡོང་བྱས་ནས་ད་ག་འདྲ་ཁོ་རང་མི་གཅིག་གིས་བཀའ་ཤག་གི་སིཊ་བཞི་གི་ཚང་མ་གི་ཕྱག་ལས་མི་མང་འདོད་པ་ཁེངས་ནི་ད་མི་མང་དེ་ཚོ་གི་སྲིད་སྐྱོང་ལ་རྒྱབ་སྐྱོར་གནང་གི་འདུག་བ། འོ་དེ་འདྲས་ཚོ་ལས་ཀ་མ་འགྲིག་པ་དེ་བྱེད་འགྲིག་མི་འདུག་བྱུང་བ་དེ་ལ་བྱེད་བྱུང་དུ་མ་ལབ་པའི་ཐོག་ནས་ཚང་མ་ཁ་ཁ་བསྡད་ཡོད་པ་འདྲ་བོ་ཞིག་ང་རང་གི་ཚོར་སྣང་དང་ཁྱེད་རང་གི་གཟིགས་སྟངས་དང་གསུང་སྟངས་དེ་གང་ཞིག་ང་ནི་མགོ་ཞེ་དྲག་ཚོས་མ་སོང་། དགོངས་དག་ལ་ཡིན་ད། གང་ཞིག་ཕྱོགས་གཅིག་ནས་ནི། གང་ཞིག་ང་ཁྱེད་རང་གི་སྐད་ཆ་དེ་ཉན་དུས་བྲོ་བ་ཆེན་པོ་ཡིན་པ་ཅིག་ལ་སྡོམ་འདི་སླེབས་དུས་ཙམ་པ་ལ་ ཡང་ག་རེ་ལབ་ཀྱི་ཡོད་ན་ཁ་ཤས་ང་རང་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མེད་དུས། ཅིག་ག་ལ་འདོད་པ་མ་ཁེངས་པ་འདྲ་བོ་ཅིག་བྱས་ནས་ནི་ང་དེའི་ནང་ལ་ཁྱེད་རང་ལ་ཆ་ཤས་ལེན་ཤོག་ཟེར་བ་ཁ་སང་དེ་ཆ་ཤས་ལེན་མཁན་གཞན་པ་མི་འདུག་ཨ། ཨ་ཡོ། འོ་དེ་འདྲའི་འདྲ་བོ་ཅིག་མེད་འགྲོ། མ་རེད་ལ། གང་ཞིག་དཀོན་མཆོག་གསུམ་པོ་མཁྱེན། ཧོ་ད་ལྟ་ངས་བསྐྱར་དུ་གོང་ལ་ངས་ཞུས་པ་ཡིན་ན་གསལ་པོ་ཆགས་པ་མ་ཆགས་ཧ་གོ་མ་སོང་། སྤྱི་འཐུས་མཆོག་གི་ཟེར་དེ་ཐུག་ས་དེ་ག་བ་ཐུག་ཡོད་རེད། ལྷན་རྒྱས་ཚོ་དགོངས་པ་བཞེས་རོགས་གྱིས་ཟེར་ཞུ་ཡ་ཅིག་དེ་རེད། ད་ལྟ་གོང་ས་མཆོག་གི་སྲིད་དེ་དགོངས་པ་ཞུས་པ་ཡིན་ན་ཆོལ་ཁའི་གི་དབུ་ཁྲིད་དེ་གོང་ས་མཆོག་རང་རེད། ད་དེ་ལྷན་རྒྱས་རྣམ་པ་ཚོ་གིས་ཨ་ནི་ད་ལྟ་སྤྱི་འཐུས་འདི་གོ་གི་མི་འདུག་ཟེར་ན་ཨ་ནི་ག་བ་ཐུག་གི་རེད། བྱས་ཙང་འདི་དགོངས་པ་ཆེ་བཞེས་ཐོག་ནས་བཞེས་རོགས་གྱིས་ཟེར་འབོད་སྐུལ་ཞུས་པ་ཡིན། ད་ངས་ཀྱི་འདི་མ་གཏོགས་ས་ཆ་ལྷན་རྒྱས་རྣམ་པ་ཚོ་བྱེད་སྟངས་འགྲིག་དང་འགྲིག་མ་འདུག་གས་སྐུ་ཞིག་ཤོད་མེད། ལྷན་རྒྱས་རྣམ་པ་ཚོ་ད་ལྟ་སྤྱི་འཐུས་གོ་གི་མེད་ཟེར་ཐོ་རྒྱབ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་གྱི་རེད། ཡག་པོ་རེད། མང་གཙོ་ཐོག་འགྲོ་སྟངས་རེད། དེ་བྱས་ན་མ་འགྲིག་དེ་རྩ་བ་ཉིད་ནས་ཤོད་མེད། ཡིན་ན་འདི་མི་གཅིག་ང་མི་གཅིག་གི་བསམ་ཚུལ་ཞུས་པ་རེད། འདི་གནས་སྟངས་འདི་ལྷན་རྒྱས་རྣམ་པ་ཚོ་བྱུང་ཚུལ་བྱུང་ན་རྒྱ་ཆེན་པོ་ཐོག་ནས་དགོངས་པ་ཅིག་བཞེས་པ་ཡིན་ན་ངེད་ཀྱི་ཞུ་ཡ་ད་ག་རང་རེད། ད་ད་ལྟ་དབུས་གཙང་ཆོལ་ཁ་དང་ཨ་ནི་ད་ལྟ་གང་ཟག་ཨ་མདོ་ཆོལ་ཁ་གི་སྤྱི་འཐུས་ཅིག་ཡར་སླེབས་བསྡད་དུས་དེ་གའི་རྣམ་པ་ཚོ་གི་ལྷན་རྒྱས་རྣམ་པ་ཚོ་རྒྱབ་སྐྱོར་གྱི་ཡིན་པ་ཅིག་གི་མཚོན་གྱི་འདུག་གི་རེད་བ། ད་སང་ཉིན་ཁྱེད་རང་གི་རྒྱབ་སྐྱོར་ཁྱེད་རང་གི་དགོངས་པ་མ་འགྲོ་མཁན་ཆོལ་ཁའི་གཞན་དག་ཅིག་གི་སྲིད་སྐྱོང་ཅིག་སླེབས་པ་ཡིན་ན་ཨ་ནི་གནས་སྟངས་ཡང་གང་ཆགས་ཀྱི་རེད། ཡང་དེའི་ཉིན་མོ་ཡང་ཆོལ་ཁའི་སྤྱི་འཐུས་དེ་གོ་གི་འདུག་ཟེར་བསྡད་སྟངས་དེ་དག་ཆགས་མི་སྲིད་མ་རེད་ད་ཟེར་ཞུ་གི་ཡོད། ངེད་ཀྱིས་འདི་ད་ལྟ་ལྷན་རྒྱས་ཚང་མ་ལ་དགོངས་པ་བཞེས་རོགས་གྱིས། རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་དེ་གཅིག་རེད། ཨ་ནི་ངས་དེའི་ནང་ནས། དེའི་ནང་ནས་ད་ང་ཙོག་ཙོག་གཙོ་བོ་ཅིག་ལྷན་རྒྱས་ཚང་མ་ལ་ངས་སྒེར་ང་རེ་དུས་རྒྱུན་དུ་འདིའི་ནང་དྲ་རྒྱའི་ནང་ཉལ་བསྡད་དུས་ག་དེ་རིང་ཞུ་སྙིང་གཙོ་བོ་ཅིག་གང་འགྲོ་གི་འདུག་ཟེར་བ་ན། ལྷན་རྒྱས་རྣམ་པ་ཚོ་གི་དེ་དངོས་ཡོད་རེད། ད་ད་ལྟ་དབུ་མའི་ལམ་ཟེར་དེ་གོང་ས་མཆོག་གི་དགོངས་པ་རེད། བཙན་བྱོལ་གཞུང་གི་ཐག་གཅོད་རེད། ཨ་ནི་ཅིག་ད་གང་ཟེར་བ་རེད། ཨ་ནི་ཅིག་འོ་རང་ཅིག་ལངས་ཕྱོགས་ཅིག་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་རེད། འདི་དངོས་ཡོད་རེད། འདི་ཆ་ཚང་དངོས་ཡོད་རེད། སོ་སོ་ཡིན་ན་རྒྱབ་སྐྱོར་ཡོད་རེད་བ་ཡ། ད་ཡིན་པས་ན་ལྷན་རྒྱས་འོ་རང་རྩོད་རྒྱག་དགོས་དེ་ག་རེ། ཁྱེད་ཚོ་རང་བཙན་ཟེར་ནས་འགྲིག་གི་མི་འདུག་རང་བཙན་རྩོད་མཁན་རྣམ་པ་ཚོ་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་ཁྱེད་ཚོ་རྒྱ་མི་གི་རྒྱུག་ཁྱི་རེད་ཤག་དེ་གསུངས་འདུག་ཨ་ཡ། ད་འདི་གསུངས་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་པས་ཟེར་དྲི་བ་གཅིག་དེ་ཡིན། ཨ་ནི། ལྷན་རྒྱས་རྣམ་པ་ཚོ་འདི་གི་དྲི་བ་གཅིག་དེ་རེད། གཉིས་པ་འདི། དབུ་མའི་ལམ་འདི་གོང་ས་མཆོག་གི་དགོངས་པ་ཡིན་པ་ཡིན་ན། ཨ་ནི་རྡོག་རྩ་གཅིག་སྒྲིལ་ཟེར་དེ་གོང་ས་མཆོག་གི་དགོངས་པ་རེད་དང་མ་རེད། དྲི་བ་གཉིས་དེ་ཡིན། ཨ་ནི་དམངས་གཙོ་གི་ནང་ལོགས་ལ་དམངས་གཙོ་ཡིན་པ་ཡིན་ན་གོང་ས་མཆོག་གི་དམངས་གཙོ་དེ་དགོངས་པ་རེད། དམངས་གཙོ་གི་གཞི་རིམ་ནང་ལོགས་ལ་རང་བཙན་རྩོད་ཆོག་དང་མི་ཆོག་རྩོད་ཆོག་དང་མི་ཆོག་རེད། ཆོག་གི་ཁོ་རང་མེད་རེད་བས། ཆོག་གི་ཁོ་རང་མེད་ན་འདི་དམར་ཤོག་ཆགས་རེད། འདི་དམངས་གཙོ་མི་ཆགས་འདི། ཌི་མོ་ཀེ་རེ་སི་མི་ཆགས་འདི། འདི་དམར་ཤོག་ཆགས་འགྲོ་གི་རེད། ཡང་མིན་ན་རྒྱལ་པོ་གི་ལྟ་བ་ཆགས་འགྲོ་གི་རེད་འདི། གང་ཟེར་ད། ནོར་ཀོ་རི་ཡ་ནང་བཞིན་གྱི་དེ་འདྲས་ཅིག་ཆགས་འགྲོ་གི་རེད། མི་གཅིག་གིས་ག་རེ་ལབ་དེ་ཆགས་འགྲོ་གི་རེད། ད་འདི་འདྲའི་གནས་སྟངས་ངས་དེ་གོང་ལ་དེ་ངས་ཅིག་ཞུ་ན། ལག་པ་གཅིག་ལ་མཛུ་གུ་ལ་རིང་ཐུང་འདུག་ག་བྱས་ཙང་འཛམ་གླིང་ནང་ལོགས་ལ་མི་སྣ་འདྲ་མིན་ཡོད་དུས་བསམ་བློ་འདྲ་མིན་ཡོང་སྲིད་ཀྱི་རེད། དམངས་གཙོ་ནང་ལོགས་ལ་ཁ་ཤས་རང་བཙན་རྩོད་མཁན་སྲིད་ཀྱི་རེད། ཁ་ཤས་དབུ་མའི་ལམ་སྲིད། དེ་ག་རེ་ན་རྩོད་ཆོག་གི་ཡོད་རེད། འགྲིག་གི་ཡོད་རེད། ཡིན་པས་ཡིན་ནས། ག་རེ་རྩོད་ཀྱི་ཡོད་ན་རག་ཤེས་གང་རེད་ཤག་སྤྲད་མཁན་སུ་རེད་ཤག་འདི་འོ་རང་ཚང་མ་མཁྱེན་དགོས་འདུག་རེད་བ། རང་བཙན་རྩོད་མཁན་ཡིན་ན་རང་བཙན་སྤྲད་མཁན་དེ་སུ་རེད། རྒྱ་ནག་རེད། སྤྲད་ས་རེད་དང་མ་རེད་དགོངས་པ་བཞེས་རེད། དེའི་ཐོག་ལ་ཐབས་ཤེས་གང་གནང་དགོས་འདུག་རང་བཙན་རག་ཡས་ལ་ག་རེ་བྱེད་དགོས་འདུག་དེ་རང་བཙན་རག་ཡས་རང་བཙན་རྩོད་མཁན་རྣམ་པ་ཚོ་གིས་གནང་ཡོད་ཀྱི་རེད། ད་དབུ་མའི་ལམ་རྩོད་མཁན་རྣམ་པ་ཚོ་གིས། ཨ་ནི་དེ་ནང་བཞིན་ཡ་འདི་འདྲས་བྱས་ན་དབུ་མའི་ལམ་འདི་འདྲས་རྩོད་པ་ན་དབུ་མའི་ལམ་རག་ས་རེད་ཟེར་དེ་རྩོད་དང་དེ་དངོས་ཡོད་རེད། ད་དབུ་མའི་ལམ་རྩོད་མཁན་རྣམ་པ་ཚོས་ཁྱེད་ཚོ་རང་བཙན་རྩོད་མཁན་འགྲིག་གི་མི་འདུག་ཟེར་བ་གཅིག་པོ་བྱས་བསྡད་བཞག་བྱས། ཨ་ནི་སོ་སོ་རྩོད་ས་ཁོ་རྒྱ་གྲགས་དེ་ཕར་བཞག་བྱས་དེ་གཞན་དེ་ཏག་ཏག་བསྡད་ས་རེད་བ་ལ། དེ་དྲི་བ་རེད་བ་དེ། རང་ཐད་རོགས་སྐྱབས་འོ་རང་ཚང་མ་ནང་ལོགས་ལ། ཨ་ནི་ལྷན་རྒྱས་རྣམ་པ་གོང་ས་མཆོག་གི་དགོངས་པ་རེད། དབུ་མའི་ལམ་ཟེར་དེ། ཨ་ནི་ད་ག་རང་འོ་རང་ཚང་ལ་ཤར་བསྐྱོད་བྱེད་དགོས་ཀྱི་རེད། ཨ་ནི་ད་ལྟ་ཁྱེད་ག་ཚོད་གཞི་རིམ་མི་མང་གང་གང་ཅིག་ཅིག་གསུངས་སོང་། དེ་ཚང་མ་གི་འདི་འདྲ་ཅིག་གཞི་རིམ་མི་མང་ཟེར་དེ་འདྲའི་ངས་ཏོག་ཙམ་སྔ་མ་ཅིག་གོ་ཡི་གོ་མྱོང་། ཡིན་ན་ཞེ་དྲག་ཧ་སེ་གོ་མྱོང་། དེ་གཞི་རིམ་མི་མང་ཟེར་གྱི་ཡོད་ན། ཨ་ནི་འོ་རང་ཚང་མ་གི་སྤྲད་མཁན་འདི་རྒྱ་མི་རེད། ད་ངས་གོང་ལ་ཞུ་དྲི་བ་འདི་རེད། ལྷན་རྒྱས་རྣམ་པ་ཚོ་འདིའི་ཐོག་ལ་བཀའ་མོལ་གནང་དང་། ཨོ་ཁེ། རང་བཙན་རྩོད་མཁན་རྣམ་པ་ཚོས་རྩོད་ནི་ཨ་ནི་ངེད་ཚོ་གི་དབུ་མའི་ལམ་འདི་རག་གི་མི་འདུག་ཟེར་ཅིག་རྒྱུ་མཚན་ཞིག་བཤད་གནང་དང་། དེ་ནི་དངོས་ཡོད་རེད། རང་བཙན་རྩོད་མཁན་རྣམ་པ་ཚོ་གིས་མ་འགྲིག་པ་རེད། འོ་རང་དབུ་མའི་ལམ་མི་རག་འོ་རང་དགོས་ཡ་གི་དབུ་མའི་ལམ་རང་རེད། འགྲིག་གི་ཡོད་རེད། གོང་ས་མཆོག་གི་དགོངས་པ་རེད། སོ་སོ་དབུ་མའི་ལམ་རང་དགོས་ཀྱི་ཡོད་རེད། ང་ཡིན་ན་སོ་སོ་དབུ་མའི་ལམ་རག་ན་དབུ་མའི་ལམ་རང་རག་གི་རེད་མ་གཏོགས་རང་བཙན་དེ་འདི་རག་གི་ཁོ་རང་མ་རེད། གལ་སྲིད་ཡང་གནས་ཕྱོགས་གཅིག་ནི་དགོངས་པ་ཅིག་བཞེས་དགོས་ཀྱི་གང་རེད་ཟེར་ན། ཚོང་ཅིག་བརྒྱབ་པ་ཡིན་ན། ཚོང་ཕར་ཕྱོགས་བཙོང་མཁན་དེ་གིས་གོང་ཆེ་ཚད་ཅིག་ལབ་ཀྱི་རེད། ཉོ་མཁན་དེ་གིས་ཉུང་ཚད་ཅིག་ལབ་ཀྱི་རེད། དོན་དག་གི་སྐྱེ་ཁུག་དེ་རུ་བ་འགྲིག་བྱས་ནས་གོང་དེ་སྐྱེ་ཁུག་དེ་རུ་རག་གི་རེད་བ། དབུ་མའི་ལམ་ཟེར་ག་ནི་བི་ཊུ་ཝིན་དབུ་མའི་ལམ་དབུ་མ། རང་བཙན་མ་མེད་པ། ཨ་ནི་གཞན་དག་ག་མེད་པ། ད་དབུ་མའི་ལམ་རྒྱ་ནག་ལ་ཁེ་ཕན། བོད་པ་ལ་ཁེ་ཕན་ཡོད་པ་ཞིག་དབུ་མའི་ལམ་ཅིག་རག་དགོས་ཡ་ཅིག་རེད། རག་ཡས་ལ་སྤྲད་མཁན་གོ་སུ་རེད། རྒྱ་ནག་རེད། རྒྱ་མི་གིས་ག་འདྲ་བྱས་ནས་སྤྲད་ས་རེད། འདི་ལ་དགོངས་པ་བཞེས་ནས་འདི་ལ་འབད་བརྩོན་གནང་དགོས་རེད་བ། ག་འདྲ་བྱས་ནས་སྤྲད་ས་རེད། དབུ་མའི་ལམ་སྤྲད་ཀྱི་འོ་རང་སྤྲད་རོགས་གྱིས་ཟེར་ས་དེ་སུ་རེད། རྒྱ་ནག་རེད་བ། དེ་རང་བཙན་རྩོད་མཁན་རྣམ་པ་ཚོ་ལ་རྩོད་ནི་ཁོ་ཚོ་གིས་སྤྲད་ལག་པ་གང་དང་ཨང་ཆ་གང་དང་གལ་དགོས་ཤིག་མེད་བ། རང་བཙན་རྩོད་མཁན་རྣམ་པ་ཚོ་ལ་ཁྱེད་ཚོ་དབུ་མའི་ལམ་ངེད་ཚོ་དབུ་མའི་ལམ་དེ་ཁྱེད་ཚོ་གིས་སྤྲད་རོགས་གྱིས་ཟེར་ན་ཁོ་ཚོ་གིས་ནི་སྤྲད་ཀྱི་ཁོ་ཚོ་གལ་དགོས་ཤིག་གལ་མེད་བ། ཐོབ་ཐང་མེད་བ། གལ་དགོས་ཤིག་མེད་བ། བྱས་ཙང་འོ་རང་ཚང་མ་རང་བཙན་རྩོད་ཀྱི་ཡོད་ན་དབུ་མའི་ལམ་རྩོད་ཀྱི་ཡོད་ན་སྤྲད་མཁན་དེ་རྒྱ་མི་རེད་བ། ན། རྩོད་དེ་ག་འདྲ་ཞིག་རག་ཡས་ཐབས་ཡས་དེ་ག་འདྲ་ཞིག་བཏང་ཡས་རེད། དེ་ཚང་མ་འོ་རང་ཚང་མ་འབད་བརྩོན་འདི་གནང་དགོས་ཡས་རེད་བ། དབུ་མའི་ལམ་ཐོག་ལ་འབད་བརྩོན་གནང་མཁན། རང་བཙན་རྩོད་ཀྱི་འབད་བརྩོན་གནང་མཁན། གང་ལྟར་རྩོད་ས་དེ་ག་བ་རེད། རྒྱ་ནག་རེད། ནང་ཚགས་མ་རེད། འོ་འདི་དངོས་གནས་དྲང་གནས་ནན་པོ་བྱས་ནས་ཞུ་གི་ཡོད། འོ་རང་ནང་ཚགས་རྩོད་ཡས་མ་རེད། འདི་རྩོད་ས་དེ་ག་བ་རེད། རྒྱ་མི་རེད། འོ་འདི་ལྷན་རྒྱས་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཟེར་ཞུ་གི་ཡོད། ལགས་སོ། ཧ་ལོ་མཚོ་མོ་ལགས། ད་ཁྱེད་ཀྱི་བཀའ་མོལ་ཆ་ཚང་དང་ཉན་ཐུབ་མ་སོང་། སྐྱེ་ཁུག་ཉན་གི་ཉན་གི་ལ་བེད་ཁོ་རང་ཁ་ཟབ་རག་བཀྱག་ནས་ཁྱེད་ལ་ལན་འདེབས་བྱེད་སྙིང་བྲོ་སོང་། ཁྱེད་ཀྱིས་གང་ཟེར་ཨ་ནི་ཅིག་ངེད་ཀྱི་ལབ་ཀྱོག་ཆོས་ཚོགས་སྤྱི་འཐུས་དེ་ཚོ་ཨ་ནི་དམངས་གཙོ་གི་ད་གང་ཅི་ཁྱེད་ཀྱིས་བཤད་པ་ནང་བཞིན་གྱི་ཞུས་པ་ཡིན་ན་ཨ་ནི། ཁྱེད་ཟེར་ན་ད་གང་བྱས་ཅིག་སྤྱི་འཐུས་ནང་ལོགས་ལ་ཨ་ནི་ཅིག་ཞལ་རྫུན་མ་རེད། ཨ་ནི་ཁ་ཡས་ཅིག་གཉིད་བྲོ་ཉལ་བསྡད་པ་དེ་ཚོ་ཏག་ཏག་བསྡད་ཡོད་རེད། ཁོ་ཚོ་ཡག་པོ་རེད། ཁོ་ཚོ་ཚང་མ་གོང་ས་མཆོག་གི་ཨ་ནི་གང་ཟེར་བ་རེད། གོང་ས་མཆོག་གི་དགོངས་པ་ནང་བཞིན་གྱི་འགྲོ་གི་ཡོད་རེད། ད་པག་པག་པག་བཤད་མཁན་དེ་ཚོ་ཨ་ནི་གོང་ས་མཆོག་ལ་མ་འགྲིག་རེད། གོང་ས་མཆོག་ལ་དད་ལོག་བྱེད་ཀྱི་ཡོད་རེད། ཨ་ནི་མཚན་སྨད་ཞུ་གི་ཡོད་རེད། དེ་འགྲིག་གི་མ་རེད་ཟེར་དེ་གསུངས་པ་ཡིན་ན། དེ་གི་ལན་འདི་ངས་གོང་ལ་ཞུས་བཞག་ཁྱེད་རང་ཞུས་པ་དང་ད་ཁྱེད་རང་གིས་ད་ལན་གཅིག་པོ་ཅིག་གཡག་ཞ་ར་གི་མིག་གང་ཟེར་གཡག་མིག་གང་ཟེར་གཡག་དེ་མིག་གཅིག་གི་མེད་ན་མིག་གཅིག་གི་ཕྱོགས་གཅིག་རང་འགྲོ་ཡོད་ཟེར། འོ་དེ་ནང་བཞིན་དེ་འདྲའི་མ་གསུངས་དང་ངས་གོང་ལ་གསུངས་ཡོད། དེ་འདྲའི་ངེད་ཀྱིས་འདི་དཔེ་སྟོན་མང་པོ་བཞག་ཡོད། རྒྱལ་ཁབ་ཁྱེད་རང་ད་ལྟ་རྒྱལ་ཁབ་ག་བ་བཞུགས་ཡོད་ན་དཔེར་ན་རྒྱ་གར་བསྡད་ཡོད་ན་རྒྱ་གར་ནང་ལོགས་ལ་ད་ལྟ་མོ་དི་གི་གཞུང་ལ་ཀོང་རེས་ཀྱིས་ག་ཚོད་ངོ་ལོག་བྱེད་ཀྱི་འདུག་ག་ཚོད་སྐད་རྒྱག་གི་འདུག་མོ་དི་ལ་ག་ཚོད་ཁོ་བྱེད་ཀྱི་འདུག་དེ་མཁྱེན་གྱི་ཡོད་ཀྱི་རེད་དེ། དེ་འདྲ་ད་གསན་གྱི་ཡོད་ཀྱི་རེད། ཁྱེད་རང་ཡང་ཡིན་མིན་ན་ཅིག་ད་ལྟ་བཙན་བྱོལ་གཞུང་གི་འདི་པར་ལི་མེན་ནང་ལོགས་གཅིག་པོ་ཅིག་གསན་བྱས་ཨ་ནི་ཞེ་དྲག་དེ་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་གསན་གྱི་མེད་ན་ནི་གང་ཤེས་རེད་བ། དེ་གསན་གྱི་ཡོད་ན་གཟིགས་དང་དེ་བྱས་ཏེ་ངས་དགོངས་པ་རྒྱ་ཆེན་པོ་བཞེས་རོགས་གྱིས། འདི་འདྲ་འདུག་ག་དམངས་གཙོ་གི་འགྲོ་སྟངས་འདི་འདྲ་རེད་འདུག་ག་ངས་ལབ་ཡས་དེ་རེད། བྱས་ཙང་དངོས་གནས་དེ་ཁྱེད་རང་གསུངས་པ་ནང་བཞིན་ངས་ཀྱི་ལབ་པ་ད་ག་རང་རེད། སུ་ཡིན་ན་སྤྱི་འཐུས་ཀྱི་འོ་རང་ཁོ་ཚོ་འགན་དེ་འོ་རང་གི་མི་མང་གི་འོས་ཤོག་བླུགས་ནས་ཁོ་ཚོ་ཌིའུ་ཊི་རེད། ཁོ་ཚོ་གི་ཌིའུ་ཊི་དེ་ག་རེ་རེད། རྡ་རམ་ས་ལ་ལོ་གཅིག་ལ་ཐེངས་མ་གཉིས་མ་གཏོགས་འཛོམས་ཡས་མེད་རེད། ད་རྒྱལ་ཁབ་འོས་མཁན་དེ་ཚོ་ཐེངས་མང་པོ་འཛོམས་ཀྱི་ཡོད་རེད། བཅའ་ཁྲིམས་བཟོ་གི་ཡོད་རེད། བསྒྱུར་བཅོས་མང་པོ་བཏང་ཡོད་རེད། རྩོད་རྒྱག་གི་ཡོད་རེད། བྱེད་ཀྱི་ཡོད་རེད། མང་ཆེ་དེ་ནང་ཨོ་པོ་ཟི་ཤན་པར་ཊི་ཡོད་རེད། ཚང་མ་ཡོད་རེད། ད་བྱས་ཙང་ངས་ཀྱི་དེ་ཁྱེད་ཀྱི་བཀའ་མོལ་དེ་གསུང་སྟངས་དེ་ལ་བལྟས་དུས་དངོས་གནས་དུས་བ་དུས་བ་སོ་སོ་གད་མོ་ཤོར་རེད་འདུག་དངོས་གནས་རང་། ངས་ཀྱི་ཞུ་ཡི་མིན། ཁྱེད་རང་རྒྱལ་ཁབ་ག་བ་དང་ཁྱེད་རང་རྒྱ་ནག་ནང་ནས་འོས་ཀྱི་མ་རེད་བ། རེད་བ་ལ། བྱས་ཙང་རྒྱ་གར་ནང་ལོགས་ཡོད་ན་རྒྱ་གར་ནང་གི་པར་ལི་མེན་ནང་ལོགས་གང་བྱེད་ཀྱི་འདུག་མོ་དི་ལ་མོ་དི་ཁོ་རང་གི་འཇོན་ཚོད་དཔག་ཚོད་ག་འདྲ་ཡག་པོ་བྱེད་ཀྱི་ཡོད་ན་འགྲིག་གི་མི་འདུག་ཟེར་ནས་ཨོ་པོ་ཟི་ཤན་པར་ཊི་གིས་ག་ཚོད་རྩོད་རྒྱག་གི་འདུག་འདུག་བ། ད་ངེད་ཚོ་ཁེ་ན་ཌ་ནང་ལོགས་ཡིན་ན་ཁེ་ན་ཌ་ནང་ལོགས་ལ་རྩོད་རྒྱག་མཁན་མང་པོ་ཡོད་རེད། ནེ་པཱལ་ནང་ལོགས་ནེ་པཱལ་ནང་ལོགས་མང་པོ་ཡོད་རེད། རྒྱལ་ཁབ་འཛམ་གླིང་ཚང་མ་ འོ་རང་བོད་པའི་བཙན་བྱོལ་ནང་ལོགས་དང་འདི་ཚོ་དང་སྐད་ཆ་དང་དཔེ་ཞི་བདེ་བོ་ཞི་བདེ་རེད། རྐུབ་བཀྱག་རྒྱག་རེད། ཧམ་ལྐོག་སྤུན་ནས་རྒྱག་རེད། དེ་ནི་མང་པོ་བྱེད་ཀྱི་འདུག་དེ་ཁྱེད་རང་གིས་གཟིགས་མ་མྱོང་དེ་འདྲས། ད་དེ་འདྲས་མ་གསུང་ད་ཨ་ཙི། དེ་བྱས་ཙང་ད་ལན་རིང་གང་ཁྱེད་རང་གཅིག་བྱས་ན་ད་ལན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་མཁན་གཅིག་རེད། ཨ་ནི་ཁོང་རང་ལ་གཅིག་གཞན་དག་ཅིག་གི་དྲི་བ་དྲིས་ལན་དེ་ཚོ་འདི་གནང་དུས་སྐབས་ལ་ཁྱེད་རང་ཏོག་ཙམ་ཕོག་གི་ཡོད་ཀྱི་རེད། ཡིན་པས་ནི་ངས་ཀྱིས་ཁྱེད་རང་ལ་འབོད་སྐུལ་དང་སྦྲགས་རེད་བ། ཁྱེད་རང་ཟེར་ན་འདི་ཚོ་དགོངས་པ་རྒྱ་ཆེན་པོ་བཞེས། ལྷོད་ལྷོད་བཞེས་གལ་མ་རེད། དཔེར་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་ན་ཁོ་ཚོ་མཁས་དབང་རེད། ཧ་གོ་གི་ཡོད་རེད། ཁོང་རང་གིས་འགན་འཁྱེར་ཡོད་རེད། གང་ཟེར་བོད་པའི་དཔེ་ལ། གང་ཟེར་པ་ཁས་ལེན་མདའ་བརྡུང་ཟེར་བྱས་ནས་ཁོང་རང་མདའ་ལུང་བརྡུང་ཟེར་ནས་སྲིད་སྐྱོང་ལངས་ཡོད་རེད། སྲིད་སྐྱོང་ལངས་ཚར་དུས་མི་གིས་འདྲ་མིན་བཤད་མཁན་ཡོང་སྲིད་ཀྱི་རེད། འདི་ཡོང་སྲིད་པ་རེད། འདི་མ་སྲིད་མ་ག་ཡི་མ་རེད། ད་དེ་གོང་ས་མཆོག་ལ་འདུག་ག་དངོས་གནས་གོང་ས་མཆོག་ལ་འཛམ་གླིང་ནང་ལོགས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་གང་དེ་མང་པོ་ཡོད་རེད། ཆེད་དུ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ལྟ་སྤྱི་འཐུས་ཁ་ཤས་སྤྱི་འཐུས་དེ་གི་སྤྱི་འཐུས་ཁོང་རང་ལྷན་ཁང་ནང་ལོགས་ལ་དེ་ཞུ་བ་དེ་དེ་སྤྱི་པའི་དོན་ལ་གསུང་གི་ཡོད་རེད་མ་གཏོགས་ཅི་གང་ཟག་ཐོག་ལ་དགའ་མི་དགའ་ཐོག་གསུང་བ་ན་དེ་འགྲིག་གི་མེད་པ་ནི་འགྲིག་གི་མེད་པ་གི་གནས་སྟངས་གསུང་དགོས་ཀྱི་རེད། དེ་ངས་ཁྱེད་རང་དེ་ཞུ་བ་ནང་བཞིན་རེད། ངས་ཀྱི་ཞུ་བ་དེ་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་འགྲིག་གི་མི་འདུག་ཟེར་ན་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད། ཆོལ་ཁའི་སྤྱི་འཐུས་རྣམ་པ་ཚོ་གིས་མཚན་སྨད་བཀའ་མོལ་དེ་འདྲ་གནང་གི་ཡོད་ན་འདི་འགྲིག་གི་མི་འདུག་ཟེར་ནས་ཐད་ཀར་མཛུབ་གུ་བཙུགས་ནས་བཀའ་མོལ་གནང་དགོས་དེ་གལ་ཆེན་པོ་རེད། འདི་དངོས་ཡོད་རེད་ཟེར་ལབ་ཀྱི་ཡོད། དེ་རེད་བ། དོན་དག་མ་འགྲིག་པ་ཡིན་ན་ག་རེ་ཐོག་རེ་མ་འགྲིག་རེད། མཚན་སྨད་ག་རེ་བྱས་ནས་སྲིད་སྐྱོང་ལ་ག་རེ་བྱས་ནས་རྒྱབ་སྐྱོར་མི་བྱེད་རེད། ག་རེ་བྱས་ནས་གནད་འགག་གང་ཐུག་འདུག་ག་རེ་རེད། འདི་ཚོ་གནད་འགག་འདི་ཚོ་དངོས་གནས་དྲང་གནས་ཕྱི་ཚོགས་འོ་རང་ཚང་མ་གླེང་དགོས་ཡ་རེད། ཡར་ཞུ་དགོས་ཡ་རེད། འདི་ཚོ་གནས་སྟངས་འདི་ཚོ་དངོས་ཡོད་རེད། ཨོ་བྱས་ཙང་དེ་འདྲའི་གི་གནས་སྟངས་ཡིན་དུས་སྐབས་ལ་ཁྱེད་རང་གི་ད་ལྟ་བཀའ་མོལ་འདི་ངས་ཕྱེད་ཀ་ཉན་དུས་སྐབས་ལ་ལམ་སང་ངོ་ནས་འདི་ག་འདྲས་འདུག་ཁྱེད་རང་དགོངས་པ་ཆེན་པོ་ཞིག་བཞེས་དང་ངས་དགོངས་པ་ཁྱེད་རང་ལ་ངས་དེ་ཞུས་ཡིན། གོང་ཐོག་ལ་ཟམ་གདོང་རིན་པོ་ཆེ་ཐོག་ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་པོ་ཡོད་རེད། འདི་འདྲའི་སྤྱི་འཐུས་ནང་ལོགས་ལ་མང་པོ་བྱུང་ཚར་ཡོད་རེད། སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཨ་ནི་བློ་བཟང་སེང་གེ་ལགས་འོ་དུས་སྐབས་ལ་མང་པོ་བྱུང་ཚར་རེད། ད་ལན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འོ་དུས་སྐབས་ལ་ཡོང་སྲིད་ཀྱི་རེད། མ་འོངས་པ་སུ་སླེབས་ན་དེ་ལ་ཡོང་སྲིད་ཀྱི་རེད། ད་འདི་འདྲའི་ཚིག་ཀ་རེ་རེ་ཁྱེད་རང་གིས་ཅིག་གང་ཟེར་པེ་ཤན་བྱས་མ་ཐུབ་བྱས་ཅིག་ཞེ་པོ་ཅིག་ཡིན་གསུངས་བསྡད་པ་ན་ཨ་འདི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་མ་རེད། རྡོག་རྩ་གཅིག་སྒྲིལ་གནོད་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་གནོད་ཀྱི་ཡོད་ན་གོང་ས་མཆོག་ལ་མཚན་སྨད་ཞུ་གི་རེད། ད་ཁྱེད་རང་གིས་གོང་ས་མཆོག་གི་བཀའ་སློབ་བཀའ་ཐུབ་ད་ལྟ་འདི་དབུ་མའི་ལམ་གཅིག་པོ་རེད་ཟེར་ནས་ཅིག་འགྲོ་བསྡད་པ་ན་རེད། འདི་ཏག་ཏག་བསྡད་ཀྱི་མ་རེད་ཟེར། ངས་འདི་ཐག་ཆོད་པོ་ཐོག་ནས་ཞུ་ཡ་ངོ་མ་གོ་འདི་རེད་ད། ལགས་སོ། ལགས་སེ། ད་དབུ་མའི་ལམ་གཅིག་པོ་ཡིན་ན་མ་གཞི་འགྲིག་གི་མ་རེད། ངས་ཀྱང་ལབ་དགོས་མ་རེད། ངས་ལབ་ན་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་སྐུ་ལས་བསྐྱོན་ནས་ད་ཆེ་མཐོ་60་རེ་གྲངས་ནས་བྱས་ད་ལྟ་བར་དུ་དབུས་བོད་མིའི་སྒྲིག་འཛུགས་འདི་ང་ཚོའི་བོད་པ་ཚང་མ་ལ་གི་སོ་སོ་རང་བཙན་རྐུབ་བཙུགས་ས་བར་གང་ལ་མེད་ནས་ངུ་ས་རྒྱལ་ས་ཅིག་ཚོགས་པ་ཅིག་བཙུགས་ཡོད་ར། དེ་ལ་ད་སྔ་ཕྱི་བར་གསུམ་ཕྱག་ལས་གནང་མཁན་མང་པོ་སླེབས་ཀྱི་ཡོད་རེད། ཁྱེད་རང་ལབ་པ་ནང་བཞིན་ཟམ་གདོང་རིན་པོ་ཆེ་ལས་མི་འདྲ་མ་འདྲ་ལབ་རེད། སྲིད་སྐྱོང་ཟུར་པ་ལས་མི་འདྲ་མ་འདྲ་ད་ལྟ་དེ་ལས་ལབ་མཁན་འདུག་ཨ་ནི་ཁྱེད་རང་ག་འདྲས་གོ་གི་མི་འདུག་ད་ལྟ་དེ་ལས་འགྲིག་ཤག་ལབ་མཁན་ཡོད་རེད། འགྲིག་མི་འདུག་ལབ་མཁན་ཡོད་རེད། ནས་ངས་ག་རེ་ལབ་དགོས་ལབ་ན། འགྲིག་འདུག་ལབ་མཁན་ཡོད་ནའི་དེ་སོ་སོའི་འདོད་པ་རེད། ཁྱེད་རང་གསུངས་པ་ནང་བཞིན་དམངས་གཙོ་ལོངས་སུ་སྤྱོད་ནས། འགྲིག་མི་འདུག་ལབ་མཁན་ཡོད་ནའི་རང་འཇགས་རེད། ནའི་ད་ལྟ་གཞི་རིམ་མི་མང་གིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡས་ལ། ང་དང་ང་འདྲ་བོའི་གི་རྒྱབ་སྐྱོར་སྤྲད་དེ་རྒྱུ་མཚན་ག་རེ་ཡིན་ཟེར་ན། དབུས་བོད་མིའི་སྒྲིག་འཛུགས་དེ་མེད་ན། བོད་པ་ཚང་མར་དཀའ་ངལ་འཕྲད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་ང་ཚང་མ་རྒྱལ་བ་རིན་པོ་ཆེ་གི་དཀའ་ལས་བསྐྱོན་པ་དང་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་ལབ་ཀྱི་ཡོད་ན། དབུས་བོད་མིའི་སྒྲིག་འཛུགས་དེ་ལ་སྤོབས་པ་དཔུང་འདེགས་ཞུ། དེ་ལ་སྐྱོན་ཡོད་སོ་སོས་མཐོང་པ་ཡིན་ན་སྐྱོན་དེ་ག་འདྲས་མཐོང་གི་འདུག་བཟོད་སྒོམ་ཁྱེད་ཚོ་བྱེད་དགོས་རེད་མ་གཏོགས། ང་ལ་འབོད་སྐུལ་ཡིན་ལ་ང་ལས་ཀ་བྱེད་མཁན་ནི་མ་རེད། ང་ལ་འབོད་སྐུལ་ག་ཞུ་གི་མ་རེད་ཆོག་ལ་ལོ། ད་ང་ཚོ་ནང་ཁུལ་ཕར་ཚུར་ཚང་མ་ལ་འབོད་སྐུལ་ཞུ་རེས་བཙལ་བསྡད་ནི། དབུས་བོད་མིའི་སྒྲིག་འཛུགས་ལས་ཀ་བྱེད་མཁན་དེ་ཚོ་ལ་དཀའ་ངལ་འཕྲད་ནི། གྲོས་ཚོགས་ནང་ལོགས་ལ་ནི། སྐུ་མདུན་ལ་མཚན་སྨད་ཞུ་ནའི་རེད། ཨ་ནི་ག་ལབ་དགོས་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ལ་མཚན་སྨད་ཞུ་ནའི་རེད། ཨ་ནི་སྲིད་སྐྱོང་ད་ལྟ་ལས་ཐོག་ལ་རྒྱབ་སྐྱོར་མ་སྤྲད་པ་བྱས། ཨ་ནི་དཀའ་ངལ་སྤྲད་བསྡད་ན་ད་དེ་ཨ་ནི་སྤྱི་པའི་དོན་དག་རེད་ལབ་ན། ང་ནི་ཆེས་གོ་ཚོད་མ་སོང་། ཁྱེད་རང་བོད་སྐད་སྐྱོན་དང་སྐྱོན་གྱི་འདུག་སྟེ། ངས་བོད་སྐད་དེ་དང་ཁྱེད་རང་བོད་སྐད་དེ་ང་རང་གཉིས་བར་ལ་གོ་བརྡ་འཕྲོད་ཀྱི་མེད་པ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ང་རྩོད་པ་རྒྱག་གི་མེད། ཐུགས་རྗེ་གནང་། གཟིམ་འཇག་གནང་དགོས། ད་ཁོ་ལ་ཉིན་མོ་བདེ་ལེགས། དུས་གསུམ་བདེ་ལེགས་ལགས་ར། ཚོགས་པ་འདི་ནང་མི་ས་གནས་འདྲ་མ་འདྲ་ཡོད་ཙང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་ཁྱེད་རང་གིས་གསུངས་ས་ རྒྱ་གར་ལ་མོ་དི་གི་གྲོས་ཚོགས་ནང་ལོགས་ལ་ཁོང་ཚོ་ལ་ཁ་གཏད་ཚོགས་པ་ཡོད། ང་ཚོ་བོད་པ་ལ་ཁ་གཏད་ཚོགས་པ་ཡོད་མ་རེད་བ། འདི་དཀའ་ངལ་རེད། ཡིན་ནའི་གཞི་རིམ་མི་མང་ལ་ནས་ད་ཚོགས་པ་འདི་ཚོ་གི་ས་གནས་ས་ཐོག་ལ་མི་མང་གི་རྒྱབ་སྐྱོར་སྤྲད་ནས་ལས་འགུལ་སྤེལ་མཁན་གྱི་སྤེལ་ནས་དབུས་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་རྒྱུ་དེ་ལ་གདོང་ལེན་བྱེད་ཀྱི་ཡོད་རེད་བ། འོ་དེ་ཁྱེད་རང་གི་གདོང་ལེན་བྱེད་པ་དེ་ཁྱེད་རང་གི་མིག་གིས་མ་མཐོང་པ་དང་ཁྱེད་རང་གི་འདོད་པ་མ་ཁེངས་པ་ཡིན་ན་ང་གསལ་བཤད་གས་དེ་ལ་འགྲེལ་བཤད་གས་རྒྱབ་ཐུབ་ཀྱི་མི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ང་ལ་འགྲེལ་བཤད་མི་འདུག་ཞུ་ཡ་ཡིན། ཁྱེད་རང་གིས་ང་ལ་འབོད་སྐུལ་གས་ཞུས་མ་ཞུས་མ་རེད། ང་འཇོན་གྱི་ནི་ཡོད་མ་རེད། ང་ནི་གཞི་རིམ་མི་མང་གི་ཚོགས་གཙོ་མ་རེད། ཚོགས་པ་དེ་གི་དྲ་བདག་བདག་པོ་དང་ག་ཡི་སྐུ་ཅིག་མ་རེད། ད་ང་རང་གཉིས་གྲོས་གླེང་བྱས་ནས་ཆོས་ཟེར་མི་འདུག་མ་རེད། ལབ་ཡས་ནི་དོན་དག་ལྟེ་བ་དེ་འཆམ་མཐུན་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡས་དང་ནི་ང་ཚོ་བོད་པ་རང་བཙན་དགོས་ཡིན་ནས་དབུ་མའི་ལམ་ལེན་ས་དེ་རྒྱ་མི་ཡིན་མ་ནི་ང་རང་གཉིས་ཆ་ཧ་གོ་གི་འདུག་བ། ང་རང་གཉིས་ཆ་ལ་ཆོ་མེད་སྐྱོ་རྩལ་བརྒྱབ་དེ་ནས་ཚོགས་པ་དེའི་ནང་ལ་ཡང་སང་ཉིན་མི་ཉན་མཁན་བྱུང་མཁན་དེ་ཚོས་ཉོབ་ཀྱི་རེད་བ། འོ་དེ་འདྲ་ཅིག་བཟང་སྤྱོད་ཐོག་ནས་ད་ང་རང་ཡང་མཚམས་བཞག་གི་ཡིན། ཐུགས་རྗེ་གནང་ཞུ། གྲོས་གླེང་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡིན། ད་མཚོ་མོ་ལགས་དེ་གི་ནང་ངེད་ཀྱི་ལན་གཅིག་ཁྱེད་རང་ལ་གང་ཟེར་ན་ཁྱེད་རང་གི་བཀའ་མོལ་དེ་ནི་ཁ་ཁ་འདི་དངོས་གནས་དྲང་གནས་འདི་རྩ་བ་ཉིད་ནས་སོ་སོ་ཡིན་ན་འདོད་པ་ལ་བཟོ་གི་མི་འདུག་རེད་བ། ཨ་ནི་སྤྱི་འཐུས་ལ་ཡར་སླེབས་སྤྱི་འཐུས་ལྷན་ཁང་ནང་ལོ་གཅིག་ལ་ཐེངས་མ་གཅིག་ལོ་གཅིག་ལ་ཐེངས་མ་གཉིས་འཛོམས་ཡོད་རེད། དེའི་རིང་གང་ཞིག་གལ་དགོས་ཤིག་མེད། རྐུབ་བཀྱག་དག་ལ་བཞུགས། ཨ་ནི་གོས་རྫུན་མས་བཞུགས་དེ་གའི་དེ་ཚོ་དཔེ་ཡག་པོ་རེད་གསུངས་པ་ཡིན་ན། དངོས་གནས་དྲང་གནས་ཁྱེད་རང་གིས་གང་ཟེར་བ་རེད་ད། དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་དང་། འདི་འོ་ན་ཚང་མ་འོས་ཤོག་བླུགས་བཞག་ཀྱོག་དེ་ཨ་ནི་འདིའི་དོན་དག་བླུགས་ཀྱི་ཡོད་རེད་བ། འདི་ནི་འོས་ཤོག་མ་བླུགས་འགྲིག་འདུག་སྤྱི་འཐུས་དགོས་ཁོ་རང་མི་འདུག་ཨ་ནི་འདི་རྒྱ་གར་ལ་ཨ་ནི་ཁ་ཅིག་ཁ་ཁོ་རང་གྲག་མ་གྲག་བྱས་ཁ་བཙུམ་བསྡད་ཤོག་གི་འདི་གོང་ས་མཆོག་གི་བཀའ་མོལ་བཀའ་སློབ་དེ་ཨ་ནི་དེ་འགྲིག་གི་ཡོད་ན་ཨ་ནི་དེ་སྤྱི་འཐུས་བླུགས་དགོས་ཡ་མི་འདུག་སྤྱི་འཐུས་དགོས་ཡ་ཁོ་རང་མི་འདུག་ཨ་ནི་གང་བྱེད་པར་ད་སྤྱི་འཐུས་གང་བྱེད་བླུགས་ནས་དེ་འདྲས་མ་རེད་ད། སྤྱི་འཐུས་ཟེར་ན་ཁོ་སྤྱི་འཐུས་ཀྱི་ད་ཅིག་གི་འཛིན་སྐྱོང་ཟེར་ན་འཛིན་སྐྱོང་བཀའ་ཤག་གི་ད་ལས་འགུལ་ཐོག་ལ་འཛིན་སྐྱོང་བཀའ་ཤག་གི་གང་ལས་འགུལ་འདྲ་མིན་བྱས་ཀྱི་འཛིན་སྐྱོང་བཀའ་ཤག་ལ་དབང་ཚད་ཡོད་རེད། འཛིན་སྐྱོང་བཀའ་ཤག་གི་བྱེད་སྟངས་དེ་ཚོ་འགྲིག་དང་མ་འགྲིག་སྟངས་འཛིན་བྱེད་མཁན་དེ་ཚོ་ལས་འགན་དེ་རྐང་དེ་ནས་སྤྱི་འཐུས་བཟོས་བཞག་ཡོད་རེད། དེ་སྤྱི་འཐུས་རྣམ་པ་ཚོ་གིས་དེ་བྱས་བཞག་ད་འགྲིག་མི་འདུག་ཟེར་བ་ནི་ཨ་ནི་ད་སྤྱི་འཐུས་ཁོ་རང་དགོས་ཡ་མི་འདུག་ཨ་ནི་ད་དེ་མང་ད་ཏིང་གི་རྡོག་རྡོག་ཞུས་དགོས་ད་དམངས་གཙོ་དགོས་ཡ་ཁོ་རང་མེད་ད། ཨ་ནི་མི་གཅིག་ལ་ཡ་རྒྱལ་པོ་བཟོས་བཞག་ཤོག་དེ་ཁ་ཁུ་གང་བྱས་ན་བྱས་འགྲོ་གི་རེད། ད་གཡུག་ཤོག་དེ་ནི་དམངས་གཙོ་དགོས་ཡ་མེད་རེད། འོ་ན་མི་མང་གི་འོས་ཤོག་བླུག་དགོས་ཡ་མེད་རེད། གཡུག་ཤོག་ད་དེ་དོན་དག་ད་ག་རང་རེད་ད། ལགས་སོ། ལགས་སོ་ལ་ཨ་རི་དམིགས་བསལ་གྱི་མཚོ་མོ། མཚན་མོ་ཡེ་ཤེས་ལགས། ཐུགས་རྗེ་ཆེ། ཁྱེད་རང་གིས་ང་ལ་ལན་འདེབས་གནང་། ད་དེ་རིང་དུས་ཚོད་འདུག་དུས་ཚོད་ཡོད་ཚར་བ་དེ་བལྟས་ཚར་ཅིག་ཨ་ནི་ལན་ལ་ལན་འདེབས་མེད་ན་ལྐུགས་པ་འགྲངས་ཤིང་ཆགས་འགྲོ་གི་རེད་བ། བྱས་ཙང་བཀའ་མོལ་ཁྱེད་རང་གི་བཀའ་མོལ་འདི་ད་ལྟ་ཅིག་ཉན་དུས་སྐབས་ལ། ཧོ་འདི་ཁྱེད་རང་གི་བཀའ་མོལ་དང་བཀའ་མོལ་ནང་ལ་ང་དུས་རྒྱུན་དུ་ངས་འདི་ཚོགས་པའི་ནང་ལ་བསམ་བསྡད་ཀྱི་ཡོད། དུས་རྒྱུན་དུ་ཚོགས་པའི་ནང་ལོགས་གང་གསུངས་འདུག་ཟེར་ན། སྔོན་བཀའ་མོལ་ད་ཚང་མ་དང་མ་རེད་བ། ལྷན་རྒྱས་ཁ་ཤས་ཅིག་གང་གསུངས་འདུག་ཟེར་ན། དངོས་གནས་དྲང་གནས་བོད་མི་བཙན་བྱོལ་སྒྲིག་འཛུགས་ལ་སྤུ་བ་དཔུང་འདེགས་བྱེད་ཀྱི་མི་འདུག་ཟེར། དཔེ་མི་སྲིད་སྡུག་ཅག་རེད་ཤག་ཟེར་དེ་འདྲ་གསུངས་བསྡད་ཀྱི་འདུག་ཨ་ནི་ང་ནི་ཨོ་དཀོན་མཆོག་བོད་མི་བཙན་བྱོལ་སྒྲིག་འཛུགས་ལ་སྤུ་བ་དཔུང་འདེགས་མི་བྱེད་མཁན་དེ་སུ་ཡིན་ན་ཟེར། བོད་མི་རྩམ་ཟན་ད་དོལ་རྒྱལ་བསྟེན་མཁན་དེ་ཚོའི་གནས་ཚུལ་ཁ་ཁ་རེད། ད་ཅིག་ཡིན་གྱི་རེད་མ་གཏོགས། གཞན་བོད་མི་རྩམ་ཟན་ཚང་མ་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་མི་བྱེད་མི་དེ་ག་འདྲ་ཞིག་ཡིན་ན་བསམ། ཅིག་དེའི་ནང་ལ་ཅིག་སྐད་བཀའ་མོལ་དེ་ཉན་བསྡད་དུས་སྐབས་ལ། མར་མར་འགྲོ་དུས་སྐབས་ལ་གང་གསུངས་འདུག་ཟེར་ན། ད་ལྟ་བཀའ་ཤག་འདི་བོད་མི་སྒྲིག་འཛུགས་ཀྱི་ཡིན་པ་ཅིག་ལ་བཀའ་མོལ་གནང་བསྡད་འདུག་ཨ་ནི། ཁོ་གང་ཟེར་སྤྱི་འཐུས་ལྷན་ཁང་འདི་བོད་མི་སྒྲིག་འཛུགས་མིན་པ་འདྲ་བོ་ར་ཅིག་གསུངས་བསྡད་འདུག་ད་འདི་འདྲ་ད་ག་འདྲ་རེད། ད་འདི་ངས་དྲི་བ་རེད། ད་ཀོ་རེ་ཁོ་ར་ཁྱེད་རང་གིས་འདི་གོང་ལ་ད་ག་ད་ར་བཀའ་མོལ་གནང་བསྡད་འདུག་ག་སྲིད་ཉིན་ནམ་རྒྱུན་འདི་འདྲ་ཅིག་ཞུ་སྙིང་བྲོ་བསྡད་མཁན་སྒང་ལ་ཁྱེད་རང་གིས་འདི་འདྲ་ཞིག་གསུངས་བསྡད་འདུག་མི་ང་རང་འདྲ་བོ་ནས་བཙན་བྱོལ་གཞུང་ཟེར་ན་ངོས་འཛིན་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། བཙན་བྱོལ་གཞུང་ཟེར་ན། བཙན་བྱོལ་ཀ་བ་གསུམ་གསུང་གི་འདུག་ཨ། ཀ་བ་གསུམ་ནང་གཅིག་ལ་ཀ་བ་གསུམ། ཀ་བ་གསུམ་ཟེར་ན་གཅིག་ཨ་ནི་གྲོས་ཚོགས་རེད། གཅིག་བཀའ་ཤག་རེད། གཅིག་ཨ་ནི་ཁྲིམས་བཟོ་ལྷན་ཁང་རེད། བྱས་ཙང་འདི་སྐད་གསུམ་འདི་བཙན་བྱོལ་བོད་གཞུང་ཆགས་ཀྱི་ཡོད་རེད་མ་གཏོགས། ཅིག་བཀའ་ཤག་གཅིག་པོ་གཅིག་བོད་གཞུང་ཡིན་པ་བྱས། ཨ་ནི་འདི་གང་ཟེར། གྲོས་ཚོགས་འདི་ཕལ་ཆེར་མེད་པ་འདྲ་བོ་ར་ཅིག་གསུངས་བསྡད་ཀྱི་འདུག་འདི་ཏག་ཏག་བསྡད་ཀྱི་ཡོད་རེད། འདི་ལྷན་རྒྱས་ཚང་མ་ལ་དངོས་གནས་ཁོ་རང་འདི་གོང་ལ་འདི་ནི་བཀའ་མོལ་མང་པོ་གནང་སོང་། ལྷན་རྒྱས་ཚང་མ་ལ་འདི་ངས་ཡོད་ལ་རེད་དང་མ་རེད། ངས་ཀྱི་ཟེར་ང་ཟེར་ན་བཙན་བྱོལ་བོད་གཞུང་ཟེར་ན་ཀ་བ་གསུམ་དེ་ལ་བཙན་བྱོལ་བོད་གཞུང་ཟེར་གྱི་རེད་མ་གཏོགས། ཨ་ནི་ཅིག་གི་བཀའ་ཤག་ལྷན་ཁང་ལ་གཅིག་པོ་བཙན་བྱོལ་བོད་གཞུང་ད་ཞིག་ཟེར་གྱི་ཡོད་ཀྱི་མ་རེད། ད་ལྷན་རྒྱས་རྣམ་པ་ཚོ་བཀའ་མོལ་གནང་དུས་ཀ་དུས་རྒྱུན་རིང་བཙན་བྱོལ་བོད་གཞུང་ལ་སྤོབས་པ་དཔུང་འདེགས་བྱེད་ཀྱི་མི་འདུག་ཟེར་ན། སྤོབས་པ་དཔུང་འདེགས་བྱེད་ཀྱི་མི་འདུག་བཙན་བྱོལ་གཞུང་མ་བཟུང་དང་། བཀའ་ཤག་ལ་ད་ལོན་གྱི་སྲིད་སྐྱོང་ལ་ཨ་ནི་ཅིག་གི་ཁོ་བྱེད་ཀྱི་འདུག་ཨ་ནི་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་ཀྱི་མི་འདུག་སྲིད་སྐྱོང་གི་ལས་འགུལ་འདི་འདྲ་བྱས་བསྡད་པ་དེ་ཚོ་གིས་ཨ་ནི་ཁྱེད་ཚོ་རྣམ་པ་ཚོ་གིས་འདི་འདྲ་འདི་འདྲ་ཅིག་ཨ་ནི་ཅིག་ཡག་བྱས་བཞག་ཀྱོག་དེ་ཚོ་འགྲིག་གི་མི་འདུག་ཟེར་འདི་འདྲ་གསུང་གི་འདུག་ཟེར། གནས་སྟངས་འདི་འདིའི་ཐོག་ཏུ་རྒྱུ་མཚན་དང་ལྡན་པ་གི་གནས་ཚུལ་འདི་དང་འདིའི་ཐོག་ལ་འདི་འདྲ་འདི་འདྲ་འགྲིག་གི་མི་འདུག་གང་ཟག་སུ་སུ་ཡིན་ན་དེ་ལ་མཛུབ་གུ་བཙུགས་ནས་བཀའ་མོལ་གསུངས་ན་དེ་དངོས་ཡོད་ཆགས་ཀྱི་རེད། དེ་མིན་པ་ཅིག་ལ་བཙན་བྱོལ་གཞུང་ལ་སྤོབས་པ་དཔུང་འདེགས་མི་བྱེད་ཀྱི་མི་འདུག་ཟེར་གཅིག་གསུངས། ཨ་ནི་བཙན་བྱོལ་གཞུང་སྤོབས་པ་དཔུང་འདེགས་བྱེད་ཀྱི་མི་འདུག་ཟེར་ན། བྱེད་ཀྱི་མི་འདུག་ཟེར་མཁན་སུ་སུ་ཟེར་ན་སྤྱི་འཐུས་རྣམ་པ་གསུངས། སྤྱི་འཐུས་རྣམ་པ་ཚོ་བཙན་བྱོལ་གཞུང་མ་རེད་བ་ད། འདི་ལྟས་ཚོ་ཅིག་བ་ར་སྐད་ཆ་བཤད་པ་ན་ཡིན་ན་ལྷན་རྒྱས་རྣམ་པ་ཚོ་མཁྱེན་པ་དག་པོ་ཤ་ཅིག་རེད་ཤག་རེད། ད་སོ་སོ་འདྲ་བོ་ཡིན་ན། འདི་འདྲའི་ཅིག་བཀའ་མོལ་གསུང་དུས་སྐབས་ལ་ད་ང་གའི་སྐུ་ཅིག་མགོ་མི་ཚོས་ཀྱི་མི་དེ་ཚོ་ཡིན་པས་ན་དུས་ག་དུས་གད་མོ་ཤོར་མཁན་འདྲ་བོ་ར་བྱེད་ཀྱི་འདུག་དངོས་གནས་ཁོ་རང་དགོངས་དག་ད་འདི་ནི་ང་རང་མ་མཁྱེན་ང་རང་ཧ་མ་གོ་ཐོག་ཡིན་སྲིད་ཀྱི་རེད་རེད་བ། བྱས་ཙང་འདི་འདྲས་མ་རེད། བཙན་བྱོལ་བོད་གཞུང་ཟེར་བ་ཡིན་ན་ཀ་བ་གསུམ་དེ་ལ་བཙན་བྱོལ་བོད་གཞུང་ཟེར་གྱི་རེད། བྱས་ཙང་ངས་སྐད་ད་ལྟ་ཞུ་ལྷན་རྒྱས་རྣམ་པ་ཚོ་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ཞུ་དགོས་གཙོ་བོ་ཅིག་གང་ཟེར་ན་དགོངས་པ་རྒྱ་ཆེན་པོ་བཞེས་རོགས་གྱིས་ཟེར་ཞུ་ཡ་གཅིག་དེ་རེད། ད་གཙོ་བོ་ཅིག་གང་ཡིན་ཟེར་ན་གོང་ས་མཆོག་གི་དགོངས་པ་འདི་བོད་མི་རྡོག་རྩ་གཅིག་སྒྲིལ། ཨ་ནི་དམངས་གཙོ། ཨ་ནི་དབུ་མའི་ལམ། དེ་དང་དེ་ནང་བཞིན་འཛམ་གླིང་ནང་ལ་ཨ་ནི་ཅིག་སྤྱན་རས་གཟིགས་ཀྱི་རྗེས་འབྲང་ཡིན་པ་དང་། ཨ་ནི་གང་ལྟར་འཛམ་གླིང་ནང་ལ་བོད་རིགས་ཟེར་དུས་ག་ལ་ཡིན། ཨ་ནི་ཅིག་གང་ཟེར་བ་ད། མི་བཟང་པོ། སྤྱོད་པ་ཡག་པོ། ལས་ཀ་ཧུར་པོ། གང་ལྟར་ད་ངས་འདི་མང་པོ་ཞིག་ཞུ་ཤེས་མ་སོང་། གང་ལྟར་འདི་འདྲ་ཞིག་གསུངས་བསྡད་ཀྱོག་དེ་ཚོ་བཀའ་སློབ་དེ་ཚོ་ཆ་རྐྱང་ཆ་ཚང་དགོངས་པ་ལ་བཞེས་བྱས་ནི་བཀའ་མོལ་གསུངས་ན་དངོས་གནས་དྲང་གནས་ལན་པོ་དང་ཡག་པོ་ཞིག་ཡོང་གི་རེད། མི་ཚང་མ་གི་ཨམ་ཅོག་ལ་འགྲོ་གི་རེད། ཨ་ནི་གོང་ས་མཆོག་ཁྱེད་རང་ཅིག་གཅིག་རང་གཅིག་གོང་དབུ་མའི་ལམ་ཟེར་དེ་གོང་ས་མཆོག་གི་དགོངས་པ་རེད། འདིའི་ཐོག་ལ་མི་འགྲོ་མཁན་ཚང་མ་ཁྱེད་ཚོ་རྒྱ་མི་རྒྱུག་གི་རེད། ཁྱེད་ཚོ་ཚང་མ་རྒྱ་མི་གི་རེད་ཟེར་ལབ་ཡིན་ན་ད་དེ་གད་མོ་ཤོར་ཡ་སྐད་ཆ་རེད་བ། གད་མོ་ཤོར་ཡ་གཅིག་པོ་མ་རེད། ད་འདི་ནང་ཁུལ་ནང་ལ་རྡོག་རྩ་གཅིག་སྒྲིལ་གྱི་མེད་མཁན་སྣང་བ་བཟོ་གི་ཡོད་དེ་གོང་ས་མཆོག་མཚན་སྨད་ཞུ་ཡོད། ད་དེ་དོ་བདག་ངས་ཞུས་པ་ན་གོང་ས་མཆོག་གི་ཚེ་གོང་ས་མཆོག་གི་དངོས་གནས་དྲང་གནས་བོད་མི་རྡོག་རྩ་གཅིག་སྒྲིལ་ཟེར་བཀའ་སློབ་དེ་ཚོ་ཡང་དང་ཡང་དང་མང་པོ་ཡོད་རེད། ད་དེ་རེད། འོ་འདི་སྐད་ཚང་མ་དགོངས་པ་བཞེས་རོགས་གྱིས་ཟེར་འབོད་སྐུལ་ཞུ་ཡོད། ད་དོན་དག་ དབུས་བོད་མིའི་སྒྲིག་འཛུགས་དེ། ཨ་ཡ། འོ་འདི་ད་གཞི་རིམ་མི་མང་གི་ལས་འགུལ་སྤེལ་དང་སྤེལ་བཞིན་པ། ཐད་གཏོང་འགྲོ་དང་འགྲོ་བཞིན་པ་ནི་གང་ཟག་ད་དམིགས་བསལ་གྱི་ཆབ་སྲིད་སྐོར་ལ་མང་ཤོས་སུས་བཤད་ཀྱི་འདུག་འོ་རེད། གཞི་རིམ་མི་མང་ཚོགས་གཙོ་ཟུར་པ་ཧྥ་རན་སི་བསྟན་དབྱངས་ལགས་ཀྱིས་བཤད་ཀྱི་འདུག་བ། དེ་ནས་དྲ་རྒྱ་ནང་ལོགས་ཆོས་སྐྱིད་བསྟན་འཛིན་གྱིས་བཤད་ཀྱི་འདུག་བ། ཚང་མ་ལགས་དེང་སང་སྟབས་ཡང་དྲ་རྒྱ་དེ་གི་ཚང་མ་ལགས་ཀྱི་མི་སུས་ག་རེ་ལབ་ཀྱི་མེད། ཚང་མ་ཐད་གཏོང་བྱེད་དགོས་རེད། བུ་ཆོ་ལ་ཁྱེད་ག་བ་ལ་དོ་སྣང་ར་ཅིག་བྱུང་མེད་ན། ཨ་ནི་ག་ལབ་དགོས་རེད། གྲོས་ཚོགས་ཚོགས་དུས་ཙམ་པ་ལ་ཡ་གི་ལ་སྲིད་སྐྱོང་ལ་བཀའ་ཤག་མ་རེད། སྤྱི་འཐུས་རྣམ་པ་ཚོ་གི་ཡར་ལ་དྲི་བ་བསྐུལ་དགོས་རེད་བ། ཨ་ནི་སྲིད་སྐྱོང་གི་མར་ལན་རྒྱབ་སྟངས་དང་བྱེད་སྟངས་དེ་ཚོ་ཁྱེད་རང་ཡག་པོ་བྱས་ནས་གསན་གྱི་ཡོད་ན་ཨ་ནི། ང་ཁྱེད་རང་དང་ང་ཚོ་བོད་སྐད་ལོགས་ཀ་ཡིན་ས་རེད། གོ་སྟངས་ཁོ་ར། གང་ལྟར། ད་ལྟ་གཞི་རིམ་མི་མང་2023 24 ཨ་ནི་ཐང་སྟེང་ལ་ཐོན་མཁན་ཡིན་ནའི་རེད། ཐད་གཏོང་ལ་འགྲོ་མཁན་ཡིན་ནའི་རེད། ཚང་མ་ལ་གི་དབུས་བོད་མིའི་སྒྲིག་འཛུགས་དེ་ལ་སྤོབས་པ་དཔུང་འདེགས་ཞུ་རོགས་གནང་དང་། སྲིད་སྐྱོང་གསར་པ་རྙིང་པའི་སྐད་ཆ་མ་རེད། ཨ་ནི་དཀའ་ངལ་མ་སྤྲད་རོགས་བྱེད། རྒྱལ་བ་རིན་པོ་ཆེ་གི་སྐུ་ལས་སྐྱོན་རྒྱུ་དེ་ལ་ཨ་ནི་ང་ཚོ་ཚང་མ་ལ་གི་ཚིག་ཐོས་མ་ཡོང་གི་རེད་དེ། སྔོན་མ་ནང་བཞིན་ཅིག་འགྲིག་པ་བྱེད་རོགས་བྱེད། ད་དེ་རིང་ཁ་སང་ད་པད་ཁོ་ར་གྲོས་ཚོགས་ནང་ལོགས་ལ་ག་འདྲས་སྤྱི་འཐུས་རྣམ་པ་ཚོ་གི་སྲིད་སྐྱོང་ལ་ལན་འདེབས་ག་འདྲས་རྒྱག་གི་འདུག་པད་ཁོ་ར་ད་ཁོ་ར་ ཞེ་ས་མ་བཅུག་ན་ག་ལ་འོ་རེད། ཆོས་པང་ཡ་གི་ནང་ལོགས་རྩེ་རྒྱབ་ས་འདྲ་བོ་ཆགས་བསྡད་འདུག་བ། འོ་དེ་འདྲས་ཅིག་ད་ཚིག་དེ་བེད་སྤྱོད་མ་བཏང་རང་བཏང་ཆགས་སོང་། གང་ཞིག་ཁྱེད་རང་གིས་ད་དུང་ཡང་ངེད་ཀྱིས་ག་རེ་ལབ་ཀྱི་མིན་ན་ཁྱེད་རང་མགོ་ཚོས་མི་འདུག་བ། ད་ང་གཉིས་མགོ་མ་ཚོས་ནས་སྐད་ཆ་མང་པོ་བཤད་ན། ཨ་ནི་རྗེས་ལ་མི་དེ་ཚོ་ཉོབ་ཏོ་ཧོར་ད་ལྟ་བུ་ཅིག་ང་གཉིས་མཚམས་བཞག་གོ་ད། ཁྱེད་རང་འདོད་པ་ཁེངས་མ་ཁེངས་ན་མ་ཤེས། ང་ད་དཔེ་འདོད་པ་ཁེངས་སོང་ད། ང་གཉིས་ག་ཚོད་མང་པོ་བཤད་མ་ཤེས་མི་འདུག་ག་བྱས་ནི་ལབ་པ། དམིགས་ཡུལ་གཅིག་པ་རེད་འདུག་ར། བསམ་ཡས་གཅིག་པ་འདུག་ནས་བཤད་སྟངས་འདི་གི་ངས་བཤད་རྒྱུ་ཁྱེད་རང་མགོ་མ་ཚོས། ཁྱེད་རང་བཤད་རྒྱུ་དེ་ངས་མགོ་མ་ཚོས་འདྲ་བོ་ཅིག་ང་རང་གཉིས་ཆ་མགོ་ཚོས་ཡོད་ས་བར་ཕན་ཚུན་གཉིས་ཆ་ལ། མགོ་མ་ཚོས་ན། མཚན་མཚན་ང་སྐད་བཤད་དེ་ནས་ནི་དྲ་རྒྱ་ཁེངས་རོགས་མ་རེད་ཆོག་ལ། སྐུ་མཁྱེན་དེ་འདྲ་བྱས་ནས་ད་ང་རང་གཉིས་མཚམས་བཞག་གོ་ལོ། ང་ནི་དཔེ་འདོད་པ་ཁེངས་སོང་ད་ལན་རྒྱག་ས་གང་མི་འདུག་ག་ད་ང་ཚོ་2016ནས་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དེ་མི་མང་ལ་གནང་ནས་ཟེར་ནས་མི་ཚང་མ་ལ་སྔན་མ་དང་མ་འདྲ་གོ་རྟོགས་ཆེ་རུ་དོ་སྣང་ཚ་རུ། ཨ་ནི་གྲོས་ཚོགས་ལ་དོ་སྣང་བྱེད་མཁན་མང་རུ། ཐད་གཏོང་ནང་སྐད་ཆ་བཤད་མཁན་མང་རུ་འགྲོ་ཡོད་རེད་བ། འདི་འདྲའི་ཆ་ནས་ང་རང་བཤད་ཤེས་ཀྱི་མི་འདུག་ར། བཤད་མཁན་ཚོ་ལ་དང་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་ད་འདི་ལ་ང་ཞེ་པོ་ཞེ་པོ་བཤད་ཤེས་ཀྱི་མི་འདུག་ག་ཚོད་ངས་བཤད་ན་ཁྱེད་རང་གོ་བརྡ་འཕྲོད་ཀྱི་མི་འདུག་བ། ཁྱེད་རང་གིས་བཤད་རྒྱུ་དེ་ངས་ཀྱིས་གསལ་བཤད་བྱས་ཐབས་ཤེས་ག་ཡོང་ཅི་ཡོང་བྱས་ནས་གང་ལྟར་ཁྱེད་རང་འདོད་པ་ཁེངས་ཀྱི་མི་འདུག་ང་རང་གཉིས་ཆ་འདོད་པ་མ་ཁེངས་ན་ང་རང་གཉིས་ཁ་ཏིག་ས་རོ་མ་རེད། ང་རྒྱལ་ལ་འགྲོ་གི་རེད་བ། ང་རང་གཉིས་ད་སྤྱི་པའི་དོན་དག་ཡིན་བསམ་གྱི་ཡོད་རེད་དེ་སྤྱི་པའི་དོན་དག་ལ་བབས་ས་ཅིག་ལ་བབས་ཐུབ་མི་འདུག་བ། མ་རེད། དེ་འདྲས་ཅིག་མཚམས་བཞག་ན་མ་རེད། མི་དེ་ཚོ་ཉོབ་གི་ཡོད་ད། ཁྱེད་རང་བཀའ་མོལ་གནང་མཁན་གསར་པ་རེད་ད། དེ་ཡ་མཚན་མཚན་འདྲ་བོ་བྱས་ན་ང་རང་སྐད་ཆ་བཤད་སྙིང་བྲོད་སོང་བ། མི་ཚོ་བསམ་གྱི་ད་འོ་ཙི། ཨ་མ་དེ་སྔོན་མ་ནས་ཞུ་བཞག་བྱམས་དེ་ངས་བརླག་བསྡད་བཞག་སྟེ། ཡང་ད་རེས་མི་ཚོགས་མི་གསར་པ་ཅིག་ལ་འཇོན་གཏོང་བཤད་ནས་ཞུ་ཁ་ལན་འདེབས་རྒྱག་བསྡད་འདུག་བསམ་ན་ཡག་པོ་མི་འདུག་བ། དེ་རིང་ཁ་སང་མི་ཚང་མ་ལ་ང་ཤེས་ཀྱི་ཡོད། ངས་ཤེས་ཀྱི་ཡོད། ང་འཇོན་གྱི་ཡོད། ངས་བཏང་གི་ཡོད། མི་ལ་མི་འདུག་མི་འདུག་མི་འདུག་ལབ་མཁན་རྐྱང་ཅིག་འཛོམས་བསྡད་ཡོད་ཙང་དུས་ཚོད་ཁོ་རང་གི་རེད་འདུག་བ། གནས་སྟངས་ཁོ་རེད་དུས་ཚོད་ཀྱི། གང་ཞིག་རྒྱབ་ཆེན་ང་རང་ཚོ་བོད་པ་ཚང་མ་གསོ་འདོད་མི་འདུག་ལབ་ན། རྐུབ་བཙུགས་ས་སྤར་གང་མེད་ནས་ཡང་རྒྱལ་ཁབ་ཡོད་པ་ནང་བཞིན་རྩོད་ལེན་བྱེད་གོ་སྐབས་རག་གི་འདུག་བ། གསོ་འདོད་ཡོད་ལབ་ན་ནི། ཨ་ནི་རྒྱལ་བ་རིན་པོ་ཆེ་དཀའ་ལས་བརྒྱབ་བཞག་རྒྱུ་དེ་ལ། ད་ཁྲིམས་ཁང་གཏོང་གནང་ངེས་རེད། བཀའ་ཤག་ཚང་ཡོད་མ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕྱག་ལས་ཞུ་གནང་གི་འདུག་གསུངས་ས་རྐྱང་གི། སུ་གཉིད་ཁུག་ཡོད་མེད་ནི་ང་ནི་ལྟ་ལོང་ཡང་མི་འདུག་གང་ལྟར་རྩལ་རྒྱབ་རྒྱུ་དེ་ནི་ངས་མཐོང་གི་འདུག་ར། མི་ལ་གཉིད་ཁུག་མཁན་སུ་ཡིན། ཆ་ཤས་མ་ལེན་མཁན་སུ་ཡིན་དེ་ཚོ་ནི་ང་དོ་སྣང་ཁོ་རང་སྤྲད་ཀྱི་མེད། ཆ་ཤས་སུས་ལེན་གྱི་འདུག་ལན་འདེབས་སུས་རྒྱག་གི་འདུག་གྲུབ་འབྲས་ག་རེ་ཐོན་གྱི་འདུག་མི་མང་གི་ཨ་ནི་འབོད་སྒྲ་དེ་ག་བ་ལ་སླེབས་ཀྱི་འདུག་དེ་ཚོ་དོ་སྣང་སྤྲད་ཀྱི་ཡོད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཇོ་ལགས་ད་ལག་པ་ཐལ་མོ་ད་སྦྱར་ཡོད་མ་རེད་ཡ། ཕར་ཡ་སྦྱར་ཡོད་མ་རེད། ཚུར་ལ་སྦྱར་ཡོད་མ་རེད། བོད་པ་ཚང་མ་བཟང་སྤྱོད་ད་དོན་དག་རྒྱལ་བ་རིན་པོ་ཆེ་གི་སྐྱབས་ཆེན་སྔོན་མ་ནས་ས་ཆ་ག་བ་འགྲོ་ནས་ངའི་མི་བཟང་པོ་ཡོད་ཡག་པོ་ཡོད་གསུང་གསུང་གཉིས་ཀྱི་ང་རང་ཚོ་བོད་པ་ནང་བཟང་པོ་ཡག་པོ་ཡོད་པ། ཁྱེད་རང་གིས་ཁས་ལེན་ཐུབ་ད། ང་ནི་སྔོན་མ་དང་དེང་སང་དུས་ཚོད་ལ་ཁས་ལེན་ཐུབ་མི་འདུག་སོ་སོ་ནས་རྩོད་པ་བྱེད་ད་ཡང་ང་རང་ཡི་འདི་ན་བཅུག་ཡོད་ད། སྔོན་མ་ནང་བཞིན་མི་ལ་ལན་མ་བརྒྱབ་ནས་བསྡད་ཐུབ་མི་འདུག་སྔོན་མ་ནང་བཞིན་མི་ལ་སྙིང་རྗེ་ཐུབ་མི་འདུག་སྔོན་མ་ནང་བཞིན་ཨ་ཙི། དེ་འདྲ་ད་མ་ལབ་ཆོག་ཨ་འདྲ་བསམ་མི་འདུག་ག་སོ་སོ་རྒྱག་ས་ཤེས་ཡོད་དུས་མི་ལ་མ་ལབ་ལབ་ཡའི་ཐོབ་ཐང་ཡོད་མ་རེད་ཡ། སོ་སོ་ཡི་གོ་རྟོགས་སྤེལ་ཡོད་བསམ་ནས་ཆ་ཤས་ལེན་པ་ནང་བཞིན་མི་ཡི་ཆ་ཤས་ལེན་གྱི་རེད་བ། དེ་གི་ང་ལ་མི་ལ་མི་འདུག་ང་ལ་ཡོད་ལབ་ཡ་དེ་ང་གོམས་གཤིས་ཀ་དེ་མེད་བ། འོ་དེ་འདྲ་ཅིག་ནི་ཐལ་མོ་ད་སྦྱར་ཡོད་མ་རེད་ཡ། ད་ག་འདྲ་ང་རང་གཉིས་སྐད་ཆ་བྲོ་བ་ཞེ་དྲག་མི་འདུག་གཉིས་ཆ་ལ་ལ། ང་རང་གི་སྡོམ་ཅིག་བརྒྱབ་ན་འོ་དེ་འདྲ་འདྲ་བོ་ཅིག་བསམ་གྱི་འདུག་ཇོ་ལགས་ཁྱེད་རང་གིས་ང་རང་གཉིས་སྐད་ཆ་བཤད་བཤད་ན་ཁྱེད་རང་གི་སྐད་ཆ་དེ་ང་གོ་ཆེ་ཚོད་མ་སོང་། དབུ་མའི་ལམ་ལབ་ན་དབུ་མའི་ལམ་ལབ་བསྡད་ན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་དགོས་རེད་ས། དེ་འདྲའི་ད་ག་འདྲ་ཡིན་ན། དབུ་མའི་ལམ་ལབ་ན་རྒྱལ་བ་དབུས་བོད་མིའི་སྒྲིག་འཛུགས་ལྟ་བ་ག་ར་ལྟ་གྲུབ་གཏན་འཁེལ་རྒྱུ་དེ་ལ་ང་ཚོ་ སྤོ་བོ་དཔུང་འདེགས་ཞུས་ན། ཨ་ནི་སླེབས་ས་ཅིག་ལ་སླེབས་མི་ཡོང་ངས་འདི་རེ་བ་རེད་བ། རྒྱ་མི་གིས་རང་བཙན་སྤྲད་དགོས་མ་རེད། དབུ་མའི་ལམ་སྤྲད་དགོས་མ་རེད། ཁྱེད་རང་གིས་ལབ་པ་ནང་བཞིན། རྒྱ་མི་གིས་གཉིས་ཆ་སྤྲད་དགོས་མ་རེད། ནང་འཁྲུག་ག་བྱས་ནས་རྒྱག་གི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གིས་དམིགས་ཡུལ་གཅིག་དང་དགོངས་པ་གཅིག་བཞེས་ནས་དབུ་མའི་ལམ་དེ་ལ་ཚང་མ་ལ་ཚང་མ་ལ་གི་དེ་ལ་དོ་སྣང་སྤྲད། ང་རང་གིས་འགོ་བཙུགས་ཡོད། ང་རང་གཞུག་སྐྱེལ་གྱི་གསུང་རྒྱུ་ཚིག་ད་ག་རང་འཇུས་ནས་ངས་སྐད་ཆ་བཤད་ཀྱི་ཡོད་བ་ཡང་། ཨ་ནི་ད་ཁྱེད་རང་ལྟ་བ་ལངས་ཕྱོགས་ཁྱེད་རང་རེད། ཁྱེད་རང་འགྲིག་པ་རེད། ངས་འགྲིག་ཡོད་མ་ལབ་ཀྱི་མེད། ད་ང་རང་གཉིས་ཆ་མཚམས་བཞག་གོ་ལོ། ཨོ་ཁེ། ལོ་ལོ་ཡ་ཡ། ཨ་ནི་མར་ཏེ་གཏམ་རྟགས་ད་སོ་སོ་སོ་གང་ཤེས་པ་དང་གང་དྲག་དྲག་དེ་སྤྱི་སེམས་ཀྱི་ཐོག་གཞན་པའི་ཐོག་ནས་བཤད་རྐྱང་བྱེད་དགོས་རེད་ད། སོ་སོ་སེམས་པ་ལྷོད་ལྷོད་ཡག་པོ་བྱས་ཏེ་ང་རྒྱལ་མེད་པ་བྱས། འོ་དེ་འདྲ་བསྡད་ཐུབ་ན་ནི་ཏག་ཏག་རེད་བསམ་གྱི་འདུག་སྔོན་མ་ཡིན་ན་ང་རང་ཧང་སང་ལབ་མ་ཐུབ་ན་ན་གི་ཡོད་བ། ཡང་ལབ་ཐུབ་ན་ནི་ཡང་རྗེས་ལ་ཨ་ཙི་ད་ངས་ལབ་རྒྱུ་ཏག་ཏག་འགྲིག་ཡིན་ན་མེད་ན་བསམ་ནས་ཡང་སེམས་པ་མ་སྐྱིད་པ་འདྲ་བོ་ཞིག་ཆགས་ཀྱི་འདུག་ལབ་ཤོར་ང་དེ་སེམས་པ་ཡང་ནི་ཨོ་སི་ཏུ་ལབ་ཚར་ར་ཡང་སྐྱོ་སྣང་འདྲ་བོ་ཞིག་སླེབས། ད་ད་ལྟའི་ཆ་ལ་མི་ཚང་མ་ལ་དཔེ་ཁོ་མཁས་པ་ཆགས་ནས་ད་ང་ནི་སྐྱོ་ལོང་སྡུག་ལོང་ཟེར་མི་ཡར་ལངས་ན་མགོ་དང་མར་བསྡད་ན་རྐུབ་བརྡབ་ལ་ཆགས་ཡོད་ཙང་། ད་རིང་ཁྱེད་རང་མཉམ་དུ་ར་གོ་སྐབས་ལེན་པ་དང་ཆ་ཤས་ལེན་སྙིང་བྲོད་པ་དེ་སྐྱིད་པོ་རབ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་མཚོ་མོ་ཡེ་ཤེས་ལགས་ཐུགས་རྗེ་ཆེ་ལགས་སོ། ཁྱེད་རང་གི་བཀའ་མོལ་ད་ད་ལྟ་ང་ལྷོད་ལྷོད་བྱས་ནས་ཡག་པོ་ཚང་མ་ཉན་པ་ཡིན། གཞུག་མ་ཉོ་དེ། ཨ་ནི་རེད་རེད་ད། རེད་ཁྱེད་རང་གསུང་གསུང་ནང་བཞིན་ད་ཁྱེད་རང་བཀའ་མོལ་བཤད་ཤེས་ཀྱི་མེད་ཟེར་ད་ང་བཤད་ཤེས་ཀྱི་མེད། ད་འོ་རང་དབྱེ་བ་ལེན་ཀྱག་ཀྱོག་དེ་ཚོགས་པའི་ནང་ལོགས་ལ་ད་ནི་མི་མང་པོ་ཅིག་ད་སང་ཉིན་ཨ་ཅིག་གང་ཟེར་བ་རེད་ད། དེ་ཚོ་དེ་ཚོགས་པ་ནང་ལོགས་ཆ་སིང་པོ་བཟོ་ཡ་འདྲ་བོ་ར་ཅིག་ཆགས་འགྲོ་གི་ཡོད་ཀྱི་རེད། ད་ཡིན་པས་ཡིན་ནའི་ལྷན་རྒྱས་ཚོགས་པའི་ནང་ལ་བཞུགས་མཁན་ལྷན་རྒྱས་ཚང་མ་ལ་ཨ་ནི་དགོངས་སེལ་ཞུ་ཡ་རེད། ད་གཞན་དག་བྱེད་ཐབས་སུ་གལ་མེད་རེད་བ་ཡ། ད་ཡིན་པ་ན་མདང་དེ་རིང་ཚོགས་པའི་ནང་ལ་ཏོག་ཙམ་སྐད་ཆ་བཤད་མཁན་དེ་ཚོ་ཉུང་ཉུང་ར་ཆགས་སོང་། དེ་སྔོན་ལ་ནི་མང་པོ་བཤད་ཐུབ་འདུག་ང་དཔེ་མི་ཞོགས་པ་རེ་ལངས་གཅིག་ཡར་མར་རེ་དཔེ་དེ་300་400་དེ་འདྲ་ཡོད་དུས་ཉན་ཐུབ་ཡས་དེ་འདྲ་མི་འདུག་དེབ་དང་དེབ་མ་ཟད་འདྲ་བོ་དང་ཡང་དེ་ག་དེ་ག་གོ་སྐབས་རག་དུས་ཆ་ཚང་ཉན་ཡས་ཀྱི་འབད་བརྩོན་ར་ཞིག་བྱེད་ཀྱི་ཡོད་རེད་བ། ལགས་སོ་ཚང་མ་ལ་ད། དབུས་བོད་མིའི་སྒྲིག་འཛུགས་མང་གཙོ། དབུས་བོད་མིའི་སྒྲིག་འཛུགས་ཀ་བ་གསུམ་དགོས་ཀྱི་ཡོད་རེད། འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ལྟ་འདུག་པས་མི་འདུག་བ། ནི་མེད་སྐྱོ་དེ་ལ་ནི་མི་མང་ངོས་ནས་ལས་འགུལ་སྤེལ་དགོས་རེད། ཀ་བ་གསུམ་དེ་མི་འདུག་ལ་ནི། ཀ་བ་གསུམ་དེ་མེད་སྟངས་དེ་ག་འདྲས་མེད་པ་ཆགས་སོང་། འོ་དེ་ཚོ་ལ་ནི། སུས་ཆ་ཤས་ལེན་གྱི་འདུག་སུས་སྐད་ཆ་བཤད་པ་དེ་ཚང་མ་ལ་དོ་སྣང་སྤྲད་ནས་ནི། ཁྱེད་རང་ཆ་ཤས་ལེན་སྙིང་བྲོད་ན་ལེན་རེད་བ། ལེན་སྙིང་ད་ལྟ་བར་དུ་ཆ་ཤས་ལེན་མེད་གསུངས་སོང་། ད་རིང་ཁྱེད་རང་ཆ་ཤས་ལེན་པ་དང་། ངེད་ཀྱི་ལན་རྒྱབ་པ་དེ་ཁྱེད་རང་ལ་ཁ་ལོག་རེད། སྐད་ཆ་བཤད་གོ་སྐབས་རག་པ་དེ་ང་རང་ངོས་ནས་ཡག་པོ་ཕྱིན་བསམ་གྱི་འདུག་ར། ཡིན་ནའི་ད་རྗེས་ལ་དེ་དྲ་རྒྱ་ནང་མི་སླེབས་དུས་ཙམ་པ་ད་ང་ཚོ་གཉིས་ལ་ག་རེ་ལབ་འགྲོ་ཡོད་མེད་ག་འགྲིག་འདུག་ལབ། དེང་སང་མི་ཚང་མ་ལ་མང་གཙོ་ཀ་བ་གསུམ་མི་འདུག་ལབ་ནས་སྐད་རྒྱག་པ་རེད། རང་གི་ནི་མང་གཙོ་ཀ་བ་གསུམ་ཡོད་པ་ནང་བཞིན་སྐད་རྒྱག་དབུས་བོད་མིའི་སྒྲིག་འཛུགས་ལ་མང་གཙོ་ཀ་བ་གསུམ་དེ་ལ་བརྟེན་ནས་དབུས་བོད་མིའི་སྒྲིག་འཛུགས་ལ་བོར་ས་ནི། ད་སྲིད་སྐྱོང་གིས་ད་འགན་འཁྱེར་ནས་ད་ད་ལྟ་བར་དུ་ཕྱི་རྒྱལ་ལ་ཡར་མར་ལ་ག་ལབ་དགོས་རེད། ང་ཚོ་བོད་པ་དེ་རྒྱལ་རབས་ལོ་རྒྱུས་ནས་ནི་རང་བཙན་གཙང་མ་རེད་ལབ་ཡ་དེ་ཚོ་ལས་འགུལ་དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་གིས་ད་ཕྱི་རྒྱལ་ཁག་དེ་བ་ལ་ལས་ཁུངས། International Campaign བྱེད་སར་རྐང་བཙུགས་ནས་ལོ་མང་པོ་ནས་དཀའ་ལས་བརྒྱབ་ནས་གྲུབ་འབྲས་ཐོན་ཡོང་གི་འདུག་བ། དེ་ཚོ་དེ་བཀའ་ཤག་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ག་ལབ་དགོས་རེད། མི་འདྲ་བོ་ཅིག་ང་རང་ནི་བརྩི་གི་ཡོད། དྲང་པོ་ཤོད་ར། བྱུང་ན་ད་མང་གཙོ་ཀ་བ་གསུམ་དགོས་འདུག་མི་ཚང་མས་ལབ་ཀྱི་ཡོད་ར། ཨ་ནི་དགོས་འདུག་ལབ་པ་ནང་བཞིན་མེད་པ་ཁྱེད་རང་ག་འདྲ་ཟེར་གྱི་མི་འདུག་ང་ནི་མི་ཚང་མ་མཐོང་གི་འདུག་ད་ཁྲིམས་ཁང་ཡོད་མ་རེད་པ། མི་རྐང་བཅད་མེད་པ་ཡིན། ཕའིལ་ཁ་ཤས་ཅིག་དང་ནི་ལས་ཁུངས་ནང་ལོགས་ལ་ད་སྒོ་བརྒྱབ་ནས་ཟླ་བ་ག་ཚོད་ཕྱིན་པ་རེད། འོ་དེ་འདྲ་ཅིག་རེད་པ། ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་བཀའ་ཤག་ བཀའ་ཤག་ད་ཁོ་ན་གསུམ་བྱས་ནས་སྲིད་སྐྱོང་ཁོ་ཚོ་བཞི་བྱས་ནས་འདི་བར་ལ་ལས་བྱེད་དྲུང་ཆེ་དང་དེ་ཚོས་འགན་འཁྱེར་ནས་གང་ལྟར་དབུས་བོད་མིའི་སྒྲིག་འཛུགས་དུ་འགྲོ་གི་ཡོད་རེད། ད་ཏག་ཏག་ཅིག་ཁྲིམས་ཁང་མེད་ནའི་རེད། ནི་སྤྱི་འཐུས་རྣམ་པ་ཚོ་གིས་འགྲིག་མི་འདུག་བྱུང་མི་འདུག་བཏང་མི་འདུག་ག་ཚོད་ལབ་ནའི་མ་འདའ་གང་ལྟར་འགྲོ་གི་ཡོད་རེད། ཏག་ཏག་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས། ཁྱེད་རང་འགྲོ་སྐྱོད་དེ་གཟིགས་ཀྱི་མི་འདུག་དྲང་པོ་བཤད་ན། ད་གང་ཞིག་ང་ཡི་སྐད་བཤད་སྙིང་མ་འདོད་ད་མཚམས་བཞག་གོ་ལབ་ནས་ཡང་ཁྱེད་རང་གི་སྐད་བཤད་སྐྱོད་དེ་ལ་ཡང་བཤད་གོ་སྐབས་རབ་ཅིག་འདུག་བསམ་ནས་བཤད་སྙིང་བྲོ་གང་ཞིག་ད་རིང་བཤད་སྙིང་བྲོ་ངེས་ཀྱི་དེ་རེད་ཤག་དུས་ཚོད་འདྲ་བོ་ཅིག་རེད་ཤག་གང་ཟེར་ན་ཁྱེད་རང་སྐད་བཤད་དུས་ཙམ་པ་རླུང་ཡང་ལངས་ཀྱི་ཡོད་པ་འདྲ་བོ་ཡང་གད་མོ་ཡང་ཤོར་གྱི་ཡོད་འདྲ་བོ་ཅིག་ག་ལ་རེད། མི་ཕར་ཕྱོགས་ལ་བཤད་སྙིང་མ་འདོད་ཀྱི་དམའ་འབེབས་བྱེད་ཀྱི་མི་འདུག་ཨ། སྟབས་ཡག་ནི། སོ་སོ་ག་རེ་བཤད་སྙིང་བྲོ་བ་དེ་བཤད་ཨ་ནི་ཕར་ཕྱོགས་དེ་ལ་ལན་རྒྱབ་ཡས་དེ་ཏག་ཏག་རྒྱབ་ཀྱི་འདུག་གཞན་ཁ་ཅིག་གིས་ལན་རྒྱབ་དུས་ཙམ་པ་ལ་ཨ་མ། སོ་སོ་འགྲིག་པ་ནང་བཞིན་མི་ཕར་ཕྱོགས་དེ་ལྟ་བ་དེ་ཧ་ལམ་མ་ས་ཁ་བཙུམ་མ་ལབ་རྩེ་རྒྱག་གི་འདུག་ཨེ་འདྲས་ན་སྐད་བཤད་སྙིང་བྲོ་གི་མི་འདུག་བ་ཡང་། ཡ་ཡ་ནི། ད་ཡིན་ན་དངོས་གནས་ཤེས་ཀྱི་མེད་བསམ་གྱི་འདུག་ད་ང་རང་རྩིས་ཤིག་དེ་ད་ང་ནི་དཀའ་ལས་ཁག་སོང་ད། ནས་ཁྱེད་རང་ད་འདོད་བཀའ་མོལ་གནང་བསྡད་ཤག་ད་ང་ཉན་གྱི་ཡིན་ད། སྐྱིད་པོ་བྱུང་སོང་ད་རེད། ཐེ་ར་པི་དངོས་གནས་རེད་ཤག་ད་བསམ་བློ་བརྗེ་ལེན་ལབ་ན་དེ་འདྲས་ཅིག་རེད་བ། གྲོས་གླེང་ལབ་ན་ཕར་ཚུར་གུ་ཡངས་པོའི་ཐོག་ནས་སྐད་ཆ་བཤད་ས་ཡོད་ན། འགྲུབ་པའི་རེད་བ། གཅིག་གིས་ཉན་གཅིག་གིས་བཤད་གཅིག་གིས་ཉན་གཅིག་བྱས་ནས་ཆུ་ཚོད་ག་འདྲ་འགྲོ་མིན་ཧ་གོ་མི་འདུག་མཚམས་མཚམས་ལ་ཁ་ཅིག་གིས་ཨ་མ་འདི་མཉམ་དུ་སྐད་བཤད་ན་སྐད་ཆ་ཞིག་བཤད་ཀྱི་འདུག་ཞེས་ཕར་ཚུར་བཤད་རེས་བྱས་ནས་ད་ཨ་འདྲ་ཨེ་འདྲས་ད་ལྟ་ཁྱེད་རང་ང་གཉིས་འདྲ་བོ་འགྲོ་དུས་ཚོད་འགྲོ་གོ་ར། ལན་རྒྱག་མཁན་མེད་ན་ག་བ་སྐད་ཆ་འདི་དུས་རིང་པོ་བཤད་ཡས་ཀྱི་གོ་སྐབས་ཡས་ཡོད་རག་གི་མ་རེད། མི་ཕར་ཕྱོགས་དེ་སྨྱོན་པ་འདྲ་ཅིག་ནི་མ་ཤེས། ལན་རྒྱག་མཁན་མེད་ན་བཤད་སུ་གང་གི་བསྡད་ཐུབ་མ་རེད་བ་ཡ། ལགས་སོ་མཚོ་མོ་ལགས། ད་དོན་དག་ངེད་ཀྱིས་ད་མཚོ་མོ་ལགས་གཙོས་པའི་ཁྱེད་རང་གཙོས་པའི་གི་གཞན་དག་ལྷན་རྒྱས་ཚང་མ་ལ་ངས་ཞུ་ཡས་ཅིག་ག་རེ་རེད་ཟེར་ན། བོད་མིའི་རྡོག་རྩ་གཅིག་སྒྲིལ་དགོས་ཡས་ཟེར་དེ་གལ་ཆེན་པོ་ཞེ་པོ་རེད་ཟེར་དེ་ཞུ། ད་ཡང་ཁྱེད་རང་ཡང་བསྐྱར་དུ་ཕེབས་འདུག་ད་འོ་ན་ཞུ་གི། ལགས་སོ། ཨོ་མཚོ་མོ་ལགས་ཐུགས་རྗེ་ཆེ། ད་ང་སྐད་ཆ་འདི་ཚོགས་པའི་ནང་ལོགས་ལ་སྐད་ཆ་བཤད་དེ་ཐེངས་དང་པོ་བྱས། ང་ཁྱེད་རང་དང་སྤྱིར་བཏང་ཚོགས་མི་རྙིང་པ་ཡིན་པ་ཅིག་ལ་སྐད་མ་བཀའ་མོལ་མང་པོ་ཞིག་གསུངས་བསྡད་བྱས་དེ་འདི་ག་ལ་བར་སྐབས་ག་ལ་གང་འཚམ་ཞིག་ཀྱང་བཀའ་མོལ་མ་གསུངས་བྱས། ད་དེ་རིང་ང་འདིའི་ནང་ལ་ག་ཟེར་བར་ད་ཅིག་སླེབས་བྱས་ཨ་ནི་ཁྱེད་རང་གི་བཀའ་མོལ་གསུངས་བསྡད་པ་འདི་ཨ་ནི་གཅིག་གཅིག་བྱས་ན་དཔེ་མི་སྲིད་ཡག་པོ་ཡིན་གྱི་རེད། ལགས་སོ་ལགས་སོ། ད་སྐད་ཆ་བཀའ་མོལ་དེ་ཁོ་ནི་འདི་གང་ཟེར་ཚོགས་པའི་ནང་ལོགས་ལ། ད་མི་སྣ་ཕལ་ཆེར་1346ག་ཚོད་ཅིག་རེད་ཤག་རེད་བ་ལ། དེ་ནང་ཆ་ཚང་བཀའ་མོལ་བཤད་ན་ད་དེ་འགྲིག་ཡོད་ཀྱི་མ་རེད། ཡིན་ན་དུས་རྒྱུན་དུ་བཀའ་མོལ་གོང་ལ་མང་པོ་ཞིག་གནང་བསྡད་མཁན་དེ་འདྲའི་ལྷན་རྒྱས་རྣམ་པ་མང་པོ་འདུག་རེད་བ། བྱས་ཙང་དེ་རིང་ང་ཅིག་གསར་པ་སླེབས་ནས་ཨ་ནི་ཁྱེད་རང་གིས་ཅིག་གང་ཟེར་ད་ངས་མི་གསར་པ་ཅིག་གི་སྐད་ཆ་བཤད་དེ་ཁྱེད་རང་གིས་ཅིག་འདི་བཀའ་མོལ་འདི་གང་ཟེར་བ་ད་ལན་འདེབས་ཟེར་ན་མི་འདུག་དེ་འདྲ་ཞིག་གནང་སྙིང་བྲོ་བ་འདི་ཨ་ནི་ཧ་ལས་པ་གི་ཡག་པོ་རེད། ཐུགས་རྗེ་ཆེ། རེད་དང་རེད། སྤྱིར་བཏང་ཅིག་ཚོགས་པ་ཞིག་ཡོད་པ་ཡིན་ན་འོ་རང་གང་ཟེར་བ་ད་གང་ཟེར་བ་རེད། ཁ་བཟང་ན་གོ་བདེ། ལམ་བཟང་ན་འགྲོ་བདེ་ཟེར་ཅིག་བོད་པའི་གི་དཔེ་ལ་རེད། སྤྱིར་བཏང་འོ་རང་དུས་རྒྱུན་དུ་ག་དེ་ག་རེ་ཡིན་པས་ན་འོ་རང་ཅིག་ཚང་མ་བོད་མི་ཙམ་ཟེར་ཅིག་རེད། བྱས་ཙང་ཅིག་ཕན་ཚུན་གཉིས་ལ་བཀའ་མོལ་དེ་ཚོ་ཅིག་གི་པེ་ཤན་ཟེར་བ་མ་རེད། དེ་ཚོ་ཐག་པ་བྱས་ནས་ག་ལེ་ག་ལེ་ཧ་ཚོད་བཀའ་མོལ་དེ་ནས་གནང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་རེད། གཅིག་གཅིག་གི་བོད་མི་གི་གཅིག་གཅིག་ལ་ཤ་ཞེན་རེད། ཨ་ནི་གོང་ས་མཆོག་གིས་གསུངས་པ་ནང་བཞིན་གྱི་ཅིག་འོ་རང་གི་ཡ་རབས་སྤྱོད་བཟང་རེད། འོ་འདི་གས་ཚོ་ལ་ཨ་ནི་དེ་ཚོ་ཅིག་ཕན་ཐོགས་དང་ཡར་རྒྱས་འགྲོ་བ་ཡིན་ན་ཡག་པོ་རེད་བ་ལ། འོ་འདི་འདྲ་ཡིན་དུས་སྐབས་ལ། ཨ་ནི་འདི་འདྲ་ཡིན་དུས་སྐབས་ལ་དེ་རིང་ཁྱེད་རང་ཆ་ལ་བཀའ་མོལ་དེ་ཐེངས་དང་པོ་གླེང་ཡས་ཀྱི་གོ་སྐབས་རག་པ་ནི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་ད་ལྟ་དེའི་གཞུག་ལ་ཁྱེད་རང་གི་བཀའ་མོལ་ད་ལྟ་ད་ཅིག་གང་ཟེར་བ་རེད། ཀ་བ་གསུམ་ད་ལྟ་གང་ཟེར་བ་རེད་ད། འདི་ཁྲིམས་དཔོན་ཟེར་བ་གང་ཟེར་བ་ད་དེ་མེད་པ་དེ་ག་ནི་ཅིག་སྐད་རྒྱབ་དེ་གནས་སྟངས་ཆ་ཚང་ངས་ཧ་མི་གོ་མ་རེད། ཧ་གོ་གི་ཡོད་ཟེར་ཞུ་གི་ཡོད། ད་ལྟ་ཁྱེད་རང་གིས་དེ་ཡང་ཅིག་བཀའ་མོལ་གསུངས་སོང་བ། ཚོགས་གཙོ་གང་ཅིག་ཞི་མི་གི་གང་ཟེར་བོད་མི་ཞི་མི་གང་ཅིག་ཚོགས་གཙོ་རེད་གསུངས་ཡོད་དོ། ཡིན་པས་ན་ཁ་སང་རྡ་རམ་ས་ལ་ལ་འགྲོ་ཨ་ཅིག་ ངོ་ལོག་འདྲ་བོ་ངོ་ལོག་ཟེར་བ་རེད་གང་ཟེར་བ་རེད། ད་དེ་གཅིག་བྱས་ན་ཁ་ཡེ་ཅིག་ནི་ད་སྡུག་ཅག་ཞེ་པོ་གསུང་བསྡད་མཁན་དེ་འདྲ་འདུག་ཨ། ད་ཡིན་སོ་སོ་ཡིན་པ་ཡིན་ན་སྡུག་ཅག་ཟེར་ཅིག་བསམ་གྱི་མེད། ཡིན་པས་ན་དམངས་གཙོ་ཅིག་གི་འགྲོ་སྟངས་ཐོག་དང་དམངས་གཙོ་ཅིག་གི་འགྲོ་སྟངས་ཐོག་ནས་ལ་དེ་ཆ་ཚང་བྱེད་མི་ཆོག་རེད་ཟེར་ན་ཏན་ཏན་བྱེད་ཆོག་པ་ཅིག་རེད། ཡིན་ན་བྱེད་ཆོག་པ་དེ་ལ་ད་ཡ་རབས་སྤྱོད་བཟང་གི་ཐོག་ལ་བསམ་བློ་བཏང་ན་དེ་ཏོག་ཙམ་ཅིག་ག་འདྲས་ཡིན་ན་བསམ་བསམ་བྱས་དགོངས་པ་བཏང་བསམ་བློ་བཏང་དགོས་ཡ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འོ་རང་རྡ་རམ་ས་ལ་ལ་གོང་ས་མཆོག་ད་ལྟ་ཞལ་དྲོ་མོ་བཞུགས་བསྡད་ཡོད་རེད། དེ་གི་ལྷན་ཁང་ལ་ད་ཅིག་འོ་རང་ལ་རྒྱལ་ཁ་མེད་མཁན་ཅིག་ཡང་ནི་དེ་འདྲས་ཅིག་གནས་སྟངས་བྱས་བསྡད་པ་དེ་ཏག་ཏག་བསྡད་ཀྱི་ཡོད་དང་མེད། ད་དེ་འདྲའི་སྐབས་ལ་ནི་མི་ང་འདྲ་བོ་ནི་དེ་འདྲའི་གནས་ཚུལ་གནས་ཚད་གང་ཡང་མེད། ང་ཡག་པོ་ཅིག་གང་ཡང་ཞུ་ཐུབ་པའི་གང་ཡང་མེད། ཡག་པོ་རེད་ཞུ་ཐུབ་པའི་མེད། འགྲིག་གི་མི་འདུག་ཞུ་ཐུབ་པའི་མེད། ཡིན་པས་ཡིན་ན་དེ་བྱེད་སྟངས་དེ་ཚོ་དེ་འདྲའི་གནས་སྟངས་དེ་འདྲ་བྱུང་བ་དེ་ཚོ་ཆ་ཚང་ཧ་གོ་གི་ཡོད་ཟེར་དེ། ཨ་ནི་ཁྱེད་རང་ལ་ཞུ་ཡས་ཡིན། ད་བྱས་ཙང་དེ་འདྲས་ཡིན་དུས་སྐབས་ལ་ད་ཁྱེད་རང་གིས་ད་ལྟ་ཨ་ནི་གཅིག་གི་བཙན་བྱོལ་བོད་གཞུང་གི་ཀ་བ་གསུམ་ནང་ནས་ཀ་བ་གཅིག་གི་མེད་པ་དེ་གནས་སྟངས་ཐོག་ལ་དེ་འདྲས་ཞིག་འགྲོ་རེད་ཟེར་ད་ལྟ་ཅིག་ཁྱེད་རང་གསུང་གི་འདུག་བ། ད་དེའི་གནས་སྟངས་དེ་ཐོག་ལ་ཞིབ་ཕྲ་འདྲ་བོ་ཅིག་ཁྱེད་རང་ཞུས་པ་ན་འོ་རང་སྒེར་ལ་སྐད་ཆ་བཤད་ན་དོན་ཡག་གི་རེད་བསམ་བསམ་ར་ཅིག་དྲན་གྱི་འདུག་འདིའི་ནང་ལོགས་ལ་སྐད་ཆ་བཤད་ན་དེ་ཏག་ཏག་ཅིག་ཕལ་ཆེར་བསྡད་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། ད་གལ་སྲིད་ཅིག་དེ་རིང་ཡང་ཅིག་འོ་རང་འདིའི་ནང་ཞུས་བཞག་པ་ཡིན་ན་མ་འགྲིག་ཟེར་ད་འོས་ཀྱི་མ་རེད། ད་དེ་འདྲའི་ཐོག་ལ་སོ་སོ་ཡིན་པ་ཡིན་ན་བསམ་བློ་གང་བཏང་ཡོད་ཟེར་ཞུས་པ་ཡིན་ན། གང་ལྟར་བཙན་བྱོལ་གང་ལྟར་ངས་ད་ལྟ་གོང་ལ་གོང་ས་མཆོག་གིས་བཀའ་སློབ་གཉིས་བཏང་བཞག་པ་དེ་ཅིག་ཉན་རོགས་བྱེད་དང་། དང་པོ་གཅིག་རེད་བ། བོད་མི་དེ་ནང་ལོགས་ལ་དེ་དང་གཅིག་རེད། དེ་ངས་དེ་ཞུ་གི་མའོ་ཀྲུའུ་ཞི་གི་སྔོན་མ་བོད་མི་དེ་ཚོ་སྐྱོན་མེད་རེད། བོད་པ་ཁོ་རང་ཁོ་རང་ནང་ཚགས་རྩེ་རྒྱབ་བསྡད་ཀྱི་རེད། དེ་རེད། ཨ་ནི་གང་དང་མེད་རེད་ཟེར་ཅིག་རེད། དེ་དངོས་ཡོད་དེ་དེ་འདྲའི་གནས་སྟངས་ད་ལྟ་ཆགས་བསྡད་ཀྱི་འདུག་དེ་གཅིག་རེད། དེའི་ལྷག་ཙམ་སྔོན་མ་ད་ལྟ་དང་པོ་སྔོན་མ་འདི་གནས་སྟངས་ཆགས་དགོས་ཡོད་དེ་ག་ནི་རེད། སྤྱི་འཐུས་རྒྱུན་ལས་12ལ་ཁྲིམས་དཔོན་རྣམ་པ་ཚོ་གིས་ཁྲིམས་ཅིག་བཏང་པ་རེད། གང་བྱས་ད་ཁྲིམས་འདི་གལ་ཆེ་ཤོས་ཅིག་འོས་ཤོག་བླུག་ཡས་འདི་ཨ་ནི་ཐོབ་ཐང་འདི་ཨ་ནི་ཁྲིམས་དཔོན་རྣམ་པ་ཚོ་གིས་འཕྲོག་པ་རེད། འཕྲོག་པ་རེད་ཟེར་ན་དེ་དེ་འདྲས་ཅིག་གི་ད་གང་ཟེར་བ་རེད། ཁྲིམས་བཏང་པ་རེད། ཁྲིམས་བཏང་ཡས་འདི་གནས་སྟངས་འདི་ག་ནས་བྱུང་རེད། སུ་མོ་ཏོ་ཟེར་ཅིག་ཆགས་པ་རེད། སུ་མོ་ཏོ་ཞིག་ཡོད་ད། ཡོད་ཟེར་གི་མ་རེད་ད། སུ་མོ་ཏོ་ཟེར་ཅིག་ད་འདི་བཙན་བྱོལ་གཞུང་གི་ང་ད་ཞུས་ན་འགྲིག་ཡོད་ཀྱི་རེད། ཡིན་ན་འདིའི་ཐོག་ལ་བཀའ་ལན་གནང་མཁན་སང་ཉིན་གནང་མཁན་དེ་མི་མང་པོ་སླེབས་ཡོད་ཀྱི་རེད། སུ་མོ་ཏོ་ཟེར་དེ་ག་ནས་རེད། འཛམ་གླིང་ནང་ལོགས། འཛམ་གླིང་ནང་ཟེར་ན་རྒྱ་གར་ནང་ལོགས་ལ་ཡོད་པ་ཅིག་གི་ཁྲིམས་ཅིག་རེད། སུ་མོ་ཏོ་ཟེར་ན་དཔེར་ན་དཔེ་སྟོན་ཆ་བཞག་ན་ཁྱེད་རང་ད་མཚམས་གཅོད་ལགས་འོ་རང་གཉིས་ད་གཅིག་པ་འདྲ་བོ་ཅིག་ཡིན་ཙང་དེ་ཚོ་ནང་ཚགས་སྐད་ཆ་རང་རེད་བ་ད། ཁྲིམས་དཔོན་ཟེར་ན་གང་རེད། ཁྲིམས་དཔོན་ཟེར་ན་ཁྱེད་རང་གིས་ཁྲིམས་ཅིག་ཕུལ། ཨ་ནི་དེ་ཁྲིམས་དེ་ཁྲིམས་ཕུལ། ཁྲིམས་དེ་འཁྲུག་པ་རྒྱག་ས་དེ་ང་འདྲ་བོ་ཅིག་ཟེར། ད་འོ་རང་གཉིས་ཁྲིམས་དེ་ཞུ་ས་དེ་གང་ཁྱེད་རང་རེད། ཡང་མིན་ན་ང་རེད། ཁྲིམས་དཔོན་ལ་ཁྲིམས་ཅིག་ཕུལ་ནི་ཁྲིམས་དཔོན་གྱིས་ཐག་གཅོད་བྱས་རེད་བ། ད་ཁྱོད་ཀྱིས་འགྲིག་དང་ཁྱོད་ངས་མ་འགྲིག་དང་དེ་ཟེར་ཁྲིམས་ཐག་གཅོད་གནང་མཁན་དེ་ཁྲིམས་དཔོན་རྣམ་པ་ཚོ་རེད་བ། ད་ཡིན་ན་ཁྲིམས་དཔོན་རྣམ་པ་ཚོ་ལ་ཁྲིམས་ཞུ་མཁན་མེད་ནས་ཁྲིམས་ཐག་གཅོད་གནང་ཡས་དབང་ཚད་དེ་ག་རེ་རེད། སུ་མོ་ཏོ་ཟེར་ཅིག་གནས་སྟངས་ཤིག་ཐོག་ནས་དེ་ཁྲིམས་དེ་བཏང་པ་རེད། དེ་རྒྱ་གར་ད་ལྟ་སྔས་མ་འོ་རང་ད་ནད་ཡམས་སྡུག་ཅག་དེ་འོས་བསྡུའི་སྐབས་ལ་རྡ་རམ་ས་ལ་ལ་ཨ་ནི་ཅིག་སྤྱི་འཐུས་དེ་ཚོ་ཚོགས་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཐོག་ནས་ཁྱེད་ཚོ་ཁྲིམས་ནང་ལོགས་ལ་སྒྲིག་གཞི་ནང་ལོགས་ལ་འཛོམས་ཚོགས་དགོས་ཀྱི་རེད། ཁྱེད་ཚོ་འཛོམས་ཚོགས་མ་ཐུབ་པ་ཡིན་ན་འདི་ཁྱེད་རང་ཚོ་སྤྱི་འཐུས་ཀྱི་རྒྱུན་ལས་རྣམ་པ་ཚོ་ལ་ཨ་ནི་འདི་ཁྱེད་རང་གི་ཁྲིམས་འདི་ནོར་རེད་ཟེར་ནས་ཁྲིམས་འགལ་བཏང་རེད་ད། ཁྲིམས་འགལ་བཏང་མཁན་དེ་ཨ་ནི་ཁྲིམས་དཔོན་རྣམ་པ་ཚོ་གིས་ཁྲིམས་འགལ་བཏང་རེད། དེ་ལ་དེ་འདྲའི་དྲ་རྒྱ་དེ་ཚོ་ཁྱེད་རང་ཕལ་ཆེར་ཕྱོགས་གཅིག་རང་ཡོད་དེ། དེ་ཁྱེད་རང་གཟིགས་དང་། དཔེར་ན་སྔས་མ་དེ་དུས་སྐབས་ལ་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་དེ་སྤྱི་འཐུས་ཚོགས་ཁང་ནང་ལོགས་ལ་གསལ་པོ་གསུངས་སོང་། ཐེངས་མ་གསུམ་རེད་ཡ། ད་དེ་ཕྱི་མ་རེད་ནང་རེད། ནང་རྒྱལ་བའི་དཀྱིལ་འཁོར་རེད། ནང་ལ་འགྲིག་ཐབས་བྱེད་དགོས་རེད། དེ་འདྲས་མ་གསུངས་ཟེར་ནས་ཡ་ཐེངས་མ་གསུམ་བཞི་ཨ་ནི་ཁྲིམས་དཔོན་རྣམ་པ་ཚོ་ཞུ་དུས་སྐབས་ལ་ངེད་ཚོ་ཐག་གཅོད་དེ་ཐག་གཅོད་རང་རེད། དེ་ལ་གས་དགོས་བྱས་མེད་ཟེར་ནས་ཁོ་ཚོ་གིས་མ་བྱས་ནི་སྤྱི་འཐུས་རྣམ་པ་ཚོ་འཛོམས་ནི། སྤྱི་འཐུས་རྣམ་པ་ཚོ་གི་གསུམ་ཆ་གཉིས་ལབ་ཀྱི་འདུག་གསུམ་ཆ་གཉིས་ཟེར་ན་སྤྱི་འཐུས་45ནང་ནས་སྤྱི་འཐུས་31གིས་མང་མོས་ཀྱི་ཐོག་ནས་ཨ་ནི་ཁྲིམས་དཔོན་གསུམ་པོ་དེ་ཕུད་པ་རེད་ད། དོན་དག་ཕུད་དུས་ད་དེའི་ཐོག་ད་མང་པོ་མ་ཡིན། ད་དེ་ཆོག་གལ་མི་འདུག་དེ་གལ་སྲིད་དེ་འདྲའི་ཁྱེད་རང་གིས་ཡང་མཁྱེན་གྱི་མེད་ན་ང་ལ་རང་ཟུར་ལ་སྐད་ཆ་བཤད། ད་འདི་ནང་འདིར་སྐད་ཆ་བཤད་ན་ཅང་ལན་པ་བཟོ་གི་མ་རེད། འདི་ཡག་པོ་ཏག་ཏག་ཆགས་ཀྱི་མི་འདུག་འདི་ཚོ་འདི་ཡ་ཅིག་འགྲོ་ཚར་ཡོད་སྐད་ཆ་འདི། དཔེར་ན་སོ་སོ་འདྲ་བོ་ཡིན་ན་ཆུ་དཀྲོགས་ནས་མར་ཐོན་མེད་པ་ཅིག་བརྩི་གི་ཡོད་རེད་བ། ཆུ་དཀྲོགས་མར་ཐོན་མེད་པ་ནི་གླེང་ན་གལ་མི་འདུག་ཡིན་ན་ཁྱེད་རང་མཁྱེན་གྱི་མེད་ན་ཟུར་ལ་འོ་རང་ཅིག་བཀའ་མོལ་འོ་རང་གཉིས་ཟུར་ལ་གླེང་ན་དེ་ཡག་གི་རེད། ད་འདི་ནང་གླེང་མ་གླེང་གལ་མི་འདུག་ད་གང་ལྟར་ཁྱེད་རང་ཚོ་ལ་བཀའ་མོལ་གླེང་ཡས་བྱུང་ནས་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི། ཡིན་ན་ད་ངེད་ཀྱི་རྡོག་རྡོག་འདི་ནང་ལ་ཉག་ག་ཉོག་ག་མང་པོ་བྱུང་སོང་། བྱུང་བ་ནང་བཞིན་གྱི་གཙོ་བོ་ལྷན་རྒྱས་ཚང་མ་ལ་འོ་རང་ཚང་མ་ལ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡས་རེད། བོད་མི་རྡོག་རྩ་གཅིག་སྒྲིལ་ཡོང་པ་ཡིན་ན་གནས་སྟངས་ག་རེ་ཡིན་ན་འོ་རང་ཚང་མ་དཔེ་ལྟོས་ཆགས་ཡོད་ན་སྦ་ར་ནང་ལ་ལག་པ་ཞིག་ཡིན་ན་མཛུབ་གུ་ཞིག་གོང་ཡིན་ན་ཤུགས་ཤིག་ཐེབས་ཀྱི་རེད་བ། མཛུབ་གུ་མ་གོང་ན་ཤུགས་ཤིག་ཐེབས་ཀྱི་མ་རེད། དེ་ནང་ལྟར། ཨ་ནི་རྒྱ་གར་གྱི་ན་दो हाथ से ताली बजता है, एक हाथ से कभी ताली नहीं बजता है། དེ་ནང་བཞིན་གྱི་ལག་པ་གཅིག་གིས་གད་འགུལ་བྱེད་ཐུབ་ཡ་གལ་མེད་རེད། ཨ་ནི་གཅིག་གི་ལྷན་རྒྱས་རྣམ་པ་ཚོས་མང་ཆེ་བཀའ་མོལ་གནང་དུས་སྐབས་ལ་ནང་ཚགས་ལ་གཅིག་ཕལ་ཆེར་དམག་འཛིང་ཡས་འདྲ་བོ་ཅིག་བཀའ་མོལ་དེ་འདྲས་གསུངས་བསྡད་འདུག་དངོས་གནས་ཧ་ལས་པ་གི་སེམས་ཕམ་སླེབས་ཀྱི་འདུག་དེ་འདྲས་མ་གནང་རོགས་གྱིས། འོ་རང་དེ་འདྲས་གནང་ཐུབ་ཡས་ཀྱི་འབད་བརྩོན་ལྷན་རྒྱས་རྣམ་པ་ཚོ་ལ་ཡོན་ཏན་དེ་གནང་གནས་ཚད་དེ་འདྲས་རྒྱ་ཆེ་པོ་ཡོད་ན་འོ་རང་གི་དགྲ་བོ་དེ་སུ་རེད། རྒྱ་མི་རེད། འོ་རང་གི་ཐུབ་ཚོད་དཔག་ཚོད་ཚིག་རེ་རེ་གཉིས་རེ་མེད་ན་འོ་རང་གི་རྩོད་ས་དེ་རྒྱ་ནག་རེད། རྒྱ་མི་ལ་རེད། དེ་གྱད་ལ་འོ་རང་ལྷན་རྒྱས་ཚང་མ་གི་ཅིག་རྒྱ་མི་ལ་ཐུབ་ཚོད་དཔག་ཚོད་བྱེད་ཐུབ་པ་ཡིན་ན་ཨ་ནི་བོད་མི་གི་བདེན་རྩ་སེལ་ཐུབ་ཀྱི་རེད། བོད་མི་ས་ཡ་དྲུག་གི་ཚབ་ད་ལྟ་འོ་རང་ཕྱི་རྒྱལ་ལ་བསྡད་བཞག་གི་མི་སྣ་ཚོ་ལ་འོ་རང་འགན་ཡོད་རེད། གོང་ས་མཆོག་གསུངས་པ་ནང་བཞིན་གྱི་དེ་ནང་བཞིན་འོ་རང་འགན་འཁྱེར་བ་ཐོག་ནས་འགན་དེ་འོ་རང་ནང་ཚགས་སྦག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 ་ལབ་ཡས་མ་རེད། འོ་རང་རྡོག་རྩ་གཅིག་སྒྲིལ་ཐོག་ནས་ཕྱི་ལོགས་ལ་ལབ་དགོས་ཀྱི་ཡོད་རེད། འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ག་རེ་བྱེད་ཐུབ་པ་འདུག་སོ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 ་གི་རང་གི་དཔག་ཚོད་ཀྱི་སོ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 ་གི་ནུས་པ་དེ་ག་རེ་བྱེད་ཐུབ་ས་རེད། དེ་འོ་རང་ཚང་མ་གི་འདི་འདྲས་ལ་དགོངས་པ་ཆེ་བཞེས་བཞེས་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གོང་ས་མཆོག་གི་དགོངས་པ་དེ་འགྲུབ་ཀྱི་རེད། འདི་གོང་ས་མཆོག་གི་དགོངས་པ་རེད། ཡིན་ན་ད་ཁྱོད་རང་བཙན་རྩོད་མཁན་རེད། ང་འོས་མི་རྩོད་མཁན་ཡིན། གང་ལ་དེ་སོ་སོ་ནང་ཚགས་འདི་འདྲའི་སྐད་ཆ་བཤད་བསྡད་པ་ན་གད་མོ་ཤོར་ཡས་རེད། ཆུ་དཀྲོགས་ནས་མར་ཐོན་ཡས་མེད་རེད། རྩ་བ་ཉིད་ནས། འོ་རང་ནང་ཚགས་བཙལ་ནས་སྤྲད་མཁན་སུ་གཅིག་མེད་རེད། གང་བྱས་འོ་རང་གི་དགྲ་བོ་དེ་རྒྱ་ནག་དེ་ག་འདྲས་བྱེད་དགོས་རེད། སྤྲད་དེ་ཕར་བཞག་ཤོག་ངས་དེ་གོང་ལ་ཞུས་པ་ཡིན་པ། བོད་ཀྱི་ཊི་བེཊ་ཟེར་དེ་མིང་དེ་བསུབ་འགྲོ་གི་འདུག་ད་ལྟ་གནས་སྟངས་འདི་འདྲས་ཅིག་ལ་དཀའ་ངལ་འདི་འདྲས་ཅིག་ལ་གནས་སྟངས་འདི་འདྲས་ཅིག་ལ་ཆགས་བསྡད་དུས་སྐབས་ལ། ད་རུང་འོ་རང་ཚང་མ་ནང་ཚགས་ལ་རྩོད་རྒྱབ་བསྡད་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་བསྡད་ཀྱི་མ་རེད། བྱས་ཙང་ལྷན་རྒྱས་ཚོ་བྱུང་ཚུམ་བྱུང་ན་ཐོ་རྒྱག་གི་ཡོད་ན་མིང་བྱང་གཅིག་ཡོད་ན་རྒྱ་ནག་གི་འདི་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་ཐོ་ར་དུས་གང་ཅིག་བྱས་ཡོད་ན་འདི་འདྲ་བྱེད་ཐུབ་པ་ན་ཡག་པོ་ཡོད་རེད། ད་ཅིག་སྤྱི་འཐུས་ཀྱི་འགྲིག་གི་མི་འདུག་ཆོག་འགྲིག་གི་མི་འདུག་ཟེར་ནས་འདི་རྩོད་པ་ཡིན་ན་ཀྱང་རྩོད་ཆོག་གི་རེད། རྩོད་ཆོག་གི་མ་རེད་རྩ་བ་ཉིད་ནས་ཞུ་གི་མེད། ཡིན་ན་ཆུ་དཀྲོགས་ནས་མར་ཐོན་ཡས་མེད་རེད་ཟེར་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཨོ་ཆུ་དཀྲོགས་ནས་ད་མར་ཐོན་གི་མ་རེད། ང་ཚོ་ཆུ་དཀྲོག་འོ་མ་རེད། ད་ང་ཚོ་ད་ར་དཀྲོག་འོ་རེད། ཞོ་འོ་མ་དཀྲོགས་ནས་ད་ར་ད་ར་མར་དཀྲོག་འོ་རེད་པས། བུ་ཇོ་ལགས་ད་ཁྱེད་རང་ང་ལས་གཞོན་པ་ཡིན་གྱི་རེད། ད་ཇོ་ལགས་ལབ་ན་མ་འགྲིག་པ་ཡོད་ཀྱི་མ་རེད། བུ་ད་ཡིན་གྱི་མ་རེད་ཕལ་ཆེར། ང་ཚོ་ཆུ་དཀྲོག་འོ་མ་རེད། ད་སྐུ་མཁྱེན་ད་ཨེ་འདྲས་རང་ད་མ་སོང་དཀའ་ལས་དེ་འདྲས། ད་ཁྲིམས་དཔོན་པི་ངེས་ཅིག་གིས་པི་བ་རེད་ལབ་ནས་ཁྱེད་རང་ཁས་ལེན་མདོག་ར་ཞིག་འདུག་ད་ད་ལྟ་ནི་བཀའ་ཤག་གི་ཕྱག་ལས་ཡག་པོ་གནང་རྒྱུ་དེ་ལ་ཁྱེད་རང་གི་གཟིགས་སྟངས་མཐོང་སྟངས་ག་འདྲས་ཡོད། ད་གང་ལྟར་མཐའ་མ་དེ་ཡང་གང་ཡིན་ད་ཅི་ཡག་པོ་བྱུང་བསམ་ས། ད་ཡང་ད་གང་ཞིག་ང་ཚོ་ཆུ་དཀྲོག་ག་མ་རེད་ད་སྐུ་མཁྱེན། ད་ལྟ་དེ་ལ་ཆོས་བརྒྱུད་སྤྱི་འཐུས་ད་དགོས་མི་འདུག་ཆོས་ང་ཚོ་མི་མང་དང་ཨ་ནི་སྐུ་ཞབས་ཚོ་ཕར་ཚུར་ལ་དམ་ཚིག་ཟ་གི་འདུག་ཨ་ནི་ཆོས་ཕྱོགས་ཀྱི་མཛད་པ་ཆོས་ཕྱོགས་ནང་ཨ་ནི་སྲིད་དེ་མི་མང་ལ་རྩིས་སྤྲད་ཤོག་ད་ང་ཚོ་ཨ་ནི་སྐུ་ཞབས་དེ་ཚོ་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ་འུ་ཐུག་ནི་ལབ་དགོས་རེད་མ་གཏོགས། ཆུ་དཀྲོགས་ནས་མར་ཐོན་ཡ་མེད་པ་ཨེ་འདྲ་མ་ལྟ་བུ་ཚེ་དེ་འདྲ་སེམས་ཤུགས་མ་ཆག་ད་སྐུ་མཁྱེན་སྐུ་མཁྱེན། ཆུ་དཀྲོག་འོ་མ་རེད་ད་ང་ཚོ། ཞོ་དང་འོ་མ་ད་ར་ད་ར་ཅིག་ལས་མེད་ནས་བཟོ་ཡ་ཐབས་ཤེས་བྱེད་དགོས་རེད། མར་ཐོན་ན་ད་ཡག་ཤོས་རེད་བ་ཡ། རྒྱལ་བ་རིན་པོ་ཆེ་གི་མི་ཚེ་གང་ཚ་དཀའ་ལས་སྐྱོན་སྐྱོན་སྐྱོན། གང་ལྟར་རྒྱ་མི་གིས་ཨོ་བོད་པ་དེ་ཚོ་ལ་གཅིག་བྱས་ན་མ་ཤེས་ཡོང་ས་མ་རེད་བསམ་ནས་ད་ལྟ་བར་དུ་ཁོང་ཚོས་ཀྱི་ག་ལབ་རུ་འུ་ཐུག་བ་ག་ཚོད་འུ་ཐུག་ཐུག་བར་དུ་རྒྱལ་བ་རིན་པོ་ཆེ་གཟི་བརྗིད་ཀྱི་མཚན་སྙན་གྲགས་ཀྱི་ང་ཚོ་བོད་པ་ལ་རྒྱབ་སྐྱོར་སྤྲད་མཁན་གྱི་སྤྲད་དགོས་རེད་བ། མི་མང་ཚོའི་གྲལ་རྒྱག་ནས་ད། ང་རང་ཚོ་ཚང་མ་ལ་གང་བཤད་ག་རེ་བཤད་བཤད་འདུག་བ་ད། ཨ་ནི་རྒྱལ་ཁབ་ཡོད་མཁན་སྙིང་རྗེ་ཁ་ཅིག་ད་ག་རེ་བཤད་བཤད་མི་འདུག་བ། ག་རེ་ཟ་ཟ་མི་འདུག་བ། ག་རེ་འཐུང་འཐུང་མི་འདུག་བ། འོན་ཏེ་ལ་ཡིན། ད་ཁོ་ཅིག་ཆུ་ད་སྤྲོ་བོ་མེད། ག་རེ་མ་ག་རེ་ལ་ནས།